སྤྱིར་བཏང་གི་འདིའི་སྒང་འདི་ནས་ད་ག་ཚོད་རེད་ད། གསོ་བ་རིག་པའི་སྨན་པ་ཚོས་སྤྱིར་བཏང་གི་ཅིག་གོང་མ་ཚོ་གི་ཅིག་དབྱེ་མཚམས་འདི་ཚ་ཅིག་གསལ་པོ་ཞུ་རྒྱུ་ཡོད་རེད། ཡིན་ནའི་ཆེ་ཆུང་ལ་ཨ་ནི་འདྲེས་འགྲོ་གི་ཟེར་གི་ས་མཚམས་འདྲེས་ས་འདི་གཙོ་བོ་དེ་འདི་ཅིག་ཡོད་ཅེས། འདི་ག་འདི་ཏིག་ཙམ་ང་ཚོ་ཅིག་མ་འདྲེས་ཡ་ཐབས་ཤེས་ར་ཅིག་གར་ཏོག་འདི་ཚོ་ནས་འདི་ཞུ་ཡ་བྱེད། ད་དེ་དེ་ཡིན་དུས་ཁ་སང་ང་ཚོ་དེ་རྩ་བའི་དེ་ཆགས་ཅིག་འབྲེལ་བའི་རྩ་བའི་ནང་ནས་དོན་དག་ཆེ་བཞི་བཤད་པའི་ནང་ནས་ཆགས་པ་རེད། སྲིད་པ་རེད། འབྲེལ་བ་རེད། ཚེ་ཡི་རྩ་ཟེར་དུས་ཀྱི་རྣམ་པ་བཞི་འགྲོ་ཡ་དེ་བྱེད། ད་དེ་ཅིག་ལྟེ་བའི་ཚིག་གི་ཐོག་ནས་ཆ་བཞག་ཡོད་ན་ཅིག་ཨ་ནི། སྤྱིར་བཏང་གི་ཅིག་སྔགས་ཕྱོགས་ལ་ཕེབས་མཁན་ཡིན་ནའི་རེད། ཅིག་གི་ཡ་གཞུང་ཆེན་བཀའ་པོད་ལྔ་གསན་མཁན་དགེ་བཤེས་ཚོ་ཡིན་ནའི་རེད། འདིའི་སྒང་ཕེབས་མཁན་གྱི་དཔེ་ད་གསོ་བ་རིག་པའི་སྒང་སྔོན་ལ་མ་ཕྱིན་པ་འདིའི་སྒང་གི་གནས་ལུགས་འདི་གའི་སྙིང་མི་འདུག་གསུང་ཡ་གི་ཐུགས་སྲས་ཀྱི་རྩ་སྡོམ་རང་གི་འདིའི་སྒང་ནས་གཅིག་ཏུ་ཐུག་བྱེད། ད་དེ་ཡིན་དུས་ཀྱི་ད་ཐོག་མར་གྱི་འདིའི་གི་རྩ་ཚིག་འདི་སྒང་ནས་ཏིག་ཙམ་ཅིག་ང་ཚོ་ཅིག་ཕར་འཕྲལ་དུ་ཅིག་འཕྲལ་ཡ་ཡོད་པའི་བཟོ་ཅིག་རེད། དེ་ལྟ་བ་དེ་འོ་ཅིག་ཁོ་ན་ནང་བཞིན་གྱི་ཅིག་གོ་བ་ཞིག་ཡིན་དུས་རག་ཡ་དེ་དཀའ་ལས་ཁག་པོ་དེ་ལ་ཡིན་ནའི་ང་རང་ཚོ་གང་རག་གི་ཕར་འགྲེལ་བརྗོད་གནང་ཡ་དེ་གནད་འགག་ཅིག་ཐུག་ཡོད་བྱས། ད་དེ་ཡོང་དུས་ཀྱི་ད་དེ་ཡིན་ད་ད་ཁ་སང་ང་ཚོ་ཁ་སང་ཆགས་པའི་ཅིག་གི་ཆགས་པའི་རྩ་ནི་ལྟེ་བ་ལས་སོང་དེ་ད་དེ་ད་དེ་ག་དེ་དོན་འགྲེལ་དུ་མ་འདུག་ད་དོན་དག་དེ་ད་ད་ས་བཅད་དང་ཚིག་འགྲེལ་འདི་ཁ་སང་རོབ་ཙམ་ཕྱིན་པ་རེད་བ། ད་དོན་དག་གོ་ནས། ད་དོན་གྱི་ཐོག་ནས་ཀྱི་ཅིག་ཆགས་པའི་རྩ་ནི་ལྟེ་བ་ལས་གསུམ་གྱེས་གསུང་ཡ་གྱེས་སྟངས་འདི། ལྟེ་བ་དེ་ལས་རྩ་གསུམ་གྱེས་པ་རེད། འདི་ཐོག་མར་བསམ་བློ་བཏང་ཡ་འདི་མའི་རྩ་ལ་བཞག་ག་བུའི་རྩ་ལ་བཞག་ག་དེ་གཉིས་དབྱེ་བ་ཕྱེ་སའི་ས་མཚམས་གཅིག་འདི་རེད། དེ་ལྟེ་བ་ནས་དེ་གྱེས་པ་རེད། ལྟེ་བ་འདི་བུ་ཚའི་གི་དེ་དང་གཅིག་གི་ཨ་ནི་མའི་གི་ཨ་ནི་ཕར་འགྲོ་བ་གི་ཨ་ནི་ལྟེ་བ་དེ་རེད། ད་འདི་གཅིག་བདེ་གསལ་གྱི་སྒོ་ར་དེ་རྩོད་ཐོས་དུས་ཀྱི་སྒང་པོ་ལོག་འདི་བྱེད་ད། ལྕགས་ཀྱི་འདི་ག་འདི་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེ་གིས་ད་ཡང་ང་ཚོ་གི་ཅིག་རྒན་ལགས་ཚོ་བཅར་བྱས་ཆེད་མངགས་དམིགས་བསལ་ཅིག་ཞུ་རྒྱུ་འདི་ག་འདི་ནན་པོ་ཞུ་གསུངས་སོང་། ད་བྱས་ན་གསོ་བ་རིག་པ་ཚོ་ཕེབས་མཁན་ཚོ་རྩ་བའི་གི་ཅིག་སྔགས་ཕྱོགས་ནས་དེ་དྲངས་དེ་དྲངས་ནས་འགོ་དེ་ལས་འདིའི་ཚིག་མཚམས་འདི་ག་ཡག་པོ་ཅིག་དབྱེ་ཡ་འདི་གལ་ཆེན་ཞུ་བྱས་འདུག་བྱས་ཙང་དེ་རིང་ང་ཚོ་ཚིག་མཚམས་འདི་ཅིག་དབྱེ་གི་ཡིན། ད་འདི་ཅིག་ད་བླ་མ་གོང་མ་ཚོ་གི་རྒྱུན་གྱི་ཚིག་མཚམས་འདི་དབྱེ་གི་ཡིན། དང་པོ་དེ་ངེས་པ་དོན་གྱི་དབང་དུ་བྱས་ཟེར་གྱི་ཚིག་གཅིག་བྱས། ངེས་པ་དོན་གྱི་དབང་དུ་ཟེར་འདི་གཅིག་བཤད་ཀྱིས། ཨ་ནི་ནང་དུ་མང་པོ་ཞུ་ཡི་འདུག་དེ་ལ་ཨ་ནི་འདི་བྱས། ངེས་པ་དོན་གྱི་དབང་གི་ནང་དེ་ག་རེ་རྒྱག་དགོས་པ་ཟེར་དུས་ཀྱི་སྔགས་ཕྱོགས་ཀྱི་རང་གི་རེད། དེ་ཨ་ནི་རྩའི་གི་མིང་གི་རྣམ་གྲངས་བཀོད་ཡ་དེ། རོ་མ། རྐྱང་མ། དབུ་མ་ཟེར་ཏེ་འདི་གས་གསུང་གི་ཐ་སྙད་ཅིག་དང་། འདི་གཅིག་དེ་འདི་གས་གསུང་གི་དེ་གས་ལ་ཨ་ནི་གཅིག་ངེས་པ་དོན་དབང་དུ་བྱས་པ་ཟེར་ཅིག་འདི་རེད། དབྱེ་བ་ཕྱེ་སྟངས་ཅིག་ད་འདི་གཅིག་ཐོག་མ་གཉིས་དེ་ནས་འགྲིག་གི་འདུག་དེ་སའི་སྟེང་འདི་གི་གནད་འགག་དེ་ཚ་ག་འགྲོ་དུས་ང་ཚོ་ལུས་ཀྱི་ཆགས་ཚུལ་ནང་དེ་ཕེབས་བྱས། ཆགས་ཚུལ་ནང་དེ་ག་རེ་ད་འདི་རེད་འདི། རྩ་གཉིས་བསམ་ས་རྟེན་གྱི་བཅུད་དང་འདྲེས་ས་ཞིག་འདུག་བ། ཅིག་རྩ་གཉིས་ཐུབ། དེ་ནས་ཀྱི་ཨ་ནི་ཅིག་བཅུད་ཀྱི་ལྟེ་བ་དང་འདྲེས་ས་ཞིག་ད་འདི་ལ་ཚིག་འདི་འདི་ལས་གསུངས་སོ་འདི་འདུག་དེ་འདི་ནི་མངལ་ཆགས་འཕེལ་བའི་རྒྱུ་འདི་གཙོ་ལྟེ་བ་སྟེ་ཡིན་ས་ཅི་ད་འདི་ལྟེ་བ་སྐབས་འདིའི་སྐབས་ནི་སྟེ་འདིའི་ཁ་ཆེ་བོ་རེ་སུ་དུ་གི་མའི་ལྟེ་བ་དེ་བྱེད་དགོས་རེད། ཨ་ནི་དེ་རྩ་གསུམ་གྱེས་སའི་གི་དང་པོ་དེ་བ་ནི་སྤུ་གུ་རྩ་ལྟེ་བ་གི་སྤུ་གུ་རྩ་དེ་བྱུང་བར་དེ་ལས་རྩ་དེ་ཚུ་བཟོ་རྒྱུ་གི་བྱས་ཙང་འདིའི་སྐབས་དེ་ནས་གཙོ་བོ་ཁ་སང་ང་ཚོ་ར་ཚོ། མངལ་ཆགས་འཕེལ་བའི་རྒྱུ་ནི་ལྟེ་བ་སྟེ་ཟེར་ཏེ་ལྟེ་བ་དེ་མའི་ལྟེ་བ་ལ་བཞག་གནང་བ་རེད། དེ་ག་དེ་མའི་ལྟེ་བ་བྱས། མའི་ལྟེ་བ་དེ་བྱུང་ནས་ད་ང་ཚོ་ཁ་སང་དེ་འབྱུང་བ་རྒྱུའི་དོན་དག་ཟེར་ཅིག་ག་ནས་ནས་གཞི་འགག་སོང་ང་། ད་རྒྱུ་དེ་རེད། འདི་ཨ་ནི་བལ་དུ་བོད་སྣོད་ཀྱི་ཨ་ནི་གཡས་གཡོན་རྩ་དང་ལྟེ་བ་དེ་བྱས་ཨ་ནི་རྩ་གཉིས་བསམ་ས་བཅུད་རྟེན་དང་འབྲེལ་བའི་ཐོག་མར་གྱི་རྟེན་བརྟེན་པའི་འབྲེལ་བ་དེ་མ་དང་བུའི་རྟེན་གྱི་འབྲེལ་བ་འདི་ག་དེ་ནས་ཀྱི་ཨ་ནི་གསོ་བ་རིག་པའི་སྐད་གྲགས་ཀྱི་འདི་བཞག་དགོས་རེད་གསུངས། འདི་བཞག་དགོས་རྒྱུ་འདི་ད་འདི་ག་དེ་ གནད་འགག་གཙོ་བོ་དེ་ད་ཨ་མའི་ལྟེ་བ་དེ་ཆགས་སོང་ང་། ད་ང་ཚོ་ཞུ་ཡས་དེ་འདིར་ད། ཆགས་པའི་རྩ་ནི་ལྟེ་བ་ལས་སོང་གེས་ཟེར་དེ་ཐོག་མར་གྱི་ཨ་ནི་ལྟེ་བ་དེ་འོ་ན་དེ་ནས་བྱུང་གི་རེད་ཟེར་དུས། ད་ང་རང་ཚོ་གི་ལྟེ་བ་ཚོ་དེ་ཅིག་ད་གི་ད་ཅིག་དཔྱད་པ་ཡོད་མ་རེད་པ། ཅིག་ལྟེ་བ་ཅིག་ཡར་བྱུང་ཞིག་ད་དེ་ངེས་པ་ངེས་པ་དོན་བ་ཡིན་གྱི་འདི་གི་ཡང་རྩ་སྡོམ་འདི་གི་ཡིན་གཅིག་མིན་གཅིག་གྲངས་འདྲེན་འདི་གི་ངེས་པ་དྲང་བ་ན། ད་ངེས་པ་གྲངས་འདྲེན་དེ་ག་རེ་ཟེར་དུས་ང་ཚོ་གི་ངེས་པའི་གྲངས་འདྲེན་དེ་མ་ཤེས་ན་ཡང་གཅིག་གི་ཨ་ནི་རྩ་བའི་རླུང་ལྔ་དང་བྱེ་བྲག་རླུང་ལྔ་དེ་གི་འགྱུར་བ་དེ་གི་ཤེས་མ་རེད། བྱས་ཙང་གསང་སྔགས་ལུགས་ཐོག་ནས་ངེས་པ་དྲང་མོ་ཅིག་ཐོག་ནས་གི་བཤད་དགོས་ཡ་རེད། ད་རྩའི་གི་རྣམ་གྲངས་འདི་ངེས་སྟངས་འདི་འདི་ཐོག་ཅིག་བྱ། ད་མ་གཞི་ང་ཚོ་རྩ་བའི་ཐོག་ནས་ང་རང་ཚོ་གི་ཅིག་སྨན་དཔྱད་དང་ཚུར་སྦྱར་སྟངས་འདི་འདི་ཙི་ཅིག་ལོགས་ཀ་འགྲོ་གི་ཡིན་ནའི་བརྗོད་གཞིའི་ཚིག་འདི་འདི་ཁྱད་པར་གང་མེད་པ་བྱེད། དེ་ཡོང་དུས་ཀྱི་ད་ལྟ་ངས་གོ་ཅིག་ཅིག་དོན་དབང་བྱེད་དུས་ཀྱི་སྤྱི་བོ་ལ་རྩ་32ཅིག་ངས་ཅིག་ན་ཡ་བྱས་འདི་གསང་སྔགས་ལུགས་བཤད་སྟངས་རེད། མགྲིན་པ་དེ་རྩ་16ཅིག་ངས་ན་ཡ་བྱས། འཁོར་ལོ་གཉིས་པ་དེ་བྱས། མགྲིན་པ་དེ་རྩ་16བྱས། སྙིང་དེ་རྩ་བརྒྱད་ཅིག་བྱས། སྙིང་དེ་རྩ་བརྒྱད་ཅིག་བྱས། ལྟེ་བ་དེ་རྩ་64། ད་ཅིག་གསང་བ་དེ་རྩ་32། ད་འདི་ད་ལྟ་ངེས་པ་དོན་ཟེར་དུས་དེ་གྲངས་འདི་ག་དུས་ནས་ངེས་བསྡད་ཀྱི་རེད། དེ་ནས་འདི་ཨ་ནི་གྲངས་རྒྱས་བསྡུས་འདི་གའི་འགྲོ་བསྡད་ཀྱི་རེད། ད་འདི་ག་དེ་ཅིག་རྒྱས་པ་བཅས་པ་འགྲོ་དུས་ཀྱི་འདི་བྱས་བྱས་འདི་འདི་གི་དེ་ག་དེ་ག་དེ་ད་ང་ཚོ་ངེས་པ་དོན་དབང་བྱས་པའི་གི་ངེས་སྟངས་འདྲ་ཅིག་དང་འདི་ངེས་སྟངས་འདི་ཐོག་མར་འབྲེལ་ཡས་ཀྱི་རྟེན། རྟེན་འདི་མའི་ལྟེ་བ་གི་བྱུང་སྟངས་ཀྱི་ཁུངས་སྐྱེལ་ཟེར་འདི་གི་དུས་འདི་ད་འདི་སྐབས་འདི་ནས་ཀྱི་ཡང་འགྲེལ་བརྗོད་འདི་ལོགས་ཀ་ཡོད་རེད། ད་འདི་ག་ད་ཅི་དུས་ད་ང་རང་ཚོ་དེ་རྩ་འཁོར་ལ་ཕར་འགྲོ་དུས་སྲོག་འཛིན་རྒྱུན་རྒྱུ་ཁྱབ་བྱེད་མི་མཉམ་འདི་ག་གི་རྩ་འཁོར་འགྲོ་སྟངས་འདི་ཡང་ལོགས་ཀ་ཅིག་བྱས། ད་འདི་ལོགས་ཀ་དེ་འགྲོ་ཡ་གི་མཚམས་ཀྱི་ང་རང་ཚོ་ག་དེ་ག་རེ་འགྲོ་བ་བྱེད་བ་ཚོ་གཉིས་པ་འདི་ད་ད་ནི་དོན་དག་གཉིས་པ་དེ་ཕར་ཆེ་སའི་གི་ལམ་ཁ་གཉིས་པ་འདི། གཉིས་པ་དེ་ག་ཆགས་སོང་ཟེར་དུས་ད་དོན་དབང་ཆེན་པོའི་ཐ་སྙད་དབང་གི་དེ་ནང་ནས་དཔྱད་པ་ཞིག་གནང་བ་རེད། ཐ་སྙད། ཐ་སྙད་དེ་གསོ་བ་རིག་པ་དེ་དང་འབྲེལ་བ་ཞིག་བྱས་པ་རེད། ཐ་སྙད་དབང་དུ། ཐ་སྙད་དབང་དུ་བྱེད་ཀྱི་ཨ་ནི། གསོ་བ་རིག་པ་ལ་འབྲེལ་བ་ག་རེ་ཟེར་དུས་ཀྱི་སྤྱི་བཏང་གི་ཨ་ནི་ཐ་སྙད་དབང་བྱས་ནས་ཁྲག་རྩ་ཟེར་གྱི་གསོ་བ་རིག་པའི་ནང་ནས་བརྗོད་ཡག་གི་བརྗོད་གཞི་འདི་གོ་དགོས་རེད། ཁྲག་རྩ་ཟེར་བྱས། རོ་མ་དེ་འགྱུར་འདུག་ཨང་འདི་ཤེས་ཡོང་ང་རེད། ཁྲག་རྩ་ཟེར་བྱས་རེད། དབུ་མ་དེ་ག་རེ་བཤད་ཡོང་གི་རེད་ཟེར་དུས་གསོ་བ་རིག་པའི་ནང་ནས་རླུང་རྩའམ་རླུང་ཁྲག་གཉིས་འདུས་ཀྱི་འཕར་རྩ་ཟེར་གྱི་འདི་བཤད་ཡོང་གི་རེད། འདི་འཕར་རྩ་དེ་རེད། ད་དེ་ནས་ཀྱི་ཨ་ནི་ཆུ་རྩའམ་རྩ་ཁ་ཟེར་ཅིག་བཤད་འདུག་ཨང་འདི་ཨ་ནི་རྐྱང་མ་དེ་བཤད་དགོས་རེད། བྱས་ཙང་འདི་ཚོ་མིང་བརྗོད་གཞི་དེ་ཐ་སྙད་འདི་དང་ངེས་པ་དོན་གཉིས་ལོགས་ཀ་བྱ་དགོས་རེད། ད་རྩ་བ་དེ་ལོགས་ཀ་བྱེད་སའི་གི་ལམ་ཁ་དེ་མ་སོང་ཐོག་མ་དེ་འདི་བྱ། ད་དེ་བྱེད་དུས་འདི་གཉིས་ཏོག་ཙམ་མིང་བཏགས་སྟངས་དེ་ལོགས་ཀ་ཆགས་སོང་ཨ། ལམ་ཁ་འགྲོ་སའི་ལམ་ཁ་དེ་རེད། འདི་ལོགས་ཀ་ཕྱིན་ནས་ནི་འོག་ནས་མར་གསོ་བ་རིག་པའི་ནང་ནས་ཀྱི་སྲིད་པའི་སྒྲ་དེ་ནི་འགྲོ་བ་གི་རྩའི་ནང་དང་རྩའི་ཡི་གུ་གསང་སྔགས་ལུགས་ཐོག་ནས་ཀྱི་ཡ་ཁ་ཆགས་དགོས་འདི་ལོགས་ཀ་རེད། ས་དེ་ཅིག་གསུང་རྒྱུན་དང་དེ་མར་ཕབ་ནས་འདི་འདྲས་ར་ཅིག་ཆགས་འདུག་ཅེས། ད་དེ་ཡིན་དུས་ཀྱི་ད་ད་ནི་ལྟེ་བ་ལས་སོང་གེས་ཟེར་དེ་ད་དེ་ག་རེ་ཟེར་དུས་ད་དེ་ང་ཚོ་ཐ་སྙད་དབང་བཤད་དགོས་རེད་ཟེར་དེ། ཐ་སྙད་དབང་དུ་ལྟེ་བ་ལས་སོང་གེས་ཟེར་དེ་ད་དེ་མངལ་གནས་རང་ཉིད་ཀྱི་ལྟེ་བ་དེ་ཡིན། ལྟེ་བ་དེ་ལས་ཨ་ནི་གཅིག་གི་ཨ་ནི། མངལ་གྱི་ཨ་ནི་གཅིག་གི་ལྟེ་བ་དེ་ལས་ཨ་ནི་གཅིག་གི་ཨ་ནི་མངལ་གནས་ཀྱི་ལྟེ་བ་ལས་ཨ་ནི་སྲོག་གི་རླུང་གི་རྟེན་གཞིར་ཨ་ནི་གྱུར་པའི་རྩ་རིགས་མི་འདྲ་བ་གསུམ་ཟེར་གྱི་སྒང་ནས་ཨ་ནི་བཤད་དགོས་ཀྱི་རེད། བྱས་ཙང་རྩ་རིགས་མི་འདྲ་བ་གསུམ་དེ་ད་ལྟ་ཐ་སྙད་སྒང་ནས་བཤད་ཡ་གི་དེ་རེད། ད་དེ་མངལ་གནས་ཀྱི་ཆ་དུས་མ་དང་བུ་གཉིས་ལོགས་ཀ་ཅིག་འགྲོ་ཡ་གི་ཅིག་གི་འགོ་ཚུགས་སའི་མའི་སྒང་ནས་བཤད་དུས་མང་ཆེ་རྩ་བ་དེ་གི་འདུག་རྩ་རྒྱུད་གནས་ལུགས་ཀྱི་སྒང་ནས་བཤད་ལུགས་བྱས། ད་བུའི་སྒང་ནས་གཞི་ནས་ཡ་སྐྱེ་དགོས་ཡ་དེ་མཚོན་དུས་ཀྱི་ཨ་ནི་སྐབས་དེ་ཨ་ནི་ཆགས་པ་ཟེར་དུས་གཞི་ནས་ཀྱི་ཆགས་པའི་རྩའི་གི་གནད་འགག་དེ་རེད། དེ་ཡང་ད་ཅིག་གི་འདི་གའི་དོན་གྱི་མ་དུས་ཀྱི་དང་པོ་དེ་རྩ་གཅིག་ཟེར་དུས་ཀྱི། ད་འདི་ དཔེ་དོན་གཉིས་ངོས་འཛིན། དཔེ་དང་དོན་གཉིས། དཔེ་དེ་ག་ཆགས་དགོས་རེད་ཟེར་དུས་དཔེ་དེ་ག་ཚོད་ན་ཟླ་བ་ལྟ་བུ་ཅིག་ཆགས་ཡོང་གི་རེད། དོན་དེ་ག་རེ་ཟེར་དུས་ཆུའམ་རླན་གཤེར་འདི་གས་ཀྱི་གནད་འགག་ཅིག་ཆགས་ཡོང་གི་རེད། ད་དེ་དཔེའི་ཐོག་ནས་ཅིག་དཔེ་དང་དོན་གཉིས་དེ་རེད། ད་དེའི་སྒང་ནས་ཅིག་གི་བཤད་སྟངས་ལ་དེ་ག་རེ་བཤད་དགོས་རེད་ཟེར་དུས་ཀྱི་གསོ་བ་རིག་པ་ནས་བཤད་པ་ཡིན་ན་རྩ་ཁའམ་ཆུ་རྩ་ཟེར་དེ་བཤད་ཤོག་ཅིག་གིས་ཨ་ནི་ཅིག་སྔགས་ཕྱོགས་ཀྱི་ཐོག་ནས་མར་བཤད་དུས་ཀྱི་རྐྱང་མ་རྩ་ཅིག་དེའི་ཚིག་བཤད་དུས་ཀྱི་དེའི་གནད་འགག་བཤད། བྱས་ཙང་དཔེ་དོན་དེ་གཉིས་ཡང་ལོགས་ཀ་ཕར་འཁྱེར་དུས་ཀྱི་གནད་འགག་ར་དེ་དེའི་ཐོག་ནས་འཁྱེར་འདུག་ཟེར་ཅིག་མར་གསུང་ཚུལ་རེད། ད་དེ་དུས་རྩ་གཅིག་གྱེན་ལ་སོང་བས་ཀླད་པ་ཆགས་ཟེར་ཅིག་ད་དེའི་སྒང་ནས་ཀླད་པ་ཆགས་སྟངས་དེ་ཡིན། ཀླད་པ་ཆགས་ཟེར་ནི་ཞིབ་ཆའི་ང་ཚོ་ཁ་སང་ཚིག་འགྲེལ་གྱི་རོབ་ཙམ་ཞུས་རེད། འདི་ག་རེ་ཟེར་དུས་ཀྱི་ད་རྩ་བའི་གི་ཨ་ནི་འདི་ནས་ཀྱི་ཨ་ནི་ཀླད་པ་འདི་ག་ཆགས་བསྡད་པ་རེད་ཟེར། ཀླད་པ་ཟེར་མཁན་འདི་ཨ་ནི་ད་ཅིག་མ་ཨ་ནི་རིགས་ཀྱི་ཐོག་ནས་ཕར་དབྱེ་བ་ཡིན་ན། ཀླད་པ་འདི་ག་ནས་ད་འདི་ག་འདི་ནས་ཡང་གསང་སྔགས་ཀྱི་ལུགས་དང་ཅིག་ཡང་ཅིག་ང་ཚོ་གི་གསོ་བ་རིག་པ་གི་འགྲོ་སྟངས་འདི་འདི་ལོགས་ཀ་འགྲོ་བ་རེད། ག་རེ་ཟེར་དུས་ཀྱི་ཅིག་གི་ཨ་ནི། ཤིན་ཏུ་ནས་ཕྲ་བའམ་དེ་འདྲས་ཀྱི་རྩའི་ཁམས་ལ་རྒྱུ་བ་གི་རླུང་ངམ་དེ་གས་ཀྱི་གནད་འགག་དེ་བཤད་ཆོག་རྒྱུ་གི་འདི་ཤུགས་ཆེ་ཅིག་ཅིག་གི་སྔགས་ཕྱོགས་ནས་ཐོན་རྒྱུ་རེད། ད་ཡིན་ནའི་གཟུགས་ཅན་བཀོད་བྱས་ཀྱི་བྱ་ལས་མང་ཆེ་བ་བཤད་ཡ་དེ་གསོ་བ་རིག་པའི་དེའི་གནད་འགག་དེ་རེད། བྱས་ཙང་དེ་ང་རང་ཚོ་ཅིག་ཀླད་པའི་རིགས་མ་འདྲ་བདུན་ནམ་ད་ཅིག་བརྒྱད་གསུང་ཡ་གི་ཁ་སང་ཚོ། ཞོ་ལས་མ་ལས་ཆུ་ལས་འོ་ལས་ས་དང་ཚོའི་ཀྱང་གི་ཀླད་པ་དེ་གའི་ཆེ་རུ་ཆེ་ད་དེ་རེད། ད་དེ་ཆེ་དུས་ཀྱི་མདོ་དོན་ག་རེ་གསུངས་དུས་དེ་གའི་ཁ་ཁོ་ཅིག་བསྒྲུབ་བྱའི་ངོ་བོ་གི་ཐོག་ནས་དེ་གའི་དཔེ་ལ་ཆུ་ཟེར་དུས་ཀྱི་རླན་པའམ་དེ་གའི་ཚོགས་པའི་ཆ་ཤས་ཅིག་ལ་གཤེར་བ་ཟེར་དུས་ཀྱི་གནད་འགག་ཆགས་སོང་ཨ། ད་དེ་ཆེ་དུས་ཀྱི་ཀླད་པ་ཟེར་མཁན་དེ་གའི་ནི་དོན་དག་དེ་ཞུས་པ་ཡིན་ན་དེ་འདྲའི་ར་ཅིག་ལ་ཚིག་དུམ་འགའ་ཞིག་གི་ཀླད་པ་ཆགས་ཟེར་གྱི་རེད། ད་ཀླད་པ་འདི་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ད་འདི་རྩད་གཅོད་དོན་དུ་ཀླད་པ་ཆགས་རེད། ད་འདི་གི་སྤྱི་བཏང་གི་ད་ཅིག་ཡང་འདི་ག་ནས་ནང་ཆོས་ཀྱི་ཐོག་ནས་མཇལ་གི་ཨ་ཡོད། སྔགས་ལུགས་ཐོག་ནས་མཇལ་གི་ཨ་ཡོད། ཅིག་གསོ་བ་རིག་པའི་ཐོག་ནས་གི་མཇལ་གི་ཨ་ཡོད། འདི་གནད་འགག་རེད། ད་ད་ལྟ་དེ་མངལ་སྐྱེས་བུ་འདི་ག་ནས་ཡོང་དུས་ཀྱི་ཅིག་གི་ཨ་ནི་ཐོག་མ་དེ་ཨ་ནི་གཏི་མུག་ཟེར་དེ་བཤད་གི་རེད། གཏི་མུག་ཟེར་དེ་ཨ་ནི་སྤྱི་བཏང་གི་ཅིག་གི་ཤེས་བྱའི་གི་རྣམ་པར་བཀྲ་བའི་དོན་དེ་གའི་ལ་ཨ་ནི་རྨོངས་པའི་ཉེ་དུ་ཉོན་མོངས་ཀྱི་གཞི་གཅིག་ལ་ཨ་ནི་གཏི་མུག་ཐ་སྙད་བཏགས་པ་རེད། གཏི་མུག་ཡིན། ད་གཏི་མུག་འདིའི་སྒང་དེ་ནས་གི་གཏི་མུག་ཟེར་མཁན་འདིའི་སྒང་དེ་ནས་གི་ཨ་ནི་བཤད་དགོས་ཡ་གི་གནད་འགག་འདི་ཆགས་པ་རེད། གཏི་མུག་ཟེར། ད་འདི་ག་རེ་བྱེད་བྱེད་པ་ལ་ཟེར་དུས་ཀྱི་ད་སྤྱི་བཏང་གི་འདིའི་གཏི་མུག་འདི་འདིའི་སྒང་ནས་ཉོན་མོངས་པ་ཟེར་དེ་བྱ་དགོས་ཡ་གི་གཞི་ཆ་འདི་ཨ་ནི། ཅིག་ང་ཚོ་མི་འགའ་རྒྱུ་རྐྱེན་འབྲས་བུའི་གི་སྐྱེ་སྟངས་ཀྱི་ནད་སྐྱེ་སྟངས་སོགས་ནས་ཨ་ནི་འདོད་ཆགས་ལས་རླུང་ཨ་ཞེ་སྡང་ལས་མཁྲིས་པ་ཨ་ཡིན། གཏི་མུག་ལས་བད་ཀན་ཨ་ཡིན། འདི་ག་གི་ཡར་དེ་ནད་རྣམ་འདྲེན་སྐྱེ་ཡར་སོང་ཙང་ཨ་ནི་ཉོན་མོངས་པ་ཟེར་གྱི་འདི་ག་ནས་འགྲོ་དུས་ཀྱི་ད་འདི་ག་ནས་ཨ་ནི་ཐོག་མར་གྱི་ཨ་ནི་གཏི་མུག་ཟེར་དེ་ཉོན་མོངས་པ་ཟེར་གྱི་དོན་དག་ཅིག་ལ་གོ་ཡ་རེད། ད་ནི་སྤྱི་ཡོངས་སྤྱིའི་ཐོག་ནས་ཀྱི་ཨ་ནི་ཕར་བཤད་ཡ་གི་རྨང་གཞི་དང་སོང་འདི་ཆགས་འདི་ཟེར་འདི་ཆགས། ད་དེ་ནས་གཏི་མུག་དེ་ལས་ནི་དེ་གཏི་མུག་དེ་ག་པར་བསྡད་དགོས་རེད་ཟེར་ནས་ཡང་ད་མ་སོང་རྩད་གཅོད་བྱས་ཡོད་ན། ད་འདི་ག་རྩད་གཅོད་བྱེད་སྟངས་འདི་ག་ནི་ཨ་ནི་ཀླད་པའི་གི་རིགས་འདྲ་མ་འདྲ་གི་འདི་ག་བསྡད་དགོས་དེ་སྤྱི་ཡོངས་ཀྱི་ཆ་ཤས་ནས་བཤད་དུས་ཀྱི་ཨ་ནི་ཀླད་པ་ཟེར་གྱི་ཀླད་པ་དེ་ད་གིན་རླན་གཤེར་གྱི་འགྲེལ་བཤད་ཅིག་རྒྱག་དུས་ཀྱི་ད་འདི་ཨ་ནི། བད་ཀན་གྱི་ནམ་རྒྱུན་གྱི་ཨ་ནི་འབྱུང་བ་སའི་ནུས་པ་ས་ཆུའི་གི་ནུས་པའི་རླན་པའི་ཆ་ཤས་ཅིག་བྱེད་དགོས་པ། ཁ་སང་ང་ཚོ་ཚིག་བདུན་ནང་ནས་ཞུས་པའི་གི་ཨ་ནི་ར་ལ་བཏགས་དུ་བ་ར་ལ་བཏགས་ལ་ན་རླན་ས་ཅིག་འདི་གའི་གི་ཚོགས་ཀྱི་ནུས་པ་ཐོལ་པ་ཅིག་སྐྱེ་ཡོང་དུས་གཤེར་ས་དེ་འདུག་བྱས་རླན་གཤེར་གཉིས་ལ་གྲུབ་ཡ་ཡོད་དུས་བྱས་ཙང་ཨ་ནི། ཀླད་པ་ཟེར་དུས་བད་ཀན་གྱི་རླན་གྱི་ཆ་ཤས་དེ་གའི་རིགས་གནས་ཀྱི་ཡོད་ཅེས་ལ་ཨ་ནི་དེ་གཅིག་འཛིན་དགོས། ཡོད་རང་ངོ་བ་དེ་ཨ་ནི་གཅིག་གཤེར་གྱི་རྣམ་པའམ་གཅིག་ཚོགས་ན་ཟས་ཀྱི་རྣམ་པ་དེ་གའི་གི་ཨ་ནི་འབྱུང་བ་ས་ཆུ་དེ་ཡོད་ཚེ་ད་གི་ཨ་ནི་ཀླད་པ་ཟེར་གྱི། རྟེན་ས་དེ་གར་ཆགས་དེ་བ་ལ་སུ་ད་དེ་གི་གར་ཆགས་དེ་བ་ལ་སུ་གི་རྟེན་ས་དེ་ལ་དེ་ནི་བསྐྱར་དུ་ཡང་གོ་ཡང་གོ་གོ་གོ་གཅིག་བྱས་བྱས་གི་རྟེན་རེད། འདི་ག་ལ་ཁ་སང་ང་ཚོ་གི་ཡང་ཅིག་གི་ཡིག་རིགས་དེ་ཞུས་པ་ནང་བཞིན་བ་དན་དེ་རྒྱག་དགོས་ཀྱི། འདི་ག་རྟེན་འདི་ག་ནས་བ་དན། ད་འདི་ག་ནས་རྟེན་འབྲེལ་བ་དན་དེ་རྒྱག་དུས་ག་རེ་བཤད་དགོས་ད་ཟེར་དུས། ཐོག་མ་དེ་ལྟེ་བ་གི་རྩ་བཟུང་ཞིང་ལུས་ཀྱི་སྟོད་སྨད་བར་གསུམ་གྱི་རྟེན་འབྲེལ་དེ་གའི་བྲིས་དགོས་ཀྱི། ལུས་ཀྱི་སྟོད་སྨད། འདི་ཡོང་དུས་ཀྱི་ཐོག་མ་དེ་ག་རེ་ཆགས་སོང་ཟེར་དུས། རྟེན་ས་དེ་འདི་ག་ནས་བ་དན་འདི་རྒྱག་དགོས་ཡ་རྒྱུ་མཚན། ཐོག་མ་གི་འདི་གི་རྩ་ལྟེ་བ་འདི་ག་ལས་གྲུབ་ཡས་ཀྱི་ཀླད་པ་གྲུབ་ཡས་ཀྱི་རྟེན་གཅིག་ཡོད་རེད། སྲོག་རྩ་གྲུབ་ཡས་གཅིག་ཡོད་རེད། ཨ་ནི་རླུང་གྲུབ་ཡས་གཅིག་ཡོད་རེད། བྱས་ཙང་ཨ་ནི་རིམ་པས་ཀྱི་མ་ཨ་ནི་སྟེང་འོག་བར་གསུམ་གྱི་གནས་སོ་སོའི་ཁྱད་པར་སྐྱེ་ཡས་ཡིན་ཡ་འདི་ག་སོང་ཙང་ཨ་ནི། ཅིག་མས་བརྟན་པ་དེ་བར་མེད་པ་དེ་ཨ་ནི་རིམ་པས་གྲུབ་ཡོང་ཡ་དེ་བ་དན་ས་ཅིག་ད་དེ་ཡང་དབྱེ་བ་རྒྱབ་དགོས་རེད་ཟེར། ད་དེ་ཅིག་གནས་པ་དེ་ས་ཅིག་དེ་རེད། ད་གནས་པ་དེ་ས་དེ་ག་རེ་ཟེར་གནས་སྟངས་དེ་ད་ག་སྐབས་སུ་དེ་བབ་དེ་ག་ལ་གནས་པ་དེ་ག་རེ་ཆགས་ཡོང་གི་རེད་ཟེར་དུས་ཀྱི་ད་ཅིག་གི་ཨ་ནི་དེ་ག་དེ་ཨ་ནི། གནས་ཡས་དེ་ག་རེ་བ་ལ་ཟེར་དུས་ཀྱི་ད་དེ་རིང་གང་དེ་བཤད་སོང་ཨ། ཆུ་རྩའམ་རྩ་དཀར་ཟེར་དུས་ཀྱི་ཨ་ནི་དེའི་ག་ནས་རྩ་དཀར་ཐམས་ཅད་ཀྱི་གཞི་ལྟ་བུ་ཅིག་རེད། ད་དེ་གས་ཀྱི་གཞི་ལྟ་བུ་ཅིག་ཡོང་དུས་ཀྱི་ཨ་ནི་དེ་གས་ཀྱི་ཨ་ནི་ཆུའི་གི་བས་དེ་ཨ་ནི་ཆེ་ཤོས་ག་ནས་ག་ཚོད་ཟེར་དུས་ཆུ་དེ་གསོག་པའི་རྒྱ་མཚོ་ཟེར་དུས་རྒྱ་མཚོ་ལྟ་བུ་ཅིག་ཆ་བཞག་དུས་ཀྱི་ཆུ་གསོག་ཡས་ཀྱི་དཔེ་དང་ཆེ་ཤོས་དེ་རྒྱ་མཚོ་ལྟ་བུ་ཆགས་དུས་ཀྱི་བྱས་ཙང་ཨ་ནི། ཅིག་རྩ་དཀར་གྱི་རིགས་མཐའ་དག་གཞི་རྒྱ་མཚོ་ལྟ་བུ་ལ་དཔེ་བཞག་དགོས་ཡ་གི་རྒྱུ་མཚན་དེ་ཡོད་པ། རླན་གྱི་ཆ་ཤས་དེ་ལ་ད་ཅིག་ཨ་ནི་ཅིག་ཆུ་ཚན་ཆུ་ཅིག་ཆུ་ཚན་ཐོགས་པའི་གི་དེ་རེད། ད་དེ་བཞིན་གྱི་འདི་བྱས། ད་དེ་ནས་དེ་ལས་ཟེར་ག་རེ་ཟེར་དེ་འདྲ་དེ་ལས་རྒྱ་མཚོ་ལྟ་བུ་དེ་ལས་ད་ག་ཆགས་པའི་ཟེར་དུས་ཀྱི་བད་ཀན་སྐྱེས་པས་ཟེར་ཅིག་འདི་བྱས། ད་བད་ཀན་སྐྱེས་པས་ཟེར་དུས། རླན་གྱི་གཤེར་བཅས་གྲུབ་ཚར་བའི་དུས་དེ་གས་སྐྱེས་པ་ཟེར་དུས་གཞི་ནས་ཀྱི་གྲུབ་ཚར་ཅིག་སྟོན་དགོས་པ་རེད། ད་གྲུབ་ཚར་དེ་ག་རེ་ཟེར་དཔེ་ལྟ་བུ་ཅིག་སྟོན་པས་ན་ཆུ་འདྲ་མ་འདྲ་ཅིག་ད་ལུང་པ་ཁ་ས་ནས་ཡོང་གི་ཡོད་ནའི་རེད། ཅིག་ཆར་ཆུ་ཡོང་གི་ཡོད་ནའི་རེད། ཐིགས་ཆུ་བསགས་ཀྱི་ཡོད་ནའི་རེད། དེ་གས་བྱས་བྱས་མི་འགའི་ཚོགས་ས་དེ་རྒྱ་མཚོ་ལ་ལོག་དུས་ཀྱི་ཨ་ནི་འདི་རེད་པ། ད་ཅིག་འདི་འདྲ་ཅིག་ད་ད་ནི་དེ་ག་ཆགས་སོང་ཟེར་དུས་ཀྱི་ད་རྩ་བའི་གི་བད་ཀན་ས་ཅིག་འདི་ཆགས་སོང་ང་། བད་ཀན་སྐྱེས་པའི་ས་ཅིག་འདི་ཆགས་རེད། ད་བད་ཀན་སྐྱེས་པའི་ཟེར་དུས་ཀྱི་གཤེར་གྱི་རྣམ་པ་དེ་གས་གྲུབ་བྱས། གཤེར་གྱི་རྣམ་པ་དེ་ག་རེ་ཟེར་དུས་ཀྱི་ནད་ཚ་གྲང་གཉིས་ཀྱི་གྲང་བ་སྐྱེ་ཡ་དེ་གྲུབ་སོང་ང་། གཤེར་གྱི་རྣམ་པ་དེ་གྲང་བ། བད་ཀན་དེ་གྲང་བ་ས་དེ་གྲུབ་སོང་ང་། ད་བརྒྱུད་རིམ་ད་དེ་འདི་གསོ་བ་རིག་པའི་ཐོག་ནས་འགྲོ་གི་ཅིག་ད་དེ་ཡིན་དུས་སྐྱེས་པའི་སྟོད་ན་གནས་ས་དེ་འདི་ཡིན་པ་རེད་བ། ད་ཅིག་འདི་ཡིན་དུས་སྟོད་ན་སླེབས་དུས་ག་ཆགས་སོང་ཟེར་དུས་ད་ད་ནི་སྟོད་ན་གནས་པ་འདི་ད་གཟུགས་པོའི་ནང་ནས་སྟོད་སྨད་འདི་ཁ་སང་ང་ཚོ་མཚམས་བཅད་དེ་ལྟེ་བ་ནས་བྱས་ཏེ་རོབ་ཙམ་ཅིག་ཚིག་འདི་ཞུས་སོང་ང་། ལྟེ་བ་དེ་ནས་འདི་རྩ་བ་64་ནས་ཡར་མར་བྱས་པའི་སྨད་ཕྱོགས་དེ་གའི་རེད། སྟོད་ཕྱོགས་ཅིག་ད་འདི་ག་ནས་འདི་ཡར་སྟོད་གཙོ་བོ་དེ་ཡར་འདི་ཨ་ནི་ཡར་གང་གི་ཀླད་པ་བར་དུ་ཡར་འགྲོ་ཡ་ཡིན་པ་སྟོད་ཕྱོགས། ད་དེ་སྟོད་དེ་ག་དེ་ག་གནས་ཅིག་སྟོད་ན་ས་དེ་གནས་གཞི་རེད། གནས་གཞི་ཡིན་དུས་ག་རེ་གནས་བསྡད་པ་རེད་ཟེར། གནས་ཟེར་དེ་ག་ནི་རྒྱུ་ཡི་གེ་གནས་བསྡད་པ་རེད། འབྲས་བུ་ཡི་གེ་བསྡད་པ་རེད། ཨ་ནི་ཅིག་གི་ཨ་ནི་རྒྱུ་རྐྱེན་འབྲས་བུ་གསུམ་ཀ་ལ་ཨ་ནི་སྟོད་ན་གནས་པ་རེད། ད་དེ་ག་གནས་ཟེར་དེ་ག་ནི་རྒྱུ་རྐྱེན་འབྲས་བུ་གསུམ་སྟོད་ན་གནས་པ་ཟེར་ཅིག་འདི་རེད་པ། ད་དེ་ག་འདི་ཅིག་གི་ཨ་ནི་ཡང་ཆོས་ཕྱོགས་ཐོག་ནས་བཤད་ན་ནི་རྒྱུ་ག་རེ་ཅིག་རྐྱེན་ག་རེ་འབྲས་བུ་ག་རེ་ཟེར་དུས་ད་ང་རང་ཚོ་དེ་ཀླད་པ་དེ་གཤེར་གྲུབ་གཤེར་དེ་བྱས། གཤེར་དེ་གྲུབ་ཚར་ནས་ནི་བད་ཀན་བྱས་དེ་གའི་གནས་པ་ཆགས་སོང་ང་། བྱས་ཙང་རྒྱུ་དང་རྐྱེན་ཐམས་ཅད་འདི་འདི་རེད་པ། རྒྱུ་རྐྱེན་གྱི་རྒྱུ་ལྟ་བུ་ཆ་བཞག་ན་ཅིག་ཨ་ནི་རྩ་དཀར་ཆུ་རྩི་དེ། ད་དེ་དེང་དུས་ཀྱི་ཡང་ཅིག་དཔྱད་པ་བྱེད་མཁན་གྱི་དགོངས་ཚུལ་དེ་ཞུས་ཡོད་ན་ཁ་ཆག་འོ་སོ་གི་ལུས་པོའི་ནང་ལ་ག་རེ་ག་རེ་ཟེར་ཏེ་རྒྱུན་རིང་ཤོས་སུ་གནས་ཐུབ་འདུག་ད་དེ་ཡང་ཅིག་གི་ཉག་གི་ཞིབ་འཇུག་གནང་མཁན་དེ་འདྲའི་ཅིག་གི་ཡང་ཨེ་ཙི་ཐོག་ལ་ཞིབ་འཇུག་གནང་མཁན་དེ་འདྲའི་ཅིག་གི་ད་ད་ལྟ་ཞིབ་འཇུག་འགྲོ་ཡོད་ཀྱི་རེད་པ། དེ་ཡོད་དུས་ཁོ་ཚོ་གསང་བ་ཞུ་བྱས་བྱས་ཅིག་ཚིག་ཕྱི་ལོགས་གྱར་བ་རེད་ཟེར་གྱི་འདི་རེད། ད་ཅིག་ཨེ་ཙི་ན་ཚ་ཅིག་གི་གྲོངས་ནས་འགྲོ་བ་དེ་ནི་ལུས་པོའི་ནང་གི་ཤུ་གུ་ཤུ་གུ་འདི་ག་བསྡད་ཀྱི་རེད། ད་སུ་ཞུ་ཞུ་དེ། ད་ཅིག་བྱ་རྒྱུ་གི་ད་ཡང་དེ་ག་ནས་བྱ་རྒྱུ་གི་ད་དེ་བོད་པའི་གསོ་བ་རིག་པ་ནས་བཤད་པ་དེ་ཞེ་པོ་ཞིག་བདེན་པོ་འདུག་ཟེར་གི་ཚིག་འདི་རྙེད་དགོས་རྒྱུ་ འདི་རེད། ད་ལྷན་རྒྱས་ཚོ་དགོངས་པ་བཞག་ནས་ཁོ་གཟུགས་པོའི་ནང་ནས་ག་རེ་རྒྱུན་རིང་ཤོས་ཀྱི་ཡོད་རེད་དགོས་འདུག་ཀླད་པ། ཀླད་པ་ཉིན་གསུམ་དེ་སྐོར་ལ། རེད་པས། རེད་པས། ད་འདི་གསུངས་འདུག་ཨ། ཇི་ལྟར་ང་ཚོ་སྲིད་དུ་ཞུགས་ད་དེ་འདྲ་མ་རེད་ཞུ་ཡ་མ་རེད། འདི་རེད། ད་ཇི་ལྟར་ང་རང་ཚོ་ཀླད་པ་འདི་རྩ་དཀར་ཆུ་བཞག་ནས་འདུག་ཨ། ཁོང་ཚོས་གི་བརྟག་དཔྱད་བྱས་བྱས་བྱས་ད་ང་ཚོ་གི་ཧོབ་ཏེ་ཁ་ཅིག་བྱེད་དུས་ཁོ་ཁྲག་གཙོ་བོ་དང་གནས་ཡ་དེ་རུས་པ་མེད་འགྲོ་བསམ། ད་ཅིག་རྣ་བ་དང་ཞུ་བ་བྱེད་དུས་ཆུ་གི་རུས་པ་འདི་གའི་ཆུ་འདི་གའི་གནད་འགག་ཆེན་པོ་ཞིག་འདུག་ཆུ་རྒྱུས་འདི་གའི་བྱེད་དུས་གི་ཨ་ནི་ལུས་པོའི་བྱེད་ལས་འདི་གའི་ཡང་ནས་ཡང་སེ་བཀག་འགྲོ་བ་རེད། ད་བྱས་ན་ད་ལྟའི་དེའི་སྐབས་སུ་བབས་པའི་བད་ཀན་གྱི་ཀླད་པ་བརྟེན་ཏེ་ཆུའམ་ཟླ་བའི་ཁམས་ཀྱི་དཔེ་བཞག་རྒྱུ་གི་འདི་གཟུགས་པོ་ནང་གི་རྦད་དེ་རྒྱུན་རིང་ཤོས་གནས་ཡ་འདི་རྩའི་ཅིག་རྩ་དཀར་གྱི་རྣམ་པ་འདི་གའི་འདི་རྦད་དེ་རེད། འདི་གའི་བྱེད་ལས་ཉམས་འགྲོ་རྒྱུ་ཨ་ནི་གཟུགས་ཉིད་བརྟན་ཐུབ་མེད་པ་ཅིག་རེད་བ། ད་དེ་ཉེ་བའི་ཆར་ལ་མ་གིར་གི་ཡང་དེར་ཅིག་ད་ལོ་གཉིས་གསུམ་ཅིག་སྔོན་ཕྱིན་པ་རྒྱུད་སྨད་རྒྱུད་སྟོད་པའི་མི་གི་སྐུ་ཞབས་དགེ་བཤེས་ཚོ་འདི་ག་ནས་ཅིག་ཡང་རྩོད་པ་སྐྱོན་བྱས་ཅིག་གནང་དུས་ཀྱི་དཔེར་ན་ཅིག་ང་རང་ཚོ་གི་ཅིག་ཟེར་དུས་ཀྱི་ཀླད་པ་དེ་སྐྱིད་པོ་ཡོད་པ་ཅིག་དཔེ་ག་རེ་བཤད་དགོས་རེད་ཟེར་དུས་ད་ལྟའི་ཀླད་པ་རེད་ཟེར་ཡ་དེ་ཅིག་གི་ཁ་སོ་ད། ཅིག་གི་འདི་འདྲའི་གི་ད་སྐྱེས་ཆེན་དམ་པའི་གི་ཨ་ནི་ཅིག་ཐུགས་རུམ་ཞུ་འདི་འདྲའི་ཞུ་མཁན་གི་སྐུ་བརྙན་འདི་འདྲའི་ཉར་བསྡད་འདུག་གི་སྐྲ་སྐྱེ་ཡ་དང་སེན་མོ་སྐྱེ་ཡ་དང་འདི་གི་དངོས་སུ་བྱུང་གི་ཡོད་རེད། ཅི་ད་ཀླད་པ་འདི་གི་བྱ་ལས་འདི་མིའི་ཕུང་པོ་འདི་བསྡད་ཚར་ནས་བྱེད་དུས་ཁོའི་ནུས་པ་འདི་བསྡད་གི་ཡོད་ཅེས་གཏོང་ཅིག་ནུས་པ་འདི་གའི་བསྡད་སའི་ཕར་བཅད་བཅད་བཅད་འགྲོ་རྒྱུ་གི་ཨ་ནི་བཅད་ས་ར་དེ་གཙོ་བོ་ར་དེ་ཆུ་ཁམས་འདི་གང་གི་རྩ་དཀར་འདི་གའི་ཐུག་དུས་ཀྱི་སྐྱག་མ་ས་འདི་གང་གི་ཡང་གནད་འགག་ཆེན་པོ་ཞེ་པོ་ཞིག་བྱས་ཙང་འདི་ལས་ཐ་སྙད་ལ་གསོ་བ་རིག་པ་འདི་གང་འདོན་བྱ་བ་བྱེད་པའི་ཆུ་རྩ་འདི་གའི་ཆ་ཚང་ལོ་འདི་རེད། རྩ་དཀར་གྱི་རིགས་མང་པོ་ཅིག་འཕྲོ་བརླག་འགྲོ་རྒྱུ་གི་འབྱུང་བ་ཁམས་འདི་གའི་ད་འདི་གའི་ཅིག་བྱ་ལས་འདི་གའི་ཉམས་འགྲོ་བ། ད་དཔེ་མཚོན་ཙམ་ཅིག་བཞག་ཡོང་ཡ་འདི་ག་ཆགས་བསྡད་དགོས་ད་ཟེར་དུས་ཀྱི་དཔེར་ན་ཅིག་སྒལ་ཚིགས་འཕང་ལོའི་ནང་ལ་ཡོད་པ་འདི་གའི་སྣོན་ཚིགས་འདི་འདྲ་མང་པོ་ཕྱིན་པ་ཡིན་ན་ནི་རྨས་ནས་སྐྱོན་ཤོར་ཡོད་ནས་སྨན་བཅོས་འདི་ཨ་ནི་ཅིག་གསོ་མ་ཐུབ་པའི་གི་གནད་འགག་འདི་འདྲ་ཆགས་ཡོད་པ་ཅིག་བྱས་ཙང་འདི་བྱེད་དུས་ཀྱི་གནད་འགག་ཞེ་པོ་ཅིག་གི་རྩི་ཡས་ཀྱི་གཞི་འདི་བྱས། ད་ང་འདི་ཚིག་འདི་གའི་ཚིག་ལ་དུམ་བྱས། ད་མ་གི་གི་ཡང་ད་ཅིག་ག་ཚོད་ར་ཅིག་དཔྱད་པ་ནང་བཞིན་རྩོད་པ་ར་ཅིག་དཔེ་རྩོད་གཞི་འདི་འདྲའི་ནང་ལ་ཅིག་ང་ཚོ་འདི་ཞེ་པོ་འདི་འདྲ་གོ་གི་མ་རེད། དེ་ལ་ཡིན་ནའི་དེའི་ཆ་ར་འདི་ཅིག་འདི་འདྲའི་གི་ཅིག་ཡོང་དུས་ཀྱི་ད་དཔེར་ན་ཅིག་གི་ཨ་ནི་ཕུང་པོ་འདི་མང་པོ་ཞེ་པོ་ཅིག་གི་ཅིག་གི་རྒྱུན་རིང་པོ་ཅིག་སླེབས་ནས། ཅིག་ཁ་ལོ་ཅིག་ཞལ་བདེ་མཆོག་ཐོག་ནས་བསྒྱུར་འགྲོ་ནས་ཕྱག་ཡར་ཕུལ་དུས་མར་བརྐྱང་འགྲོ་ནས་འདི་གའི་སྒང་ལོག་གི་ཐོག་དེ་ནས་ཡང་དཔྱད་པ་ཆོག་རེད། སྐྱབས་མགོན་རིན་པོ་ཆེ་ཅིག་སྐྱབས་ཅིག་བཀའ་ཡང་འདུས་ཀྱི་ཡང་འདི་ག་ནས་ཅིག་དཔྱད་པ་ཡག་པོ་བྱས་པས་ཅིག་ཞེ་པོ་ཅིག་དང་པོ་ཅིག་འདི་ཅང་ཚད་ཀྱང་དེ་འདྲ་བསྡད་ནས་ཡུན་རིང་པོ་ཞེ་པོ་ཅིག་ཡང་འདི་ཉིན་གཅིག་གཉིས་ཕྱིན་ཚུར་ཨ་ལོག་རྒྱབ་བྱས་ཡོང་ཡ་དེ་ད་དེ་དུས་ཀྱི་གྲོངས་པའི་དུས་ཚོད་ལ་རྣམ་པར་ཤེས་པ་ཆ་ཚང་ཅིག་འདུས་ཚར་བ། དེ་ནས་ཀྱི་ཡང་དོན་དུ་གི་རྣམ་པར་ཤེས་པ་འདི་ལག་པ་བརྐྱང་བསྐུམ་དང་ཞིག་ལྟར་བསྡད་བསྡད་དུས་ཀྱི་དཔྱད་པ་བྱས་ཏེ་གལ་ཆེན་པོ་གསུངས་ཡོད། ད་འདི་ད་ཚིག་གསུམ་དག་ལ་ཡ་ཞུས་པ་ཡིན། ད་ང་རང་ཚོ་སྨན་ནང་ནས་དཔྱད་པ་ཡིན་ན་ཅིག་ཀླད་པ་འདི་རྒྱུན་རིང་པོ་ཅིག་གནས་ཀྱི་ཡོད་པ། ཀླད་པ་འདི་གནས་བཅས་ཀྱི་བརླན་གཤེར་གྱི་འདི་བྱེད་པ། ད་ཅིག་སེན་མོ་དང་སྐྲ་སྐྱེ་ཡ་དེ་ནི་ད་དོན་དུ་བྱེད་དུས་ཀྱི་ཅིག་གི་ཨ་ནི། ཕུང་པོའི་དྲོད་ཁམས་ཁམས་འདི་གའི་ཚང་མ་ཅིག་ཡར་ཐོན་ཡོང་དུས་ཀྱི་མགོ་ལ་ཡར་སྤུ་གྲི་སྤུ་ལོ་འཁྲུངས་བཞག་ཟེར་དུས་དེ་སང་ང་ཚོ་ཅིག་ག་ཚོད་ད་སྐྱེས་ཆེན་དམ་པ་འདི་གའི་སྤུ་ལོ་འཁྲུངས་བཞག་དུས་རྩ་ཆེན་པོ་བྱེད་དུས་དུས་ཁོང་ཚོ་གི་ཚན་རིག་པ་ཚོ་གི་གནད་འགག་ཆེ་གལ་ཚུལ་མི་འདུག་གསུངས། ག་རེ་ཟེར་ལུས་པོའི་ནང་གི་ཀླད་པ་འདི་གི་ནུས་པ་འདི་གའི་བྱེད་དུས་འདི་ཡར་ཐོན་ས་སྐོར་ལས་བྱེད་དུས་ཀྱི་ཨ་ནི་འདི་སྐྲ་ཆ་ཆ་ཡར་སྐྱེ་ཡོང་བ་རེད། དེ་ལྟ་དེ་བཞིན་གྱི་ཨ་ནི་སེན་མོ་དང་ཚོ་སྐྱེ་ཡ་དེ་དེ་ག་ཚོད་ཀྱི་གནད་འགག་མ་རེད། དཔེར་ན་ཅིག་ཨ་སོ་རེད་ད། ཅིག་ཤི་ཤི་ལ་ད་བཏབ་བཞག་པའི་ནང་ལ་རྩྭ་དཀར་པོ་ཅིག་ནས་ཉི་མ་ཚ་བོ་བསྟན་ན་དེའི་འོག་གི་བཞའ་ཚན་དེ་གི་བུ་གུ་ཡོད་པའི་སོག་མ་ཅིག་ཁ་ལ་ཟིལ་པ་གནས་པ་ནང་བཞིན་བྱས་བྱས་སེན་མོ་ད་སྐྱེ་སྟངས་དེ་འདི་ཅིག་རེད། ད་དེ་ཡིན་དུས་ཀྱི་ད་ད་ལྟ་དེའི་སྐབས་སུ་བབས་དེ་ཞིག་ང་རང་ཚོ་གསོ་བ་རིག་པའི་ནང་འགྲོ་རྒྱུ་གི་རྩ་རྐྱང་མའི་རིགས་མཐའ་དག་གི་འདི་གས་ད་ཅིག་ཡིན་པའི་གསོ་ཡའི་ཐོག་ནས་ཡིན་ནའི་རེད། འདི་གས་ག་རེ་ཡིན་ནའི་ཅིག་གི་ཡང་ཅིག་རང་འདིའི་མཐའ་བཟུང་བཤད་དགོས་ཡ་གི་གནད་འགག་ཐུག་ས་དེ་གི་ད་ལྟ་ད་ཚིག་གི་དོན་གྱི་སྙིང་པོ་ར་ཅིག་ད་ སྐྱེས་ཆེན་དམ་པ་ཚོའི་དགོངས་པ་བཞེས་སྟངས་བྱས་ན་དེ་ཇི་ཞིག་ལ་བྱས་ད་དེ་ཚོ་གཅིག་རེད་ཟེར་དུ་བཤད་ཡོང་དུས་དེ་ང་ཚོ་གཅིག་གིས་བཀའ་སློབ་བཏང་པའི་གི་ཐོས་བློ་འདྲ་བཙལ་ཡིན་ན་དེ་འདྲས་ལ་བྱེད་བྱེད། ད་རེད་ཁ་ཚ་ཆགས་སུ་སོ་སོ་གི་ཨ་ནི་ཀླད་པ་ཆགས་ས་ཅིག་ད་ཨ་ནི་རྒྱུ་རྐྱེན་འབྲས་བུ་གསུམ་ལྟོས་ལ་གནས་པ་ས་ཅིག་ད་དེ་ཀླད་པ་ཆགས་སྟངས་ཀྱི་ཁ་དེ་གའི་གི་དོན་ཚན་དེ་ཞུས་བྱེད། ད་དེ་ནས་གཉིས་པ་འདི། ལྟེ་བ་དེ་ལས་གྱེས་པའི་རྩ་གཉིས་པ་འདི། ད་ཡང་དེ་ཅི་རེད། ད་ཡང་དེ་དཔེ་དོན་གཉིས་ད་ག་ནང་བཞིན་བཞག་ན། དཔེ་ག་རེ་ཟེར་དུས་ཀྱི་མེ་རེད། མེའམ་ཉི་མ། ད་དེ་ཅིག་སྔགས་ཕྱོགས་ནས་བསྒྱུར་དུས་ཀྱི་རོ་མ་ས་ཅིག་ལྟ་བུ་རེད། ཅིག་དོན་གྱི་ཐ་སྙད་ཐོག་ནས་བསྒྱུར་དུས་ཀྱི་ཨ་ནི་ཁྲག་རྩ་རེད། འདི་གའི་གི་རིགས་ད་ལྟ་བཤད་ཡ་དེ་རྩ་གཅིག་རྩ་གཅིག་རེད། ད་དེ། བར་དུ་ཟུག་པའི་སྲོག་རྩ་ཆགས་ས་ཅིག་འདི་ཡིན་རེད། ད་དེ་ག་ནས་ཡང་རྩོད་གཞི་གཅིག་ཕེབས་ཡོད་ཅེས་བར་དུ་ཟུག་ཡས་དེ་ག་ནས་ཚིགས་པའི་ཐོག་གི་རྩོད་གཞི་གཅིག་ཕེབས་ཡོད་རེད། ཚིགས་པ་དེ་བར་དུ་ཟུག་ཡས་ཚིགས་པ་དེ་ཡིན། ག་རེ་ཟེར་དུས་བར་དུ་ཟུག་པའི་ཟེར་དུས་ཀྱི། བར་དུ་ཞུགས་སྟངས་ཀྱི་ཚིགས་པ་དེ་ག་རེ་ཟེར་དུས་སྤྱིར་བཏང་གི་མང་ཆེ་གི་ད་སྐབས་དེ་ག་ནས་ཅིག་གི་ཚིགས་པ་ཟུག་སའི་གི་གནས་ཡ་ཆེད་དུ་མ་དང་བུ་གཉིས་ཀྱི་ཁྱད་པར་དེ་ཞིག་བྱེད་དགོས་འདུག་ད་ད་ལྟའི་ང་རང་ཚོ་ཅིག་གསོ་བ་རིག་པ་དེ་བུ་བུ་རྐྱང་བྱས་བྱས་ཡ་འཚར་ལོངས་ཡོང་ཡ་གི་གནད་འགག་ཐོག་ནས་གི་ནི་བཤད་བྱེད་ཀྱི་ཡོད་བྱས་བྱས་ཙང་བར་དུ་ཟུག་པའི་ས་དེ་ད་ཇི་ལྟར་མངལ་གནས་དེའི་ཚིགས་པ་13་དེ་ཞུགས། བར་དེ་ཡིན་ཕྱིན་གྱི་ཚིགས་པ་13་འདི་བཞག་དགོས་ཡ་དེ་གནད་འགག་དེ་རེད། ད་ཚིགས་པ་13་འདི་དེ་ལྟོས་དགོས་ན་ཚིགས་པའི་ངོ་བོ་ལ་ལྟོས་ཡོད་རེད་མ་རེད་ས་ཅིག་ད་དེ་རྩོད་པ་བྱེད། ངས་མི་ཕྲུ་གུ་འདི་ད་ཅིག་གི་ཨ་ནི་ཅིག་འདི་འདྲའི་གི་ད་ཅིག་གཟུགས་ཅན་འདི་འདྲའི་ཅིག་གནས་ཡོད་རེད། འདིའི་གི་ཚིགས་པ་འདི་13་འདི་གྲངས་རྩིས་ཀྱི་བར་ཡོད་རེད་མ་རེད། དེ་ཡ་ཚན་རིག་ད་ཅིག་གི་ཅིག་ནས་དཔྱད་པ་བྱེད་པའི་གི་ཡུག་ཞིག་འདུག་ཅེས། ད་འདི་རྩ་བའི་གི་ནམ་རྒྱུན་གྱི་ལུས་ནང་གཅིག་གནས་སྟངས་ཀྱི་ཐོག་ནས་མངལ་ནང་གནས་དུས་གཅིག་གུར་ཁྱིམ་མམ་ཉ་སུའམ་གཅིག་ཟེར་ཡ་གི་ནང་བཞིན་བྱེད་དུས་ཀྱི་ཨ་ནི་ཉ་སུ་ལ་གནས་པའི་དུས་ཚོད་ལ་ཚིགས་པ་13་རེད། གུར་ཁྱིམ་ནང་གནས་པའི་ཞུ་དུས་ཀྱི་ཚིགས་པ་གཙོ་ཆེ་བ་གསུམ་པའི་ངོ་བོ་རེད། དེ་གཉིས་བར་གྱི་ཡང་གུར་སུ་དང་གཅིག་ཉ་སུ་གི་རྣམ་པ་གི་ཨ་ནི་གཉིས་ཐོག་ནས་གི་གཅིག་བྱས། གཅིག་གུར་སུ་ཟེར་དུས་གཅིག་སྐོར་རྒྱབ་བྱས་གནས་དེ་ཉན་དེ་མེད་རོ། ད་རྩ་བ་དེ་མཐོང་མ་སོང་དེ་རེད། གཅིག་ཡིན་ནས་གཅིག་ཉ་སུ་དེ་མང་ཆེ་གནས་ཀྱི་རེད། བྱས་ཙང་དེ་ཡིན་དུས་གཅིག་ང་ཚོ་གི་ལུས་ཆགས་ཚུལ་ནང་དེ་ནས་གཅིག་ཉའི་གནས། ཕག་གི་གནས། རུས་སྦལ་གྱི་གནས་ཟེར་དུས་གནས་གསུམ་པོ་དེ་གི་གནས་རིམ་རྒྱུ་དག་གི་ཐོག་ནས་ཕ་གིའི་ནང་གི་གཟུགས་ཅན་གྱི་གནས་སྟངས་ཀྱི་ཐོག་ནས་ཀྱི་ཁྱད་པར་འདུག་ད་ད་ལྟའི་སྐབས་སུ་ཐོབ་སྟེ་བར་དུ་ས་དེ་དང་ཟུག་པའི་ས་དེ་བར་དུ་ཚིགས་པ་13་དང་གསུམ་པའི་རྩོད་གཞི་ཡོད་ཅིག་ལ་ཐུག་ཅིག་བྱས། རྩ་བའི་བྱས་ན་ཚིགས་པ་13་གསུམ་པ་དེ་ཅིག་མ་ཡང་བྱས་པས་ན་ཅིག་བད་ཀན་ཁམས་བྱས་ཏེ་བྲོ་ཡ་ཅིག་ཆེ་རུ་གི་ཟེར་དུ་དེ་འདྲའི་གི་གནད་འགག་ཅིག་ད་འདི་གང་ཚིགས་13་དེ་རེད། ད་དེ་ག་རེ་བ་ལ་ཟེར་དུས་ཀྱི་ཨ་ནི་ཟུག་པའི། ཅིག་ཟུག་པའི་སྲོག་རྩ་ཆགས་ས་ཅིག་དེ་རེད། ད་ཅིག་གི་ནི་སྲོག་རྩ་ས་དེ་རྩ་བའི་གི་ཅིག་ང་ཚོ་ཅིག་གི་ནི་ད་འདི་ག་འདྲ་ཡང་ལོགས་ཀ་ཕར་བྱེད་འགྲོ་དུས་ག་འདྲ་ཟེར་དུས་ཀྱི་གསང་སྔགས་ཀྱི་བཞེད་སྟངས་བྱས་ན་ཅིག་གི་ཁྲག་དང་ཅིག་གི་ཁྲག་ལས་དཀར་རྩའི་ཆ་ཅིག་བཞེས་ཀྱི་ཡོད་རེད། ད་ང་རང་ཚོ་ཅིག་གི་གསོ་བ་རིག་པ་བྱས་པ་ན་ཅིག་གི་ཁྲག་རྩ་རང་ལ་བཞེས་ཡ་ཅིག་དེ་ག་རེ་ཟེར་སྲོག་རྩ་ཆགས་ཟེར་དེ་ག་རེ་ཟེར་དུས་ཅིག་ཐོག་མར་མཆིན་པ་ནས་མཆིན་པའི་གི་ཁྲག་གི་གཞིའམ་སྲོག་རྩ་ནག་པོ་ད་ཅིག་དཔེ་དོན་ལ་སྦྱར་བཞག་དུས་ཀྱི་མདའ་སྨྱུག་གི་རྐང་པ་ནང་བཞིན་གྱི་ནག་པོ་བརྗོད་པ་རེད། ས་ཅིག་ནག་པོ་ས་དེ་ཐ་སྙད་དུ་ག་དུས་འདིའི་ནང་ལ་རྒྱུ་ཡས་ཀྱི་ཡི་གེ་རྐྱང་མ་ལ་ལྟོས་བཞག་ན་ཁ་དོག་དེའི་ཚུལ་ནག་པོ་ཆགས་ཡོད། རྩ་བའི་ཞེ་པོ་དེ་འདྲ་ང་ཚོ་ནམ་རྒྱུན་ནང་བཞིན་གྱི་ཅིག་དཀར་ནག་གཉིས་ནི་ནག་པོ་དེ་འདྲ་ཟེར་འདི་མ་རེད། བྱས་ཙང་མདའ་སྨྱུག་ཙམ་ཞིག་གི་ཅིག་རྐྱང་མ་ལ་ལྟོས་ན་དེའི་ཚུལ་ནག་ཤས་ཤུགས་ཆེ་ཅིག་ཡོང་ཡས་སོང་ཙང་སྲོག་རྩ་ནག་པོ་ས་ཞིག་ཐལ་འདི་མཆིན་པ་དང་ཁྲག་ཐམས་ཅད་ཀྱི་སྐྱེ་ཡས་ཀྱི་གཞི་ཆགས་པ་རེད། ད་རྒྱུ་ལྡན་ནས་ང་ཚོ་མཆིན་པ་དེ་གར་ཆགས་པ་དང་མཆིན་པ་དེ་སྤྱིར་བཏང་གི་ཅིག་གི་དྲོད་ཀྱི་རང་བཞིན་གྱི་གནས་རྒྱ་རེད། ཅིག་འདི་གའི་ནང་ནས་གཞི་ཁྲག་ཅིག་མཆིན་ཁྲག་གི་གཞི་ཟེར་དུས་ཁྲག་གི་མཚོ་འམ་ཅིག་འདི་འདྲས་ཅིག་གི་རྫིང་ལྟ་བུ་ཅིག་ངོས་འཛིན་ཡ་དེ་ཡ་གནད་འགག་ག་རང་ཆགས་རེད། བྱས་ཙང་དེ་ཡོང་རྒྱུ་གི་བྱས་ཙང་ ཕྱག་ཟེར་བའི་ཕྱག་སྟངས་འདི་འཆིང་དྲགས་པའི་ཞི་ཡ་ཚ་དྲགས་པའི་མཛོད་དུ་ཅིག་འདུག་རེད་ཟེར་ཅིག་ད་དེ་གནད་འགག་དེ་ཆེ་བའི་ཆེད། ད་དེ་ནས་འདི་ག་རེ་བ་སོང་ནས་ཁྲག་ཟེར་དེ་ག་དུས་ནས་ཅིག་དོན་ཚན་སྐད་ཆ་ཞུ་གི་རེད། ཁ་སང་ང་ཚོ་འོ་སྐོལ་ཁུལ་ཡ་ཞུས་པ་དེའི་ནང་ནས་སྤྱི་བཏང་གི་རྣམ་གྲངས་གསུམ་ཐོག་ནས་བྱས་ཅིག་ཞུས་སོང་ཨ། འབྱུང་གི་མེ། བརྟེན་པ་ཁྲག་གི་མེ། གཙོ་འཁོར་མེ་དྲོད་ཀྱི་མེ་ཟེར་དུས་གཅིག་གི་ཨ་ནི་ང་ཚོ་དེ་ཚ་གྲང་རྒྱ་མཚོའི་ངང་ལ་ཞུ་ནང་བཞིན་གྱི་དེའི་ཁ་དེ་ཞུ་རྒྱུ་གི་བྱས་ན་ཨ་ནི། ཞེ་སྡང་ཟེར་ཏེ་ཞེ་སྡང་བ་དེ་ཁ་ཐུག་བཤད་ནས་གཏིང་ནས་ཁོང་ཁྲོ་བ་དེ་འདྲ་ཅིག་གི་གནས་ཚུལ་དེ་འདི་འདྲ་ཅིག་ཡོད་དུས་ཀྱི་ད་ཅིག་ཡ། ཏིང་ཙི་ཅིག་ཡ་འབར་ཡོང་ཡ་ཚུལ་ཨང་འདི་འདྲ་ཅིག་ཡོད་རེད། བྱས་ཙང་འདི་ཞེ་སྡང་གི་སྲོག་རྩ་ཁྲག་ལ་ཟེར་ཅིག་འདི་ཡིན་པ་རེད། ཁྲག་དེའི་སྒང་ནས་ད་ཅིག་མཆིན་པ་དང་མཆིན་ཁྲག་འབྲེལ་བའི་གཞི་དེའི་སྒང་ནས་གནས་བསྡད་དུས་ཀྱི་དྲོད་ཚད་རང་བཞིན་ཅིག་འཕར་ཡོང་གི་རེད་བརྟེན་ནས། ད་དེ་ག་རེ་ཡོད་རེད་ཟེར་དུས་ཀྱི། ད་བརྟེན་པ་དེའི་ནང་ནས་ཡང་བརྟེན་ཡ་དེ་ག་རེ་ཟེར་དུས་ཁྲག་དེ་ཞེ་སྡང་དང་མཁྲིས་པ་དྲོད་དེ་གས་གཉིས་ཀ་གི་ཉེ་བ་ལེན་ཡ་གི་ནུས་པ་ཞིག་ཡོད་པ། ཁྲག་དེ་ལ་བརྟེན་ནས་དྲོད་ཡོད་རེད། རྒྱུག་ཡོད་རེད། དེ་འདྲའི་གི་ཨ་ནི་རྦད་དེ་ཨ་ནི་ཞེ་པ་དང་མཁྲིས་པ་དང་ཉེ་བ་ལེན་ཡ་གི་འདི་བྱེད་འདུག་ཨ་ནི་ལྷན་ཅིག་བྱེད་ཡ་གི་དེ་འདྲའི་གི་ཨ་ནི་རྐྱེན་འགྲུབ་འདུག་ཨ། བྱས་ཙང་ཨ་ནི་བརྟེན་ན་གནས་ཟེར་དུས་ན་བ་ལ་ཟེར་དེ་རེད། འདི་ག་ནས་ཅིག་མཛུབ་གུ་གཅིག་གཅིག་པོ་བཙུགས་ཐུབ་ཡ་མེད་པ་བྱེད་དུས་སྣང་ཆ་དེ་ཡིན་པ་རེད། སྣང་ཟེར་དུས་ཀྱི་ད་སྣང་ཆ་དེའི་སྒང་ནས་ཡང་འགྲེལ་བརྗོད་མང་པོ་ཅིག་ཡོད་ཀྱི། ད་ང་ཚོ་ད་ག་དེ་ཞུ་གི་སྣང་ཆ་ཟེར་རྩ་བའི་ཁ་ཆེ་བ་ཟེར་དུས་ཀྱི་ཨ་ནི་འདིའི་གི་ཁྱད་ཆོས་དང་འདི་འདྲ་ཅིག་མི་སོ་སོ་གི་བག་ཆགས་དང་བཅས་འཁྲུངས་ཡས་ཀྱི་ཅིག་སྣང་ཆ་ཅིག་འདི་ག་ནས་འགྲེལ་བཤད་མང་པོ་ཅིག་བསྐྱོན་འདུག་ད་ལྟ་ང་ཚོ་རྫོགས་རིམ་པའི་ནང་ནས་བྱས་པ་ཡིན་ན་ད་ཅིག་སྣང་གོ་བ་རེད་ཟེར་ཅིག་འདི་ག་ནས་གི་འདི་ཅིག་ད་ལྟ་ཁྲག་འདི་ཞེས་མཁྲིས་པའི་ཉེར་ལེན་དང་ལྷན་ཅིག་བྱས་བྱས་ལྡན་ཅིག་ཉིད་རེད། དེ་ལས་ཟེར་དུས་ཀྱི་མཁྲིས་པ་སྐྱེས་པས་ཟེར་དུས། དེ་ལས་ཟེར་གྱི་མཁྲིས་པ་སྐྱེས་པས་ཟེར་དུས་ད་འདི་ག་ནས་མཁྲིས་པ་འདི་ག་རེ་སྐྱེ་བ་རེད་ཟེར་དུས་ཀྱི་དྲོད་ཀྱི་ཆ་དེ་ཞེ་དུས་ཀྱི་ཁྲོ་བ་རང་བཞིན་དེ་ཞིག་བསྡད་ཅིག་འདི་རེད། མཁྲིས་པ་སྐྱེས་པས་ཟེར་ཅིག་འདི་རེད། བྱས་ཙང་ཨ་ནི་སྐྱེས་པའི་བར་ན་གནས་ཟེར་ཅིག་འདི་རེད། ད་དེ་ལས་ཀྱི། ཞེ་སྡང་དེ་ལས་ཞེ་སྡང་དེ་ལས་འབྲས་བུ་ཨ་ནི་ཅིག་མེའི་རང་བཞིན་གྱི་མཁྲིས་པ་འདི་སྐྱེས་པ་རེད། དེ་འདྲ་བྱེད་ཡོང་དུས་ཀྱི་ཨ་ནི་རྒྱུ་རྐྱེན་རྟེན་འབྲེལ་གསུམ་སྦྱོར་ལོ་བར་ན་གནས་པ་ཟེར་ཞིག་འདུག་ཨ། ད་དེ་ནམ་རྒྱུན་ནས་མཐོང་ཆོས་ཅིག་ཁོང་ཁྲོ་ལངས་དུས་བར་དུ་བ་དེ་ནས་ཅིག་ཁོང་ཁྲོ་ལངས་ཡོང་བའི་དུས་ཁོང་ཁྲོ་གཉིས་སྟོད་དང་སྨད་གཉིས་ལ་ག་ག་ཚོད་ཅིག་ཡོད་དུས་མི་འདུག་བར་ན་གནས་ཟེར་ཅིག་ད་འདི་ག་མེད་ན་གི་ཨ་ནི། འདི་སྐྱེ་སའི་གཞི་དང་དེ་གའི་འདི་བྱས་ཀྱི་བར་དེ་དེ་བར་ན་གནས་འདི་འདི་བྱས། ད་དེ་དང་ཕྱོགས་མཚུངས་པའི་ཡང་རྩ་གསུམ་པ་འདི། ད་རྩ་གསུམ་པ་འདི་ག་ལ་ཟུག་དུས་ཀྱི་ཨ་ནི་རྩ་གཅིག་ཐུར་དུ་ཟུག་པའི་གསང་བ་ཆགས་པ་ཟེར་ཅིག་འདི་ཡིན་པས། ད་དེ་རྩ་བའི་གི་རླུང་རྩའམ་རླུང་ཁྲག་གཉིས་འཐུང་གི་འཕར་རྩ་ཡང་མིན་ན་ཅིག་ཐ་སྙད་དབུ་མ་ཟེར་ཅིག་བཏགས་པའི་གི་ཅིག་སྔགས་ཕྱོགས་ནས་ཕྱིན་ན་དབུ་མ་ཟེར་ཅིག་བཏགས་ཏེ་འདིའི་བྱེད་ལས་འདི་ཤུགས་ཆེན་པོ་རེད། ཅིག་གི་ཨ་ནི་ངེས་པ་དོན་གྱི་སྔགས་ཕྱོགས་ནས་འདོན་གྱི་ཡོད་ན་ཅིག་གི་ཨ་ནི་གསང་བ་གི་བདེ་སྐྱོང་འཁོར་ལོ་ལ་རྩ་འདབ་32ཀྱི་བྱེད་ལས་ཀྱི་བསྐུལ་བ་རེད་ཟེར་གི་ཨ་ནི་འདིའི་གནད་འགག་ཆེ་བོ་བྱེད། ད་ལྟ་ང་ཚོ་དེ་རྩ་གཅིག་ཐུར་དུ་ཟུག་པའི་རྩ་གཅིག་ཨ་ནི་རླུང་གི་དག་པའི་བྱེད་ལས་ཀྱི་ཡིན་བྱེད། དེ་ཟུག་པའི་གསང་བ་ཆགས་པ་རེད། ད་གསང་བ་ཆགས་ཟེར་ཏེ་གསང་བ་ཆགས་ཡ་དེ་གང་ནས་ངེས་པ་དོན་ག་ཡིན་ན་རྩ་འདབ་32ཅིག་བགྲང་ཡ་ཡོད་རེད། ད་ཡིན་ནའི་ང་རང་ཚོ་མི་སྒེར་གྱི་ང་རང་ཚོའི་གི་གསོ་བ་རིག་པའི་ཐོག་ནས་བཤད་ཡ་དེ་དེ་ཐུར་སེལ་མངལ་ན་གནས་ནས་བྱིན་སྡུམ་བྱིན་ཟེར་ཡ་གི་ཐུར་སེལ་གྱི་ལས་ཀ་བྱེད་མཁན་གྱི་གསང་བ་དེ་གའི་ལ་བྱ་གི་བྱས། སྤྱི་བོ་དང་འོ་རེད་ཀོང་པོ་རེད། དེ་གའི་གི་གནད་འགག་དེ་གའི་བྱས་དེ་གའི་གི་གནད་འགག་ཅིག་རེད། ད་དེ་དང་ཕྱོགས་མཚུངས་པའི་ཡང་ག་ཆགས་པ་རེད་ཟེར་དུས་ཀྱི་ཨ་ནི། ད་འོག་གི་རྩ་འོག་གི་རྩ་འདབ་32དེ་གའི་གི་ནུས་པའམ་ཡང་མིན་ན་ང་ཚོ་གསོ་བ་རིག་པ་ནས་བཤད་དུས་ཀྱི་ཐུར་སེལ་གྱི་རླུང་འདི་མངལ་ནང་དུ་བྱིན་སྡུམ་བྱས་ཀྱི་འདིའི་ནུས་པ་འདི་དང་འདི་འདྲས་བྱེད་དུས་ཀྱི་ཨ་ནི་འདོད་ཆགས་པ་ཟེར་ཅིག་དེ་རེད། ད་འདོད་ཆགས་པ་ཟེར་དུས་ཀྱི་ཨ་ནི་ཡུལ་ཟེར་བ་རྒྱུ་གཟུགས་བྱེད་པ་ཡི་ཅིག་ཆགས་པའི་གནས་དེ་ཡིན་གཅིག་མིན་གཅིག་ཆུ་བོ་ཅིག་ད་ཅིག་ཨ་ནི་འདི་གའི་ཡུལ་དུས་ཀྱི་ད་འདི་སྐབས་འདི་ནང་ཅིག་ད་ནི་དེ་དམིགས་བསལ་གྱི་འདི་དང་འབྲེལ་བའི་ཆོས་དེ་སྐྱེས་ཧོར་མོན་ཟེར་ཅིག་སྟོན་པ་རེད། སྤྱིར་བཏང་གི་འདོད་ཆགས་པ་ཟེར་དེ་གི་ཡང་རྣམ་གྲངས་མང་པོ་ཞིག་ཅིག་ཡོང་གི་རེད། ཡིན་ནའི་ད་ནི་དེ་ཧོར་མོན་ཟེར་དེ་ག་ལ་བརྩི་དགོས་ཡ་དེ་ད་ ད་ལྟ་ལུས་ཀུན་གྱི་ལུས་ཅན་གཉིས་ཀ་གི་བཤད་པའི་གནས་སྐབས་དེ་ཡིན་དུས་ཀྱི་ཐོག་མའི་ས་ཀྱི་སྒྲ་དེ་སྦྱར་དགོས་པ་བྱེད། དེ་ཡིན་དུས་ཀྱི་ད་དེ་ནི་གསང་བ་ལ་ནི་གནས་པ་དེ་ས་ཆེ། ད་དེ་རེད། འདི་ལ་ཡོད་དུས་ཀྱི་ཡང་རྒྱུ་རྐྱེན་འབྲས་བུ་གསུམ་སྦྱོར་ལ་སྨད་ནས་གནས་ཀྱི་རེད་ཟེར་དུས་ཀྱི་ཨ་ནི་རྒྱུ་ཨ་ནི་འདོད་ཆགས་རེད། གཅིག་འབྲས་བུ་དེ་ཨ་ནི་རླུང་རེད། དེ་གས་རེད། ཨ་ནི་ཆགས་པའི་གནས་རེད། ད་གང་ལྟར་རྒྱུ་རེད། རྐྱེན་རེད། འབྲས་བུ་རེད། འདི་གས་གསུམ་སྦྱོར་ལ་ཨ་ནི་སྨད་ནས་གནས་ཀྱི་རེད། ད་དེ་ཡིན་དུས་ཀྱི་རྒྱུ་མཚན་ག་རེ་ཟེར་ན། དེ་གས་ཡིན་པས་སྨད་ན་གནས་དགོས་ཡག་གི་རྒྱུ་མཚན་དེ་དེ་ལས་རླུང་སྐྱེས་སྨད་ན་གནས་པ་ཡིན། དེ་ལས་རླུང་སྐྱེས་ཟེར་དེ་དེ་ཡིན་པ་རེད། དེ་ལས་རླུང་སྐྱེས་ཟེར་དེ་སྐྱེ་སྟངས་དེ་གང་ལས་ད་ཅིག་གི་ཨ་ནི་ཅིག་སྔགས་ཕྱོགས་ནས་ཡིན་ན་ད་དེ་གས་སུ་ཡང་ཅིག་གི་ཡང་གསུངས་བསྡད་ཡག་གི་ཡང་རླུང་སྐྱེས་ཟེར་དུས་ཀྱི་སྨད་ཀྱི་རླུང་དེ་ག་ཅིག་དགའ་བཞི་དགའ་བ་དགའ་བཞི་ཆོས་ཀྱི་ཕུང་པོ་དང་སྦྱར་ཡོང་དུས་ཀྱི་རླུང་གི་སྨད་ལ་ཁྲིད་ཡག་གི་དཀའ་ལས་ཁག་པོ་ཞིག་འདུག་གསུང་ཡག་དེ་སྤྱི་ཡོངས་བྱས་ན། ཇི་ལྟར་གྱི་རླུང་ཡར་གྱེན་ལ་ག་ཚོད་ཁྲིད་ཀྱི་ཡིན་ནའི་ལས་སླ་པོ་རེད། མར་ཕུང་པ་དེ་ཡ་དེ་ཨིན་ཙི་ཅིག་དཀའ་ལས་ཁག་པོ་ཞེ་ཅིག་ཆགས་དུས་ཀྱི་ཨ་ནི་ད་ལྟ་ང་ཚོ་བྱ་བྲལ་བ་དགེ་བཤེས་ལགས་ཀྱིས་བརྩམས་པའི་གི་ཡང་ཕྱག་དེབ་ང་རང་གཙུག་ལག་ཁང་ནས་པར་རྒྱག་གི་ནང་ལ་ཡང་གཏུམ་མོའི་མེ་སྒོམ་ཡ་དེ་ཐོག་ནས་སྨད་ལ་ཁྲིད་དུས་དཀའ་ལས་ཁག་པོ་འདུག་ཟེར་ཡ། སྔགས་ཕྱོགས་ནས་ཅིག་གི་ཨ་ནི་ཡང་ཐིག་ལེ་ཡར་མར་སྤུངས་བྱས་ཀྱི་གནད་འགག་དེ་རེད། ཇི་ལྟར་རླུང་སྐྱེས་ཟེར། ད་དེ་ནང་དེ་གཙོ་བོ་རླུང་སྐྱེས་ཡ་དེ་ག་དེ་ག་གར་བྱ་ཡོད་པ་ར་སོ་དུས་དེ་ལས་ཨ་ནི་ཁུ་བ་དེ་གའི་ད་སྐྱེས་བྱས། ཨ་ནི་རྦད་དེ་ཨ་ནི་འདོད་ཆགས་ཁོ་བོ་ཅིག་གི་ད་ཁོ་མོའི་གི་ཨ་ནི་ཅིག་སྐྱེ་ཡ་དང་ཁུ་བ་འདོད་ཡ་རེད། འདོད་པ་ཆགས་ཡ་རེད། ཉེ་གནས་རེད། དེ་གའི་རྒྱུ་རྐྱེན་དེ་གའི་ཨ་ནི་སྨད་ཕྱོགས་དེ་གིན་གང་ལ་ཞུས་པ་ན་ཅིག་གནས་སུ་དེ་གའི་ཨ་ནི་གནས་སྟངས་དེ་རེད། ཅིག་འདོད་པའི་འབྲས་བུ་རླུང་། དེ་ལས་ཀྱི་ཨ་ནི་ཁུ་བ་གཉིས་ཆགས་པ། དེ་ལས་ཀྱི་ཉེར་ལེན་གྱི་རླུང་། དེ་ལས་ཀྱི་གསུམ་འདུས་པའི་ནི་གནས་པ་རྩ་གཅིག་ད། གང་འདི་དག་འོག་གཉིས་བྱས་ཏེ་གནས་གཞི་དེ་མ་བྱས་བྱས་ཏེ་ད་དེ་ག་ཅིག་ལ་ཨ་ནི་ཆགས་པའི་རྩ་རེད། ད་ཆགས་པའི་རྩ་དེ་ག་ནི་ཡང་སྔགས་ཕྱོགས་ལྟར་དུ་ཅིག་དེ་ག་བཤད་སྟངས་གསོ་བ་རིག་པའི་ལོགས་ཀ་ལོགས་ཀ་ཕྱིན་སོང་ཨ། ད་དེ་ག་ཅིག་ལོགས་ཀ་མ་ཕྱིན་ད་དེ་ག་ཅིག་གི་དཔྱད་རྩོམ་མང་པོ་ཅིག་ལ་ཞིབ་ཞིབ་འགྲེལ་ཡོད་ཀྱི་འདུག་ཅེས་འགྲེལ་སྤེལ་རྒྱུ་གི་ད་དེ་ང་ཚོ་ལོགས་ཀ་ཕྱེ་ན་ཡང་དེ་དེའི་དེ་ཅིག་ལོགས་ཀ་འགྲོ་སའི་གི་ཚིག་ཙམ་ར་ཅིག་ཡོད་གི་དེ་བྱས། ད་དེ་ཡིན་དུས་ཀྱི་ང་ཚོ་ག་རེ་ཞུས་མིན་ཟེར་དུས་ཐོག་མ་དེ་སྤྱི་བཏང་གི་འབྲེལ་བའི་རྩའི་གནད་འགག་ལ་རྩ་བའི་དོན་དག་བཞི་ཡོད་པའི་ནང་ནས་ཆགས་པའི་རྩ་དེ་གི་ཚིག་འགྲེལ་དོན་འགྲེལ་ཐ་སྙད་བཅས་དེ་གའི་གི་གནས་ལུགས་དེ་གའི་ཞུས་བྱས། ཡིན་ནའང་ད་ང་ཚོ་སྦྱང་བཤད་བྱས་འདུག་ཡོད་ལ། དེ་ལ། འདི་ང་ཚོ་གི་བླ་སྤྲུལ་ཁག་དེ་ཚོ་ཐུགས་དམ་ལ་བཞུགས་དང་གྲོངས་ལ། ཨོ། བླ་སྤྲུལ་ཁག་དེ་ཚོ་གྲོངས་ཚར་རྗེས་ནི་ཐུགས་དམ་ལ་བཞུགས་ཡོད་གསུངས་དང་། དེ་འདྲའི་སྐབས་ལ་དེ་ཀླད་པ་དེ་ང་ཚོ་གི་མི་དཀྱུས་མ་དེ་རྩིས་བྱས་པ་ཡིན་ན་ག་འདྲ་འདྲ་བོ་ཞིག་ལ་བརྩི་བ་རེད། ཀླད་པ་དེ་ཤི་ཚར་བའི་ངོ་བོ་རེད། མ་ཤི་བའི་ངོ་བོ་རེད། ད་ལྟ་ང་ཚོ་དེ་འདི་ག་ཚིག་དེ་ད་ཅི་འོག་དེ་ང་ཚོ་དེ་ཅིག་དེ་ག་ཐིག་ལེ་གང་དེ་དེ་རེད། དེ་ག་དེ་ང་ཚོ་དེ་དེ་མ་དེ་ཅིག་མང་པོ་དེ་ཅིག་མ་དེ་ག་དེ་ཅིག་ཡ་མ་ཐལ་ཉུང་ཉེ་ཉམས་ཉེ་ད་གསུང་ཡ་དེ་ད་རྒན་རྒྱ་མཚོ་ལགས་དེ་སློབ་དཔོན་ཆེན་མོ་རྒྱ་མཚོ་ལགས་རྒྱ་མཚོ་ལགས་དེ་དེ་ཞུས་ང་ཚོ་དེ་བྱས་གནང་རྒྱུ་གི་དེ་ག་དེ་སྤྱི་བཏང་གི་ཐུགས་དམ་བཞུགས་ཡ་དེ་སྐྱེས་ཆེན་དམ་པ་རང་ད་ཅིག་གི། ཅིག་གཙང་རྒྱུད་སྟོད་ནས་ཆོས་ལུགས་ལ་དགོས་པ་དེ་ག་གི་གནད་འགག་དེ་ག་གི་ཡོད་ན་ད་ནི་བར་དོ་དང་དེ་ག་གི་ཐིམ་རིམ་དེ་ག་སྒོམ་ཚུལ་དེ་ག་རྒྱག་གི་མ་རེད་བ་གསུངས་འདུག་ཅིག་བྱས་ཙང་ན་ཅིག་གི་དཔེར་ན་ཅིག་གི་ད་ཅིག་ཕལ་ཆེར་ཅིག་དེ་ན་ད་ང་ཚོ་སྐྱབས་རྗེ་ཨ་ཡང་རིན་པོ་ཆེ་དེ་གི་ཨ་ནི་ཅིག་རྡོ་རྗེ་གདན་ལ་ཨ་ནི་འཕོ་བ་སྤར་མྱོང་འདུག་བ། འཕོ་བ་དེ་དེ་ག་རེད། འདི་དང་ཡང་འབྲེལ་བ་ཞུ་ཆོག་ཁོ་རླུང་གི་འདྲ་མ་འདྲ་ཞུ་ཆོག་འཕོ་བ་དེ་ག་རེད། ད་ཡིན་ནའི་ཅིག་ཁོ་རླུང་སོ་སོ་གི་ཡང་ཅིག་བྱ་ཚིག་ཏུ་ཟེར་ད། ཡི་ཁ་ཤས་ནི་ཟིན་པོ་འདུག་དཔེ་དེ་ལས་མི་འདུག་ཁ་ཤས་ནི་ཡང་ཅིག་གི་འཕོ་བ་དེ་མགྱོགས་པོ་ཞུ་གི་འདུག་ཁ་ཤས་ནི་ཡང་འཕོ་བ་དེ་མཁྲེགས་པོ་ཞུ་གི་འདུག་ཨ། ད་ནི་འདི་འདྲ་ཡོད་དུས་ཀྱི་གནད་འགག་ཅིག་འདུག་ཨ། ཉི་མ་ཅིག་རྒན་ཆེ་ང་ཚོ་རྒན་འཇིགས་མེད་ལགས་དང་ང་གཉིས་ཚོ་གཉིས་རྡོ་རྗེ་གདན་ལ་འཕོ་ལུང་ཞུ་བར་བཅར་བ། ཨ་ནི་མ་དད་པ་ཞེ་པོ་ཅིག་རེད། བས་དེ་དམ་ཚིག་གཅིག་ཞུ་བའི་ཚེ་འགྲོ་དུས་ཀྱི་དང་པོ་དེ་རིན་པོ་ཆེ་མདུན་དེ་བསྡད་བྱས་བསྡད་ཅིག་ད་དེ་འདྲ་བྱེད་དུས་ཀྱི་ཨ་ནི་འཕོ་ལུང་དེ་ག་དེ་ཅིག་དགོང་དག་ང་ཅིག་ང་ལ་སེམས་སྐོར་ར་འགྲོ་ཡ་ད་དང་ཚོད་ཐ་མ་དེ་ག་ཅིག་གནང་གི་འདུག་བ། དེ་ག་ཆ་ཚང་བྱས་ཡ་རེད། ད་ཆེ་ཁག་ཆེན་པོ་རེད་བ། ད་དེ་བྱེད་དུས་ཀྱི་ ཡིན་ནའི་དྲང་པོ་ཞུས་པ་ཡིན་ན་ང་གཉིས་གཉིས་ལ་ཕོ་ལུང་དེ་ཐད་ཁག་པོ་ཞུ་འདུག་རྒྱུ་མཚན་ག་རེ་ཟེར་དུས་ད་ཅི་ཐ་མག་འཐེན་ཙང་འགྲིག་གི་མ་རེད། ད་དེ་ང་ཚོ་ད་རིན་པོ་ཆེ་གི་དམ་ཚིག་ཡག་པོ་རེད། དམ་ཚིག་ཡག་པོ་དང་ང་གཉིས་ག་ལེ་གཉིས་ག་ལེ་མ་ཙ་མ་ཙ་བྱས་བྱས་འགྲོ་ཡ་ཅིག་ཆེ་བ་བྱུང་སོང་། ཅིག་རྩ་བའི་གི་ཅིག་འདི་ག་རེ་ཟེར་དུས་ཅིག་སྒོམ་བཟླས་དང་ཅིག་ངག་འཛིན་ཡ་དང་ཅིག་ཕོ་ལུང་གི་ཅིག་སྒོམ་འདི་རིགས་ཀྱི་རྩ་ཚིག་འདི་འདྲ་མ་འདྲ་མང་པོ་ཞུ་འདུག་ཁ་ཤས་ད་ཅིག་གི་ཡིག་ཕྲེང་གཉིས་འཛིན་བསྡད་པའི་གི་ཕོ་ལུང་འདུག་ཁ་ཤས་ཡང་ངག་ལ་ཤོ་ལོ་ཀ་གཅིག་གི་གཉིས་གསུམ་འདི་ལ་འདི་ཚོའི་དགོང་དག་ད་ག་ཅིག་ཐུག་འདུག་བ་འདི་དྲན་དུས། ད་ཡིན་ནའི་ང་ཚོ་གོམས་འདྲིས་ར་ཅིག་ག་རེ་མེད་པ་སོང་འདི་གའི་བླ་མའི་གི་ཞལ་ནས་མར་རྩ་ཚིག་འདི་གའི་གསུང་རྒྱུ་གི་དུང་ཚ་ཐག་ཆོད་སྐྱོར་གནང་གི་འདུག་རྔ་དང་སྦུག་འདི་གའི་ཚ་ཐག་ཆོད་སྐྱོར་གནང་གི་འདུག་གོམས་འདྲིས་འདི་གའི་གང་ག་འཁྲུག་འགྲོ་འདུག་ཅིག་མི་དགོས་བསྡད་ལ་ད་ཡང་གསུང་དུ་ཅིག་འཁྲུག་འདུག་དེ་རེད་ཟེར་དུས་ཨ་ནི་ཅིག་ད་དེ་རེད་ཅིག་ཏུ་ཞུ་དུས་ཀྱི་ཨ་ནི་དེ་གོམས་ལ་བྱང་མ་བྱང་བའི་སྐྱོན་དང་གོམས་བྱང་ན་དེ་ཡོང་གི་མ་རེད། དེ་ཡོང་བར་སོགས་དེ་འདྲ་གི་ཡང་ཅིག་དམིགས་པ་གཏད་མ་གཏད་ཅིག་ཡང་ཁྱད་པར་ཅིག་འདུག་ད་ཅིག་ཧོབ་ཏེ་ཁ་དེ་མཚམས་མཚམས་དེ་འདྲ་བ་ན་ཁ་ཤས་ནི་ཕོ་ལུང་མགྱོགས་པོ་ཞུ་ཐུབ་འདུག་ཁྱེད་ལྟ་དུས་ཡང་ཁྱད་མཚར་ཞིག་འདུག་ད་ཡ་ཅིག་གདོང་བ་ལོ་ཚོ་མང་ཅིག་དར་གྱི་འདུག་གཟུགས་དང་ཚོ་མང་ཅིག་དར་གྱི་འདུག་དེ་འདྲ་རེད་བྱེད་དུས་ད་ཕོ་ལུང་ཐེབས་རེད་ཟེར་བ། འདི་དུས་ཕྱི་རྒྱལ་གྱི་མི་དེ་འདྲ་མང་པོ་ཞུ་མཁན་ཡོང་འདུག་ཡ། འདི་གི་གཅིག་གི་ཁ་ཤས་ལྟ་ན་ཆུ་ཚོད་1་ཙམ་ལས་ནས་ཕེབས་ཡོང་འདུག་ཡ། འདི་ནི་ང་ཚོ་ད་ཉི་མ་ཉི་མ་གོ་ད་གཅིག་གི་གཅིག་ནས་འདིའི་ཚུ་ཐད་ཁག་པོ་ཆགས་སོ། རྒྱ་གཅིག་མོ་ལ་ད་འུ་ཚོ་རྒྱ་ཚོ་ང་ཚོ་འདི་བས་གཅིག་གཉིས་འདི་ནས་དེའི་གཅིག་གི་ཡང་ཚད་ཚད་ནས་ད་གཅིག་དགོངས་པ་ཞུས་བཞག་གི་ཡ། དེ་གི་ཕྱི་དུས་ཀྱི་དེ་ཚོ་གཅིག་དཀར་པོ་ང་རང་ཚོ་རང་གི་ལུས་རྟེན་འདི་ཡག་པོ་ཡོད་ན། ཅིག་ད་ཕལ་ཆེར་ཐ་མག་ཞིག་འཐེན་རེད། དེའི་ཕྱི་ནང་ཚང་གི་དེ་གི་ཅིག་གི་རྩ་རླུང་དེ་གའི་འགྲོ་ས་དེ་གའི་ཡག་པོ་མེད་པ་དེ་རྩི་བ་རེད། དེ་ཆོག་མ་འགྲོ་སོང་། ད་ཕལ་ཆེར་དེ་ཡིད་སུའི་རུ་བ་སོང་དེ་འདྲས་བཟོ་རོགས་བྱས་དེ་དེ་དེ་ནས་དེ་འདྲས་གི་ཅིག་གི་ཕོ་ལུང་གི་དེ་འདྲ་ལྕགས་ནང་གི་གལ་ཆེན་པོ་རེད་ཤག་འདི་ནང་ལ་ཡང་ཅིག་བར་དོའི་གནད་འགག་དང་ཐིམ་རིམ་སྒང་ལ་ཡང་ཚིག་དེ་འདྲའི་མང་པོ་ཞེ་ཅིག་ཡང་ཅིག་ཡིད་ལ་འཆར་ཡ་ཅིག་འདུག་ད་ལྟ་ང་ཚོ་ལོ་རིམ་དང་བ་ལོ་ཕྱིན་བྱས་ཀྱི་ད་རྒྱ་རྒྱ་ལ་ཁོང་ཚོ་བཀའ་མོལ་ཞུས་བྱས་དགོན་འདི་ཞུས་པ་དང་འདི་ཚོ་བྱེད་དུས་ཀྱི་ཐུགས་དམ་དེའི་སྒང་དེ་ད་དེ་ག་སྒོམ་རིམ་དེ་ག་ཡོད་ན་ནི་ཕུན་སུམ་ཚོགས་པ་ཞུ་ཕྱིར་བ། ཁ་ཅིག་ག་དེ། དངངས་སྐྲག་ཞུ་བྱས་ནས་ལམ་སང་གང་གི་འདི་ག་འདི་ཡང་གཅིག་བསྡད་དེ་འདི་འདྲ་གི་རང་ས་གཅིག་བསྡད་འདུག་འདི་ཡང་ཕལ་ཆེར་ཡང་ཐུགས་དམ་བཞུགས་ལ་ས་དེ་འདི་དཀའ་ལས་ཁག་པོ་འདུག་གསུངས་འདུག་འདི་གཅིག་ད་དེ་ཡང་ང་ཚོ་གཅིག་ལུང་འདྲེན་ལ་དེ་འདི་རེད། ད་ག་བ་ལས་གཅིག་གསལ་དེ་རེད། གནས་དང་སྐབས་ཀྱི་དུས་ཕྱེ་བའི་སྐད་ཅིག་གཅིག་ལ་ཨ་ནི་གཅིག་གི་ཨ་ནི་དུས་རིམ་འགག་ཟེར་གནས་གཅིག་བྱས། སྐབས་བཅས་ཅི་ག་ཅི། ད་མང་ཆེ་སྐབས་བཅས་འགྲོ་མཁན་དེ་ཡག་པོ་བྱེད་ཀྱི་རེད། ཅིག་གི་འབྱུང་བ་དེ་ག་རིམ་པས་ཐིམ་པ་བྱེད་ཡ་ཅིག་གི་ལ་ནི་སྐབས་ཀྱི་ཐོག་ནས་འགྲོ་བ་རེད་ཟེར་ནས། ད་དེ་ག་དེ་ག་ནི་ལུས་པོའི་གི་ན་ཚོད་དེ་གའི་གེགས་སྐྱོར་དེ་ག་བྱེད་དུས་ད་ང་ཚོ་ཐིམ་རིམ་དང་འབྲེལ་བ་དེ་ཚོ་དེ་བྱེད། ད་གནས་རེད་ཟེར་དུས་ཅིག་ཅར་གཉིས་ཀྱི་དུས་རིམ་འགག་གི་རེད། དཔེར་ན་མི་གཅིག་གིས་མདུང་པ་རྒྱབ་པ་ཡིན་ནའི་རེད། མཚོན་ཆ་གཅིག་ཐེབས་པ་ཡིན་ནའི་རེད། གཅིག་འདི་འདྲའི་རིགས་གཅིག་ཐེབས་ནས་དེ་ཅིག་ཅར་གཅིག་ལ་དུས་རིམ་འགག་དེ་དུས་ཀྱི་ཁྱུ་ཁྱུ་ལ་ཕར་འགྲོ་ནས་དེ་གཅིག་གཅིག་ལ་འཛུལ་དགོས་ཡ་དེ་གནད་འགག་དེ་རེད། ཅིག་ཅར་འགག་པའི་དུས་རིམ་ལ་དེ་དཔེ་བཤད་དུས་ག་རེ་བ་ལ་ཟེར་དུས་ཀྱི་གཟུགས་དང་ཡན་ལག་བྲལ་བའི་གི་ཨ་ནི། གཟུགས་དང་ཡན་ལག་བྲལ་དུས་ཀྱི་ཨ་ནི། འཕར་ཡ་ཡོད་ཆོག་པ་རེད། ད་དེ་མང་པོ་ཅིག་གིས་གསུངས་འདུག་ཨ། འདི་ཅིག་ད་ཁ་ཤས་ཅན་པོ་ཅིག་མི་དེ་གི་ཅིག་སྒོ་སྐྱེས་བྲལ་ཡོད་མིག་ད་ཞེ་པོ་ཅིག་ཁུ་ཀྱོག་ཀྱོག་ཡོད་ལྷག་པ་རེ་ཅིག་ད་སྒོ་དེ་ཡར་ཅིག་འཕག་འཚག་རྒྱག་ཡོད་པ་དེ་འདྲས་ཡང་ལོ་རྒྱུས་འདི་གསུང་སྲོལ་འདུག་ཨ། ཅིག་དེ་འདྲས་ཡོད་དུས་ཀྱི་དེ་ཡང་ཅིག་ཅར་གཉིས་ཀྱི་དུས་ཚོད་འདི་ཧོབ་ཏེ་ཁ་ལ་ལས་ཀ་ཅིག་དེ་འདྲས་བྱས་བྱས་དུས་ཀྱི་དེ་ཆེན་པོ་ཅིག་བྱེད་ཀྱི་ཡོད་ས་རེད་བ། འདི་གའི་སྐྱེ་དགུ་བྱས་ད་ཤ་སྟག་གི་བཟོ་རོགས་བྱེད་འདུག་འདི་རེད། ད་འདི་རྩ་བའི་གི་ཐུགས་དམ་ས་འདི་ག་ན་ཞུ་དུས་གི་ཅིག་གི་མ་སོ་སོ་ནམ་རྒྱུན་ནས་ཉམས་ལེན་ཡོང་བྱས་བྱས་པ་ཡིན་ནའི་ཐུགས་དམ་ཡང་དག་ར་ཅིག་གསུངས་འདུག་ཨ། ད་ཡིན་ནའི་ཅིག་ཐིམ་རིམ་འདི་ག་ན་བྱས་དུས་ང་ཚོ་ཞི་བ་འདི་རགས་པ་25་ནང་ནས་ཅིག་གི་རོབ་ཙམ་རོབ་ཙམ་ཅག་ནི་ག་འདྲས་ལ་ཅིག་ཁྱེར་འདུག་ཅིག་གི་ཟེར་ཡ་བྱས། འབྱུང་བ་འདི་གའི་ཐིམ་རིམ་ད་ཅིག་ད་འདི་ཐུགས་དམ་གྱི་ཐོག་ནས་གི་འདི་རེད། ད་འདི་ག་འདི་དེ་གའི་ཞིབ་འཇུག་གནང་ཞིག་ཞུ་འདུག་ཨ། ད་ཡིན་ནའི། ག་སོགས་ལ་དེ་འདྲ་ཞུས་ན་འདི་ཡོང་གི་ཡོད་རྒྱུ་མ་རེད། ད་ལྟ་ང་ཚོ་གི་དེ་གཏུམ་མོའི་མེ་གི་ཉམས་ལེན་གནང་མཁན་གྱི་བྱ་བྲལ་བ་དགེ་བཤེས་ཁོང་གསུང་དག་ཅེས་དང་པོ་ག་དེ་སྐད་གྲགས་ཞུ་བཞག་ར་ཨ་མི་རི་ཀ་ད་དེ་ད་སྔོན་ལ་ཅིག་རེད། ཅིག་གཏུམ་མོའི་མེ་དེ་འདྲའི་སྒོམ་གནང་རྒྱུ་གི་དངོས་གནས་ནུས་པ་ཞེ་པོ་ཅིག་ཐོན་རྗེས་དྲོད་ཚད་ཞེ་པོ་ཅིག་དེ་ནས་མགོ་ལ་ཅིག་གི་འཕྲུལ་ཆས་འདྲ་མ་འདྲ་ག་ཨ་ནི་ཁྲག་འདྲ་མ་འདྲ་བསྟན་བྱེད་དུས་གནས་སྐབས་གཅིག་ལ་ཅིག་གང་ཟག་གི་ཅིག་སྒོམ་འཐོར་བའི་བཟོ་འདྲ་བྱེད་ཅིག་ལམ་སང་ཡོང་གི་མི་འདུག་གསུངས་ར་བ། གཞུག་གུ་གཞུག་གུ་སྒོམ་སྒོམ་བྱས་ཡང་འཁྱག་སྒམ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ནང་བཞག་བྱས་ཡིན་ན་མི་མང་པོ་བསྡད་ཐུབ་ཡོད་མ་རེད་དུས་ཚོད། ཁོ་རང་གི་དུག་ལོག་མེད་བྱས་བྱས་དུས་ཡིན་ལས་ཨ་ནི་རླངས་པ་ཚུབ་ཚུབ་བྱས་བྱས་ཕེབས་ཡ་ཡོད་ཅེས་ཆགས་བྱས་ཨ་ནི་དེ་དུས་འདི་ཁ་བྱས་པ་སོ་དུས་ཀྱི་གཏུམ་མོའི་མེ་བྱས་ནས་ཉི་མ་ང་ཚོ་ཅིག་སློབ་གྲྭ་ཐོན་དུས་ཀྱི་ཁོང་སྐལ་བཟང་ཡེ་ཤེས་ལགས་ཀྱི་ཞུ་གི་རེད་ཡེ་ཤེས་ལགས། ང་ཚོ་མཐོ་སློབ་ལ་དེ་དེ་འགྲུལ་བཞུད་ན་དེ་གའི་ནང་མ་དེ་དུས་བཀའ་དེ་གནང་གི་འདུག་ཨ། ཅིག་འདི་ག་གནང་བའི་བཀའ་དེ་ང་ཚོ་དེབ་ཆུང་བཅས་ཡོད་རེད། ད་ཚོ་དེ་དཔེ་མཛོད་དང་ཞིག་དང་ཞིག་དང་མཐོ་སློབ་བྱ་བའི་དགེ་བཤེས་ཆུང་ཆུང་ཞིག་ཁོ་རང་ཡང་ལོ་རྒྱུས་རྙིང་པ་དེ་སྒོམ་དེ་འདྲ་ཞུ་དུས་ཀྱི་ཁོ་རང་ཡང་དགེ་བཤེས་བྱས་ཞུ་འདྲ་རེད་མི་འདུག་དམག་སྒར་རྣམ་རྒྱལ་ཐང་གི་སྐུ་ཞབས་འདི་བྱས་པའི་བཟོ་འདྲ་བྱས་ཨ་ནི་ནས་དམག་མི་བྱས་བྱས་གནང་བྱས་ད་རི་ཁྲོད་གནང་བྱས་ཉམས་ལེན་ཞུ་ཡ་ཞིག་འགྲོ་བ་ཡིན་ནའི་ཞུ་འདི་གའི་ཅིག་སྒོམ་བཟླས་ཀྱི་གཏུམ་མོའི་མེ་ལྕེ་འཁྲུངས་དུས་ཀྱི་ཡང་ཁོ་རང་གི་གནས་ལུགས་དེ་ལས་ཞེ་པོ་ཅིག་གསུང་ཡས་འདུག་ཨ། དེ་འདྲས་བྱས་བྱས་ད་དེ་གཏུམ་མོའི་མེ་དེ་ཡོང་ཡ་དེ་ད་ལྟ་དེ་ཡང་གསུང་ཆོས་དེ་འདྲས་རྒྱལ་བ་རིན་པོ་ཆེ་ད་ལྟ་བའི་བཀའ་གནང་གི་འདུག་ཨ། དེ་བྱེད་དུས་ཅིག་གཏུམ་མོའི་མེ་དེ་རྩ་བའི་གི་གཞི་གཞི་གཙོ་བོ་དེ་བོད་ཀྱི་གསོ་བ་རིག་པའི་ནང་བཤད་རྒྱུ་དེ་མཁྲིས་པ་འཇུ་བྱེད་ས་དེ་ག་ལ་མ་བྱས་པ་ཐབས་ཤེས་མིན་ཀྱང་ང་ཚོ་གི་ཅིག་མཁྲིས་པ་འཇུ་བྱེད་དེ་གཙོ་བོ་ཁོ་གནས་བརྒྱད་ཐོག་ནས་ཀྱི་དྲོད་ཚད་སྟོབས་བཤད་པ་དེ་ཅིག་རྒ་ཤི་ཆོས་སྐུ་ཕུང་པོ་སོ་དེ་ཡར་མཁྲིས་མཁལ་ཁ་སྙིང་ག་ས་དུས་ཀྱི་ཅིག་དགའ་བ་16་མཁྲིས་འགྲོ་དུས་ཀྱི་དེ་གའི་གང་ལོག་གི་གནད་འགག་འདྲ་དེ་དེ་རེད་ཅེས། ད་དེ་ནས་མར་ཕབ་ཡོང་དུས་ཀྱི་དཀའ་ལས་ཁག་པོ་ཞིག་འདུག་གསུང་ཡ་དེ་དགེ་བཤེས་ལགས་ཀྱི་ནང་ལས་ད་ག་རང་བྲིས་གནང་འདུག་ཨ། ཐུར་སེལ་གནས་ལ་མར་དྲོད་ཚད་དེ་མར་ཕབ་ཡོང་དུས་ཀྱི་ཨ་ནི་གནད་འགག་དེ་རེད་པ། ད་དེ་ང་ཚོ་མ་གཞི་དཀའ་ལས་ཁག་པོ་ཡོང་དུས་རྡོག་ཙམ་བལྟས་ནས་ཧ་གོ་འདུག་ཨ། སྤྱིར་བཏང་གི་མེ་ལྕེ་དེ་ཐུར་བལྟས་ནས་མེའི་རྩེ་མོ་དེ་ཡར་གྱེན་འགྲོ་ཡ་བྱས་དུས་དྲོད་ཚད་དེ་མར་ཐུར་ཕབ་ཡ་དེ་ཅིག་དཀའ་ལས་ཁག་པོ་ཡོད། རྩེ་མོ་དེ་ཡར་ཕྱིན་ཡར་དང་ཕར་ཁྲིད་དུས་ཀྱི་གནད་འགག་དེ་ཞུ་ཅིག་བྱས་དང་པོ་ཅིག་འཆར་བའི་དུས་ཚོད་ལ་ཅིག་འོད་ཀྱི་རྣམ་པ་དེ་འདྲའི་ཚོད་ཡག་ག་འདི་འདྲས་ཀྱི་ཡར་ཡོང་དེ་ངས་ཅིག་ཆགས་འདུག་དེ་ཡར་དཔྱད་རྩོམ་སྐོར་བཤད་རྒྱུ་དེ་ལ་སྲིད་ད་འདི་གང་འདྲ་ཡང་འདི་འདྲའི་འཁོད་ཡོང་འདུག་ཨ། ཡང་ཁོ་རང་གི་དུས་རྒྱུན་དུང་ཅེས་སོ་ནས་སྒྲུབ་ནང་བཞིན་བྱས་ཅིག་ཡང་འདི་ན་འདི་ཉམས་ལེན་བྱེད་ཀྱི་གནད་འགག་ཡོད་ཅིག་གསུངས་བསྡད་འདུག་ཨ། ད་ད་ལྟ་རྐྱང་གསུང་ཡ་ཐུགས་དམ་བཞུགས་ནི་ཁ་ཆད་བཞག་གསུངས་པ་རེད། ཀླད་པ་འདི་ཤི་ཅིག་ཤི་རེད་ལབ་པ་རེད་མ་ཤི་རེད་ལབ་པ་དེ་ཁྱད་པར་འདི་འདུག་ར། བྱས་ན་ང་ཚོ་ད་ལྟ་འདི་རེད། ཀླད་པའི་ནུས་པ་རང་དེ་ཀླད་པ་རྫོགས་ཀྱི་མ་རེད་བྱས་པ་རྒྱུན་རིང་ཤོས་དེ་ཀླད་པ་གནས་ཡོད་རེད། ནུས་པ་འདས་པའི་རྐྱེན་གྱིས་ང་ཚོ་དབུ་ལ་འཁྲུངས་པ་ཟེར་དུས་ང་ཚོ་དབུ་སྐྲ་ཅིག་ཡར་སྐྲ་ཡར་སྐྱེས་བྱས་པ་འདི་ཐོན་རེད་པས་དེ་རྣམ་རྟོག་སྐྱེ་ཚུལ་མི་འདུག་བ། འདི་ཀླད་པའི་ནུས་པ་དེ་ད་དུང་བསྡད་ཡོད་རེད། མི་དེ་ཀླད་པ་མ་བཏང་བར་བསྡད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ང་ཚོ་དེ་གསོ་བ་རིག་པ་ནས་ཀྱི་སྐད་ཆ་ཆུང་ངུ་ནང་བཞིན་གྱི་ཨ་ནི་ཀླད་པ་དེ་ཆུའམ་ཟླ་བ་ཟེར་བའི་བསིལ་བའི་རིགས་འདི་གའི་ཐམས་ཅད་ཅིག་རོ་རྐྱང་ནང་ནས་རྐྱང་མའམ་ཟླ་བ་ནས་བྱ་ཡ་རླན་གྱི་ཆུ་ཤེལ་དེ་ཞུ་ཟིན་ཡ། འོ་འདི་ཟེར་གྱི་རེད་བ། ད་ལྟ་ཅིག་ད་ལྟ་ཚན་རིག་གི་ཐོག་བརྟག་དཔྱད་ཞིབ་པོ་ཅིག་གནང་ཞིག་ཆུ་དུ་ལུས་པོའི་དཔེ་དེ་གཞན་དག་གང་ག་ཅིག་གཟུགས་པོའི་སྟོབས་དེ་བྱ་ཅིག་ཤ་ཤ་ནམ་རྒྱུན་ཏོག་ཙམ་གོ་ཡོང་གི་ཡོད་ཚོད་ཨེ་ཙི་འདི་འདྲའི་ལྟ་ཚུལ་ཡོད་རེད་བ། ད་བྱས་ནས་ཆ་ཚང་གོ་དུས་ད་ཐབས་ཤེས་ཐབས་ཤེས་དེ་ག་གིར་བསྡད་འདུག་མི་འདུག་བརྟག་དཔྱད་བྱེད་དུས་ཀྱི་ད་ལྟ་རྒྱུན་པའི་ད་ཆུ་བོ་གི་རིགས་ཁ་ད་ཞིབ་ཅིག་བསྡད་འདུག་ཟེར་བ། འདི་མི་འདུག་ད་ཁོང་ཚོ་ད་བཤད་ད་དེ་ཡང་ཁྱེད་ཀྱི་རེད་བ། ད་དེ་འདི་འདྲས་བྱས་བྱས་འདི་འདྲས་ཀྱི་རྒྱུ་མཚན་འདི་འདྲས་བྱས་བྱས་འདི་ཡང་ཡོང་གི་འདུག་བ། འདི་འདྲས་བྱས་ཞིབ་འཇུག་གི་ཡོང་ད་འདི་འདྲས་ཡིན་གྱི་ད་རྩ་བ་གི་ཀླད་པ་འདི་ནུས་པ་བསྡད་ཡ་ད་ག་རེ་ཟེར་འདི་གི་ཆུ་ཆིག་ཁམས་འདི་གས་བསྡད་དུས་ཆུ་འདི་གས་པས་ཀེམ་ཀེམ་པོ་བསྡད་བསྡད་རེད། ད་གི་ད་ང་ཚོ་ཚ་པོ་སྐྱེས་ཤག་བསམ་དུས་གི་རོ་གཅིག་ཕུང་པོ་ནས་ལས་ཚ་པོ་ཞིག་འདི་འདྲས་སྐྱེས་འདི་འདྲས། དམར་གདུང་གི་ལས་དང་དེ་འདྲའི་བྱེད་ཡ་དེ་འདྲ་ཡོད་རེད་བ། ཧང་ཞིག་སང་གོ་རེད་བ། ཁོ་ཚོ་དེ་ཧང་སང་གོ་མ་རེད། ག་རེ་ཟེར་དགོས་དེ་རླན་གྱི་ཆ་ཤས་དེ་ལྕང་མ་དེ་འདྲ་ལ་ཡ་གང་སྲིད་ཅིག་ལ་གནད་འགག་ཅིག་བརྩི་གོ་རེད་བ། སོ་མ་དེ་བྱེད་དུས་བྱ་སྟངས་དེ་དེ་གི་ང་ཚོ་དཔེ་དེ་ག་རེ་བཤད་ན་འདུག་ཟེར་དུས་ཀྱི་ས་ཆ་གང་པོ་དེ་འདྲ་ལ་འཇག་མ་སྐམ་པོ་བྱེད་འདུག་ཟེར་དེ་སྐྱེས་པ་ནི་འཇག་མ་དེ་སྐམ་པོ་སྐམ་པོ་རེད་བ། ཁོག་པ་སྟོང་པོ་རེད་བ། ཡིན་ནའི་གང་གི་ཚ་དྲོད་དང་དེ་འདྲའི་ནུས་པ་དེ་བསྡད་པ་འོག་གི་འབྱུང་བ་གི་ནུས་པ་སྐྱེས་དུས། འཇག་མ་ཁ་འདི་ཟིལ་པ་འཇོག་ཀྱང་འདི་འདྲའི་ཟིལ་དང་ཅིག་འདི་ཚོ་ང་ཚོ་མཐོང་ཐུབ་འདུག་བ། ཅིག་ཟིལ་པའི་བཟོ་འདྲ་འདི་འདུག་བསྟན་རྒྱུ་གི་ཁོག་པ་མཐོང་མཁན་དེ་རྒྱ་མ་ཚ་པོ་གང་ནས་མ་བཏང་འདི་སྐམ་པོ་རེད། འདི་གང་ནས་ཟིལ་འཕྲོག་གི་སོང་བ་དེ་དེ། ད་འདི་ཞིག་གི་ཉམས་རྣམ་ཤེས་དང་བའི་ལྷ་ནི་ལྟ་ཞིག་གི་བས་ས་འདི་གང་ཡོང་རྒྱུ་གི་ཅིག་ས་ཆ་དེ་སྐྱ་ཀ་དེ་ཅིག་ཆགས་འདུག་བ། འོ་ད་འདི་ལ་གང་གོ་འབྱུང་བ་ནུས་པའི་ཚོད་དེ་ཡར་ཐོན་རྒྱུ་གི་རླན་གྱི་ཆ་ཤས་ཅིག་དང་དེ་གས་ཀྱི་ནུས་པ་ཅིག་དང་དེ་གས་སོ་སོའི་གི་ད་ང་རང་ཚོ་ཀླད་པ་དེ་གཅིག་རང་གི་བརྩི་གི་ཡོད་མ་རེད་བ། ང་རང་ཚོའི་ཀླད་པའི་གི་བྱེད་ལས་དེ་ཞེ་པོ་ཅིག་རྣམ་གྲངས་ཅིག་བདུན་བརྒྱད་ཤ་ཀླད་མ་ཀླད་ཟེར་དུས་ད་རྩ་བའི་གི་ག་རེ་ཟེར་དུས་ཤ་ཀླད་ཟེར་དུས་གི་འདི་ག་ནས་བརྗོད་གཞི་ར་དངོས་ལ་ཕྱིན་ནས་དེ་འདྲའི་ར་ཅིག་དགོངས་པ་བཞེས་མེད་འགྲོ་བསམ་བསམ་བྱེད་ཀྱི་འདུག་ཟེར་རྒྱག་ཏུ་ཐག་ཆོད་མ་རེད། ཡིན་ནའི། ཤ་ཀླད་ཟེར་བའི་སྒང་ལ་ཁྲག་གི་ནུས་པ་འདི་ཡིས་མང་དུ་འགྲོ་མཁན། གཅིག་གིས་ཨ་ནི་མ་ཀླད་འོ་ཀླད་ཞོ་ཀླད་ཟེར་བའི་འདིའི་སྒང་དེ་ཡང་རྐྱང་མའི་ནུས་པ་ཡོད་དོ། ད་འདི་རིགས་སྒྲེ་ལ་བཏང་བས་ན་ང་ཚོ་བྱང་ཁོག་ལུས་འདིའི་སྒང་འདི་ནས་རིགས་སྒྲེ་ཡོང་གི་འདུག་ཨ། གཅིག་གིས་ག་རེ་ཟེར་ན་ཕྱི་མིག་དཀར་ནག་ཁྲ་གསུམ་པའི་དཔེ་བྱས་དུས་ཀྱི་རྒྱུ་མཚན་དེ་ཡོང་གི་འདུག་ཨ། དཀར་པོ་དེ་ཨ་ནི་རྐྱང་མའི་ལས་བྱེད་མཁན་གྱི་རྩ་ཤུགས་ཆེ་བས་འགྲོ་གི་རེད། གཅིག་གིས་ནག་པོ་དེ་རོ་མ་ཁྲག་རྩའི་གི་ཤུགས་ཆེ་བ་རེད། ཁྲ་བོ་ཟེར་དུས་དེ་གཉིས་མཉམ་པོ་ཟུང་དུ་གནས་མཁན་གྱི་ཨ་ནི་ནུས་པ་གཅིག་གི་ཐོག་ནས་འགྲོ་གི་བྱས། ད་ང་རང་ཚོ་གི་ཐིག་ར་ཅིག་ཏུ་རྒྱབ་བྱས་འདུག་བ། ཁོང་ཚོ་གི་ཐིག་འདི་དང་ཡང་མཆིན་དྲི་འདི་བརྟག་དཔྱད་བྱེད་མཁན་གྱི་ཡང་བརྒྱུད་ནས་ཚད་བཞག་ཐུབ་འདུག་བ། འདི་ག་གི་གནད་འགག་དེ་རེད། ཨ་ནི་བྱས་ཙང་། ད་འདི་འདྲ་ར་ཅིག་དགོངས་པ་བཞེས་ཡ་ཡིན་གྱི་ནུས་པ་འདི་ཆུ་གཅིག་བསྡད་གི་ཡོད་ཅིག་གི་འདི་བྱས་འདི་ཟིན་ཡ་གི་ཆུ་འདི་ཟིན་ཡ་གི་འདི་ནང་དེ་ཡང་ཀླད་པ་འདི་ག་འདི་ནས་གི་ཡང་ད་དཔེ་འདི་བྱས་ད་ཅིག་གི་ཆུ་ད་ཅིག་འདི་གི་གནད་འགག་ད་འདི་འདྲ་གི་ནུས་པ་ཅིག་ཕན་ཆད་ལ་ཁྱད་པར་ཅིག་ཡོང་གི་ཡོད་ཅིག་དགོངས་པ་བཞེས་ཡ་ད་ཞིབ་འཇུག་ནང་ཐད་ཆེན་པོ་ཅིག་རེད་འདུག་ཨ་ནི་བྱས་ད། ལ། ད་ལྟ་གཉིས་པ་ཞིག་དང་། རྩ་གཅིག་བར་དུ་ཟུག་པའི་སྲོག་རྩ་ཆགས་ལས་དེ། བར་དུ་ཟུག་པའི་དེ་ལ་ད་ལྟ་རྩོད་གཞི་ཡོད་རེད་གསུངས་ས་རྒན་ལགས། འདི་ནང་ལོགས་ནས་རྒན་ལགས་ཚིགས་པ་13་དང་ཚིགས་པ་གསུམ་པ། སྤྱིར་བཏང་ང་ཚོ་མཆིན་པ་དེ་ཚིགས་པ་ནམ་རྒྱུན་དགུ་པ་དང་10་པ་འདྲ་བོ་ཅིག་མཁྲིས་པ་དེ་ལ་རྒན་ལགས། ངས་ཀྱི་འགྲེལ་བ་ཅིག་ལ་ཚིགས་པ་དགུ་པ་10་པ་འདྲ་བོ་ཞིག་བཏང་ཤག་རྒན་ལགས། རེད། ད་དེ་འདི་རེད་ཤག་བྱས་ཙང་འདི་གཟུགས་པོའི་གནས་ཕྱོགས་ཐོག་ནས་འདི་ཁྱད་པར་བཞག་གནང་འདུག་ཨ། གཟུགས་པོ་འདིའི་སྐབས་ནས་ཨ་ནི་འདིའི་གི་རྩ་དེ་ཏིའི་རྩ་ཅིག་ད་ལྟ་མ་པུ་མ་མི་རང་ཤེས་བྱ་དུས་ཀྱི་འདིའི་སྐབས་ནས་གནས་ནས་འདུས་པའི་ང་ཚོ་བྱས་པ་ཡིན་ན་མ་བབས་ཚར་དུས་ཀྱི་ཚིགས་པ་འདི་གཏན་འཁེལ་རེད་བ། ཡིན་ནའི་འདིའི་སྐབས་ནས་ཤི་ཚར་དུས་ཀྱི་ཁོག་པའི་ནང་གནས་བསྡད་པའི་དུས་ཀྱི་གཟུགས་ཅན་གྱི་སྒོར་དབྱིབས་དང་མཁྲང་འགྱུར་ཉ་ཡི་གནས་ས་ཅིག་ག་ནས་མི་སོ་སོ་གི་ཁྱད་པར་ཞིག་འདུག་ཨ། ད་འདི་སྤྱིར་བཏང་འདི་འདྲའི་ར་ཅིག་དགོངས་པ་བཞེས་རྒྱུ་མེད་འགྲོ་གསུངས་འདུག་རྒྱ་ཆེ་རྒྱ་ཆེ་ཞུ་ཐུབ་མ་རེད་ལ། ང་ཚོ་ཕོ་མོ་མ་ནིང་འདི་སྒོར་སྒོར་ནང་ན་མེ་མེ་ནུ་ནུ་སྐོར་ས་ཅིག་བཅར་དུས་ཀྱི་ཨ་ནི་བུ་དང་མོ་བུ་དང་བུ་མོ་གཉིས་འདི་གི་ད་ཨ་ནི་མ་ནིང་ག་རེ་མེད་དབྱེ་ཡ་བྱེད་དུས་ཀྱི་གཅིག་བྱས་པ་དེ་ནང་བཞིན་གྱི་དང་པོ་གི་སྒྲུབ་དུས་ཀྱི་དེ་གཅིག་གི་སྒྲུབ་སྟངས་ལ་སྦྱོར་བ་གཅིག་གནས་སྟངས་ལ་གཅིག་ཕྲུ་གུ་ལ་དེ་དང་པོ་སྒྲུབ་དུས་ཀྱི་གཅིག་ཁ་ཤས་ཉའི་གཟུགས་གཅིག་གནས་དུས་ཉ་ད་དེ་རྩ་རྒྱུ་སྟངས་ད་དེའི་གནས་དུས་ལ་དེ་ག་ལ་སོགས་པའི་རྩ་བ་མཐའ་གཅིག་ཏུ་བས་དེ་སྒྲུབ་ཐུབ་མ་དེ་དེ་འདྲས་གསུངས་ད་ཅིག་མི་སོ་སོའི་གི་རང་བཞིན་ཁམས་འགྲུབ་ཡས་དེ་གི་རྩད་གཅོད་བཏང་ས་དེ་ཡི་གེ་ཕྱིན་ནས་མི་ཤེས་རྩད་ཡ་མེད་དེ་ཞིག་བྱེད་ཀྱི་འདུག་ཨ། ཇི་ལྟར་ང་ཚོ་གི་རླུང་རེད་མཁྲིས་པ་རེད་བད་ཀན་རེད་དེ་རང་བཞིན་དེ་གའི་ག་དུས་ཡིན་ནའི་ལྕེ་རྒྱུག་གི་ཡོད་མ་རེད་ཟེར་བ་ལ་རང་བཞིན་སྐབས་དེ་དེ་ག་དེ་རང་བཞིན་གནས་པའི་དུས་ཚོད་དེ་མ་ཡི་གི་ཨ་ནི་གཅིག་གི་དཔེར་ན་ཨ་ནི་དཔེའི་ཐོག་ནས་མ་བཞག་དུས་ལུས་ཀྱི་གནས་ལུགས་འདི་ག་ནས་དཔེར་ན་དུག་ཅན་སྲིན་པོའི་དུག་གིས་མཚུངས་ས་དེ། དཔེ་དེ་བཀབ་ཀྱི་ཡོད། དེ་ནང་བཞིན་གྱི་དུས་ཀྱི་ཟས་ཀྱི་རོ་བཅུད་ལས་སྐྱེས་པ་ནང་བཞིན་གྱི་ད་ལྟའི་གི་ཚིགས་པ་འདི་ག་ནས་ད་གིན་ཞུ་ཡས་ཀྱི་འདི་རེད། སྒོར་སྒོར་བྱས་དུས་ཀྱི་ཚིགས་པ་གསུམ་པ་དང་གཅིག་ཡ་གཅིག་13་ལ་བཞག་པ་ཡ་དང་དེ་གའི་གཅིག་ཁོག་པའི་ནང་གི་གནས་སྟངས་བྱེད་དུས་ཀྱི་ཁྱད་པར་བྱུང་དུས་ཟེར། དེ་དུས་ཀྱི་འདི་ག་ནས་ཀྱི་གནས་སྟངས་སྦྱོར་བ་གཅིག་བདེ་ཐང་དང་གཅིག་ག་བང་རིམ་ད་འདི་ང་རང་ཚོ་གི་གཅིག་གི་ད་ལྟ། གནས་སྟངས་དེ་གང་འགྱུར་བ་འགྲོ་གི་ཡོད་པ་ཅིག་ག་ནས་འདི་ཡོང་གི་འདུག་བ། དཔེར་ན། འོག་དེ་ནས་ཟླ་བ་དགུ་ཟླ་དགུ་མཛད་ནས་བཙའ་བའི་དུས་ཡིན་གྱི་ས་དེ་ག་ནས་གསལ་བཤད་ཅིག་ཡོང་གི་འདུག་བ། དཔེར་ན། དང་པོ་དེ་ང་ཚོ་གི་སྤུ་གུ་དེ་ཡར་སྒང་ལ་ཞིག་བསྡད་ཀྱི་རེད། སྐྱེ་རྒ་ལྷ་མོ་དེ་མར་བབས་ཀྱི་རེད་ཟེར་བབས་དུས་ཀྱི་བབས་པའི་རྟགས་དེ་ག་རེ་བབས་ཀྱི་རེད་ཟེར་མིག་ལ་སྐྱ་ལོག་རྒྱག་གི་རེད་ས་ཅིག་གྱེན་ལ་ཡར་ལྟ་ཅིག་སྐྱ་ལོག་རྒྱག་གི་ཅིག་ཀོ་གནས་ལ་སོར་བྱས་དེ་འདྲའི་ཏིག་ཙམ་འགྱུར་འགྲོ་གི་ཡོད་ཟེར་སྐབས་དེ། འདིའི་སྒང་ནས་ཅིག་ཡང་མདངས་ཕར་མ་དང་བུ་གཉིས་ཐུག་གི་རེད་ཟེར་ནས་ད་གིན་འདིའི་སྒང་ནས་མ་དང་བུ་གཉིས་ཀྱི་ལོགས་ཀ་གི་མཚམས་ནས་མར་ཕྱིན་པ་ཡིན་ན་ཨ་ནི་ད་ལྟ་ཅིག་གི་སྐབས་འདིའི་སྒང་ནས་མདངས་ཅིག་གི་ཨ་ནི། མ་ལ་ཡོད་དུས་ཀྱི་མ་གི་ཨ་ནི་འཚོ་ཐུབ་པ། བུ་ལ་ཡོད་དུས་བུ་འཚོ་ཐུབ་པ། དེ་དུས་སྤྱིར་བཏང་བྱས་ན་བུ་སྐྱེས་མ་སྐྱེས་མ་དེ་ལ་ཡིན་ནའི་ཁ་ཆད་སྐྱེས་པའི་དབང་དུ་བྱས་ན་ཨ་ནི་ཆུང་དུས་ཀྱི་སྐབས་རེ་ཨ་ནི་མདངས་ཀྱི་ཨ་ནི་མ་དང་བུ་གཉིས་ཐང་གི་གཟི་མདངས་སྤོ་ས་ཅིག་ཤེས་ཀྱི་ཡོད་པ། འདི་ག་ལས་འགྲེལ་བརྗོད་འདི་ཡོང་གི་འདུག་བ། དེ་ཡིན་དུས་ཀྱི་ད་ནི་ད་ལྟ་ང་ཚོ་མ་གི་གཅིག་ད་ལྟ་ཨ་མདོ་ཚིག་གི་དང་པོ་རླུང་གི་ཐང་། གཉིས་པ་མཁྲིས་པའི་ས། གསུམ་པ་བད་ཀན། བཞི་པ་གློ་བ་མ་བུ། འདི་གས་ལྔ་པ། འདི་གས་བྱས་ཏེ་མ་སུ་བྱས་ཏེ་སྐྱེས་ཚར་བའི་ཚིག་གི་གཏན་འབེབས་བྱས་ཏེ། ད་ད་ལྟ་འོག་ནས་འདི་འདྲ་བོ་གཅིག་ཡོང་གི་རེད། ད་སྲོད་གསུམ་ནང་ནས་རྩ་གསུམ་དབུས། སྙིང་རྩ་དབུས་ཟེར་ཅིག་ཡང་ཚིགས་པའི་ཐོག་ནས་ཡང་བྱེད་ཀྱི་འདུག་བ། དེ་ལས་ཡང་རྩོད་གཞི་ཡོད་པ་དེ་འདྲ་རེད། བྱས་ཙང་དེ་ཚིག་དུས་ཀྱི་ཕལ་ཆེར་མང་ཆེ་བ་13་ཅིག་བཞེད་དགོས། རྒྱུ་མཚན་ག་འདྲ་ལ་ཅིག་བཞེད་དགོས་ན་འདི་བྱེད་དང་། ད་དེ་ནས་ཡང་གཞུག་གུ་ཕུང་པོ་ཆགས་ཚར་ནས་འགྱུར་བ་རེད་མེད་འགྲོ། ཁ་ཅིག་ཡང་གསུམ་བཞེད་མཁན་ཅིག་འདུག་བ། འདི་བྱེད་དུས་འདི་ག་འདི་དཔྱད་གཞི་ལ་བཞག་ན་མི་ཤེས། མཐའ་གཅིག་ཏུ་ངེས་ཡག་མ་དེ་ན་13་འདི་ཐིག་གི་ཡོང་དུས་མ་སུ་བྱས་ཕུང་པོ་ཆགས་ཚར་ནས་ལོགས་ཀ། ཨ་ནི་བྱས་ན་འདི་དང་འདིའི་ཚད་འདི་འདྲའི་ག་ཚོད་ལ། ལྐོག་གྱུར་ལ་ཡོད་པའི་ཚད་དེ་ཁ་ཅིག་ཡང་གཅིག་གཉན་ནད་གཉིས་ཀྱི་ཡ་གྱེན་ལ་སོགས་དེ་གའི་ཕྱིན་པ་ཚིགས་པ་གསུམ་ལ་ཕྱིན་པ་དེ་ཅོག་དེ་གའི་ཡ་གྲངས་ཚད་ལ་རྩ་དེ་ཡ་སྐྱིད་སྡུག་གི་ཡ་རྩ་དེ་ཡ་དུ་ཡོད་དེ་བས་ཞིབ་འདྲ་མཐོང་གི་མ་རེད་བ། སྤྱི་ཚུལ་འདི་དུས་ཀྱི་ཡིན་ནས་ཡ་གྲངས་འདི་བོད་པའི་མཁས་གྲུབ་ཐོག་ནས་གསུང་སྟངས་འདི་བྱེད་འདུག་བ། ཆ་གྲངས་འདི་གཅིག་གི་ཕྱི་ལུགས་ཀྱི་དཔྱད་སྟངས་ཐོག་ནས་རེད་ཟེར་ཅིག་གནད་འགག་ར་འདི་འོ་དེ་ལྟར་ང་ཚོ་ཞུས་པ་ཡིན་ན། ཨ་ནི་གཞན་དག་ད་ད་ལྟ་ཆགས་པའི་རྩ་ནས་ལྟེ་བ་ལས་གསུམ་བརྒྱད་ལས་དེ་རྒན་ལགས་ཀྱིས་གསུངས་ད་ཧ་ལོ། དེ་ལྟེ་བ་དེ་ཕྲུ་གུ་ལྟེ་བ་ལོགས་ཀ་ཡོད། འདི་ད་དང་པོའི་ལྟེ་བ་དེ་ག་ནས་ཡོང་པ་རེད། བྱས་ཙང་འདི་རྟེན་ས་དེ་ན་དེ་ད་གིན་ཁ་སང་ཡི་གེ་བཞི་ཞུ་བའི་གཅིག་བ་རྟེན་དང་གཅིག་ར་རྟེན་ཞིག་འདུག་བ། དེ་གཉིས་ཆེད་དུ་བ་རྟེན་ད་ལྟ་དེ་ཕྲུ་གུ་ཡོད་དུས་ཀྱི་བ་ཡ་རྟེན་དེ་དང་གཅིག་རྟེན་ཐབས་བྱས། མའི་སྒང་ལ་ཡོད་དུས་ཀྱི་ར་ཏག་ཏག་བཏང་ཡོད་པ་དེ་རེད། བྱས་ཙང་རྟེན་གཞི་ཡིན་པས། ད་རྟེན་ག་རེ་བྱས་འདུག་ང་ཚོ་ཁ་སང་ཚིག་དུམ་གང་དེ་ཡི་གེ་ཞུ་དགོས་ཡ་རེད། ཅི་བཤད་གང་དེ་རྒྱུ་རྐྱེན་རྟེན་འབྲེལ་གྲུབ་པའི་ཨ་ནི་ཚོགས་ག་རེ་ཚོགས་པ་ལས་ཨ་ནི་ལུས་ནི་གྲུབ་པ་རེད་ཟེར་བྱས་པ། རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་དེ་ག་ལས་ལུས་སུ་གྲུབ་ཟེར་བྱས་གང་དེ་རྟེན་དེ་གང་དེ། ར་རྟེན་དེ་གང་དེ་ཨ་མ་དེ་ལ་བརྟེན་བྱས་ཕྲུ་གུ་ལྟེ་བ་བྱུང་བ་འགྲོ་ལ། ད་དེ་ད་གིན་ཅིག་ཡང་ང་ཚོ་ཅིག་ལུང་ཅིག་འདྲ་ཡོད་པ་ཅིག་དཔེར་ན་སྤྱི་བཏང་གི་གསང་སྲིད་རྩ་གཉིས་བཅུད་བྱས་ལྟེ་བ་དེ་དང་འབྲེལ་དུས་དང་པོ་ཨ་མ་དེ་བུ་དེ་རྩ་བཟོ་བ་ལ། ད་ད་གིན་ཚིག་འདིའི་ཐོག་ནས་ངེས་པ་དོན་གྱི་བཤད་དུས་ཀྱི་ཨ་ནི་ངེས་པ་དོན་དབང་བྱ་དུས་ཀྱི་ལྟེ་བ་དེའི་སྒང་ནས་རྩའི་གྲངས་ཀ་བརྒྱབ་དུས་64་ཆགས་སོང་ང་། རྩ་འདབ་90་ཆེ་ཤོས་རེད། དེ་ག་ནས་ད་དེ་ག་ནས་རྩ་འདབ་64་དེ་ཁ་ས་སྤྲུལ་པའི་འཁོར་ལོ་མིང་ད་ཐུག་གི་ད་དོན་ལྔ་སྣོད་དྲུག་ཤ་པགས་རུས་དེ་གའི་ག་ད་གྲུབ་ཡས་ཀྱི་དེའི་རྩ་བ་དེ་གའི་ལས་ཀ་བྱེད་དགོས་དུས་ཀྱི་སྤྲུལ་པའི་འཁོར་ལོ་ཟེར་གྱི་ད་དེ་ད་དོན་ལྔ་གཉིས་ལོགས་ཀ་ཅིག་འགྲོ་དགོས་ཡས་ཀྱི་ད་སྔགས་ཕྱོགས་ལ་ནི་ང་ཚོས་ད་ཧ་གོ་མ་སོང་ཨ། འོ་ད་ང་རང་ཚོ་གསོ་བ་རིག་པ་དེ་ད་སྔགས་ཕྱོགས་ཀྱི་ཉམས་ལེན་གནང་མཁན་གྱི་ཚོས་འདི་གསུང་གི་འདུག་ཨ། ཅིག་གོ་ལ་མ་སོང་བཙུགས་ས་དེ་གསོ་བ་རིག་པ་ཞིབ་ཅིག་རེད་ཤག་གསོ་བ་རིག་པའི་ནང་ལ་མ་འཛུལ་ནི་སྔགས་ཀྱི་ཐོག་གི་ཉམས་ལེན་གྱི་གནད་འགག་ཞིབ་ཅིག་ག་ཡོད་ཟེར་གྱི་ལེའུ་དྲུག་ཅུ་ཡ་དེ་གཙོ་བོ་དེ་གསོ་བ་རིག་པའི་ནང་ལ་གསུང་དགོས་ཡ་གི་གནད་འགག་དེ་ཡིན་ཟེར། རང་ལོག་ཅིག་འགོ་བཙུགས་ཟེར་བ་དེ་འདི་ག་ནས་གསུང་གི་འདུག་བ། ད་དེ་ལྷན་རྒྱས་ཚོ་བླ་མ་དགེ་བཤེས་དེ་འདྲའི་ཅིག་གི་ནམ་རྒྱུན་ནས་བསྟེན་གནང་མཁན་དེ་འདྲའི་ཡོད་ཀྱི་ལ་ཡང་དེ་འདྲའི་བཀའ་སློབ་ཞུ་ཚུལ་འདི་དེ་འདྲའི་ཞུས་ན་ད་འདི་ག་ནས་ཡང་ཁྱེད་མི་སོ་སོ་གི་ཁྱད་ཆོས་ལོགས་ཀ་ལོགས་ཀ་ཅིག་གསུང་གི་འདུག་ཨ་ནི། འོ་དེ་འདྲ་ཅིག་དགོངས་པ་བཞེས་རྒྱུ་ནི་མཐའ་གཅིག་ཏུ་ཞུ་བསྡད་འདི་ལ་ཡིན་ནའི་དགོངས་གཞི་དེ་འདྲ་ར་ཞིག་འདོད་ཡ་བྱས་ཁོག་པའི་ནང་ཅིག་གནས་སྟངས་ཐོག་གི་ཚིགས་པའི་ཐོག་ཁྱད་ཆོས་ལྡན་པའི་ངེས་ཅན་མ་བུ་ཇི་ལྟར་ལྟེ་བ་བཅས་པའི་བུ་དང་མ་གཉིས་ཆེད་དུ་གི་ཡར་འཚར་ལོངས་བྱུང་བའི་ཆབ་སྲིད་འབྲེལ་བ་རྩ་རྒྱུ་རྐྱེན་འདི་ནི་ཕྲུ་གུའི་ལྟེ་བ་ལ་ཆགས། ཐོག་མར་གྱི་ཅིག་རྩ་དེ་ཡང་གྲུབ་དུས་ཀྱི་མའི་རྩ་ནས་གྲུབ། དེ་གཉིས་ལོགས་ཀ་ཆགས་དུས་ཨ་ནི་དེའི་ཚུ་ལོགས་ཀ་ད་དེ་ནས་སྔགས་ཀྱི་གྲུབ་རྟགས་ནི་བཤད་སྟངས་ཀྱི་ལོགས་ཀ་ཅིག་གསོ་བ་རིག་པའི་ལས་དེ་མ་གཞི་ད་ལྟ་ང་ཚོ་ག་དུས་ནས་འབྲེལ་ཡོང་གི་གསུངས་འདུག་ཨ། ཁོང་འདྲ་ཞིག་འབྲེལ་ཡོད་འགྲོ་ཡོད། ད་དེ་ཕྱི་དྲོ་གི་ཆགས་པའི་རྩ་དེ་གི་གནད་འགག་དེ་ང་ཚོ་གི་རོབ་ཙམ་ཅིག་ཞུས་ཚར་བྱས། ཆགས་པའི་རྩ་དེ་ལས་ལུང་གི་སྨན་ལ་ཡིན། ད་དེ་རིང་ད་དོན་དག་གཉིས་པ་དེ་ཡིན། ད་དོན་དག་གཉིས་པ་དེ་སྲིད་པའི་རྩ་དེ་ཡིན་པ་རེད། སྲིད་པའི་རྩ་དེ་ཚིག་རྐང་10་དེ་གའི་ནང་ནས་བསྟན་རྒྱུ་བྱས། ད་ཅིག་གི་ཆགས་པའི་རྩ་དེ་ཡིན་པའི་ང་ཚོ་གི་དེ་ནང་ནས་ཆགས་པའི་རྩ་དེ་དང་རྩ་གསུམ་ཡོད་ཅེས། ད་སྲིད་པའི་རྩ་དེ་ཡིན། ཡང་དེའི་ནང་ནས་ཡང་གནད་འགག་རག་ཅེས་དང་། ད་འདི་གསོ་བ་རིག་པའི་ནང་གཏིང་ཟབ་ཞེ་པོ་འདུག་ད་སྔགས་སྤྱོད་ནང་ས་ད་གཙོ་བོ་དེ་འདི་རེད། ད་འདི་ལ་འདི་ག་འདི་ནས་ཞེ་པོ་ད་དེ་ཞེ་པོ་ད་ཆེད་རྩོམ་སྤེལ་མཁན་མང་ཆེ་ཟིན་ད་འདི་ག་འདི་ནས་དེ་བྱུང་ཅིག་དཔྱད་རྩོམ་འདི་ནང་ནས་ ཅིག་འདིའི་ཁ་ཐོག་ནས་འདི་བས་དེ་ཨ་ནི་སྲིད་པའི་རྩ་དེ་རེད། ད་སྲིད་པ་ཟེར་དེ་རྩ་བ་དེ་ང་ཚོ་དེ་ཨ་ནི་ཞུས་པ་དེ་ག་ད་སྲིད་པ་ཟེར་དུས་གནས་པའི་དུས་རྒྱུན་དེ། སྲིད་ཞི་ཟེར་དུས་སྲིད་པ་དེ་ཅིག་འཇིག་རྟེན་འདིའི་སྒང་ལ་རྒྱུན་རིང་དུ་ག་ཚོད་ཅིག་བསྡད་ནས་ཅིག་གནས་ནས་ཉེ་དེ་སྲིད་པ་ཟེར་དེ་བཤད་པ་རེད། འདི་ག་གི་རྩ་བོ་ཆེ་ནི་ས་ཅིག་གི་ནོར་དགོས་ཆེ། ད་རྩ་བའི་ག་རེ་ཟེར་དུས་ཀྱི་ཨ་ནི། རྩ་བོ་ས་ཅིག་དང་ལས་དོ་ད་རྩ་ཆེན་ས་ཅིག་དང་ཅེས་ད་འདི་གི་ནང་ནས་རྩ་བོ་ཆེ་ས་ཅིག་དང་ལས་དེ་གསོ་བ་རིག་པའི་ནང་ལས་ཚིག་འདི་ཐུང་ངུ་བྱས་ད་འདི་ལས་ཅི་ད་ཅིག་སྲིད་པའི་གི་རྩ་བོ་ཆེ་ནི་ས་ཅིག་ཡོད་རེད། ད་རྩ་བ་ལྟ་བུ་ཅིག་བྱུང་སའི་ད་ལྟའི་རྩ་དེ་ག་འདི་བྱེད་དུས་ཁ་སང་ང་ཚོ་ཡི་གེ་ཕྱི་ནང་གསང་གསུམ་ནང་གི་ཕྱིའི་གི་སྦྱོར་བ་གི་ཞུགས་པའི་འདི་རེད། ཕྱིའི་རྩ་དེ་ཨ་ནི་དཔེའི་ཁ་ནས་བྱ་དུས་ཀྱི་ཕྱི་ནང་གསང་གསུམ་བ་ལ་བྱ་དུས་ཀྱི་ཨ་ནི་ཕྱི་རྩ་བ་ལྟ་བུ་ཅིག་བྱ་དགོས་པ། འདི་བྱ་དུས་ཀྱི་བྱས་ཙང་རྩ་ཟེར་དུས་ཐོག་མར་བྱུང་ས་དེ་རྩ་བོ་ས་ཅིག་རྩ་བཞག་པའི་འོག་དེ་རེད། ཆེ་ནི་ཟེར་དུས། དེ་ལ་བརྟེན་ནས། ཆེ་ནི་ས་དེ་ཚིག་དེ་ལ་བརྟེན་བྱས་ད་ག་ཆེ་དང་ག་ཆེ་དང་ག་རེ་ཡོང་བ་ལ་ཟེར་དུས་ཀྱི་ད་ཅིག་གི་ཨ་ནི་ཆེ་བོ་ཅིག་གི་དེ་གས་ཅིག་ནས་ལས་ཀ་ཞེ་པོ་ཅིག་གི་ཤུགས་ཆེན་པོ་བྱེད་མཁན་ཅིག་དེ་དེ་གས་དེ་ཨ་ནི་རྣམ་པ་བཞི་ཅིག་ཡོད། ད་དེའི་རྣམ་པ་བཞིའི་སྒང་དེ་ནས་ཀྱི་ཨ་ནི་སྤྱི་བཏང་གི་རྣམ་པ་བཞི་ག་རེ་ཟེར་དུས་ཀྱི་ད་སྲིད་པ་ཟེར་གྱི་གཙོ་བོ་དེ་ཨ་ནི་སྲིད་པ་དེའི་སྒང་ལ་གནས་བསྡད་མཁན་དེ་རགས་པའི་དབང་དུ་བྱས་པ་ཡིན་ན་ཕོ་དང་མོ་ཟེར་དུས་ཀྱི་རྣམ་གྲངས་ལ་ཅིག་གཉིས་རེད། ད་དེའི་སྒང་དེ་ནས་ཅིག་གང་གཉིས་སུ་མ་ཐེབས་པའི་གི་ཨ་ནི་མ་ནིང་རེད། ད་མ་ནིང་དེ་ལ་ཕྲ་བ་མ་ནིང་ཟབ་མ་མ་ནིང་འགྱུར་བ་མ་ནིང་། ད་དེ་གའི་རྣམ་གྲངས་བྱས་བྱས་ཀྱི་ད་ཡིན་པའི་དེ་གའི་རིགས་ད་ད་ད་སྲིད་པ་འབྱུང་བའི་གནས་ཟེར་དུས་ཀྱི་ད་ཕུང་པོ་འདི་གི་ཡོང་སའི་གི་མི་འདི་གི་བྱེད་ལས་ཡོད་རེད། བྱས་ད་སྐབས་དེའི་དུས་ཀྱི་སྲིད་པའི་རྩ་ནི་རྣམ་བཞི་ཟེར་དུས་ཀྱི་ཨ་ནི་ཕོ་དང་མོ་མ་ནིང་དེ་གའི་གསུམ་གྱི་ནང་རྩ་བའི་དབང་བྱས་དེ་གའི་གི་ད་ཅིག་གི་སྐྱེ་སྟངས་ཀྱི་ཆེ་ནི་ཟེར་དུས་ཀྱི་ཨ་ནི་ཕུང་པོ་རྣམས། ད་ཕུང་པོ་རྣམས་ས་དེ་ག་དེ་དེ་བྱས། ད་ཕུང་པོ་ལྔ་དང་ཕུང་པོ་རྣམས་ས་དེ་ག་དེ་ག་ད་སོ་ཐུག་གི་ཨ་ནི། སྤྱི་བཏང་གི་ཨ་ནི་ཕུང་པོ་གི་ད་ཅིག་གི་རགས་པ་དོན་གྱི་བཤད་པའི་ཕུང་པོ་ཨ་ཡིན། རྒྱུ་གཟུགས་ཀྱི་ཕུང་པོ་ཨ་ཡིན། དེ་ག་གི་ཕུང་པོ་ཐམས་ཅད་ལོ་ལ་ཕུང་པོ་ས་དེ་དེ་བྱས། ད་དེ་ག་དེ་ཅིག་གི་ཆེ་ནི་ས་ཅིག་ཆེ་ཆེ་བ་ཡིན་པའི་ཆེ་ད་ལྟོས་ཡ་དེ་ཕུང་པོ་རྣམས། དེ་བས་གཅིག་གི་ཨ་ནི་སྐྱེས་པ་བྱས་ཡག་གི་རྩ་མཐའ་དག་ལ་ཨ་ནི་རྟེན་བྱེད་ཡག་གི་ཨ་ནི་གཞི་སོང་ཙང་ཨ་ནི་ཆེ་བ་ཆེ་ཆེ་ས་དེ་ག་ལས་རྒྱུ་མཚན་དེ་ཡིན། ཆེ་ཆེ་བ་ཡོད་ཡག་གི་རྣམ་པ་འདི་བཤད་དགོས་བྱས། ད་དེའི་གཙོ་བོ་ཚིག་དུམ་ནང་ནས་གཙོ་བོ་བཤད་ཡོང་དུས་དང་པོ་དང་པོ་ག་རེ་ཡོང་གི་རེད་ཟེར་དུས་ཀྱི་ད་ཕུང་པོའི་ནང་ནས་ད་ང་ཚོ་འདུག་སེ་བྱེད་ཡོང་དུས་ཀྱི་ད་ཅིག་གི་ཨ་ནི། ལུས་སྟོད་སྨད་བར་གསུམ་ཆོས་ཀྱི་སྟོད་ཕྱོགས་དབང་དུ་བྱས་པས་ན། ད་དེ་ན་འདི་སྟོད་ཕྱོགས་དབང་དུ་བྱས་དུས་ཀྱི་ཨ་ནི་དབང་པོ་ཡུལ་ལ་འཆར་བར་བྱེད་པའི་རྩ་རྩ་ཅིག་འདི་རེད། ད་དེ་ཅིག་ཀླད་པ་ལ་སྲིད་རྩ་ཕྲན་ལྔ་བརྒྱས་བསྐོར་ཟེར་དུས་ད་ཆེ་བ་བཞིའི་རིགས་ནང་ནས་དང་པོ་བཤད་ཀྱི་ཡིན། ད་ལུས་པོའི་སྟོད་ཕྱོགས་དེ་བཤད་ཀྱི་འདུག་ཨ། ད་དེ་ད་གིན་ཞུས་ནང་བཞིན་དེ་དཔེ་དེ་རྗེས་དེ་གི་གནད་འགག་ཐུག་ས་དེ་ཡོད་ན་མེད་ན་དེ་འདི་ག་ནས་ཐུག་འདུག་ད་ཇོ་མ་ང་ཚོ་རྗེས་འདི་ག་ནས་རུ་མི་ཞིག་ཅིག་ཡོད་ཅིག་གཟིགས་ཙི་ན་ད་ཨ་ནི་འདི་ག་ནས་ཡོད་ཅིག་ད་དེ་འདྲ་ཡོད་འདུག་གི་འདི་ག་ནས་ཨ་ནི། གནད་འགག་དེ་ཟེར། ད་འདི་ག་ནས་དབང་པོ་འདི་ག་ནས་ཁ་ཕྱོགས་སུ་མིག་ཨ་ཡིན། སྣ་ཨ་ཡིན། ལྕེ་གི་རྣ་མཆོག་ཨ་ཡིན། ཁ་ཨ་ཡིན། ད་འདི་ག་གི་འདི་ག་གི་རེད། འདི་དང་འབྲེལ་བའི་གི་འབྲེལ་སྟངས་འདི་ག་ད་ཚོ་གཟུགས་སྒྲ་དྲི་རོ་རེག་བྱ་ས་ཅིག་འདི་ག་ནས་འདི་ག་རེད། དབང་པོ་ཡུལ་ལ་འཆར་བ་བྱེད་སྟངས་ཀྱི་དེ་ཅི་ལྟར་རེད། འཆར་སའི་འདི་ག་ནས་ཁ་ད་ཚོ། མིག་གི་ཆ་བཞག་ནས་མིག་གིས་མཐོང་གི་ཡོད་རེད། ད་མཐོང་ཡས་འདི་ག་ནས་རྣམ་གྲངས་ག་ཚོད་མཐོང་གི་འདུག་གཅིག་ཡང་གཅིག་ང་ཚོ་འདི་ནས་གི་ཡང་གཅིག་འདི་དང་ཕྱོགས་མཚུངས་ཀྱི་ཨ་ནི་རྣ་བས་གོ་གི་ཡོད་རེད། གོ་སྟངས་དེ་ག་འདྲ་འདུག་ད་འདི་གའི་གང་པོ་རུས་མིང་གི་ཐོག་ནས་གི་མ་མ་ཟིན་ན་ཨིན་ཙི་ཅིག་དཀའ་ལས་ཁག་པོ་ཡོད་ཅེས། ད་དེ་ཡིན་དུས་ང་ཚོ་འདི་ག་དེ་དམིགས་བསལ་གྱི་གསོ་བ་རིག་པའི་ཐོག་ནས་ཀྱི་བདེ་མཆོག་མང་པོ་ཞིག་ཅིག་ཐོག་ནས་དོན་ལྔ་དང་སྣོད་དྲུག་ནང་འདྲེན་རེད། ཕྱི་དབང་པོ་དང་འབྲེལ་བའི་བདེ་མཆོག་འདི་གའི་གི་རྟགས་འདི་གའི་དང་པོ་གསལ་རིག་རྟགས་སུ་སྟོན་པ་འདི་གའི་གསོ་བ་རིག་པ་འདུག་ས་ཅིག་ད་འདི་ག་དེ་གསོ་བ་རིག་པ་དེ་ང་ཚོ་གསར་རྙིང་གི་འདི་ག་དེ་ནས་ཀྱི་དབང་པོ་འདི་གའི་སོ་སོའི་གི་འདྲ་ཡོང་གི་འདུག་འདི་གའི་གི་ཚིག་ རྩ་ཚིག་འདི་ཞུ་གི་ཡིན་བྱས། ད་ཅིག་རྩ་ཚིག་འདིའི་ཁ་ནས་ཁ་སོ་དང་པོ་དེ་མིག་རེད། མིག་དེ་ག་འདྲས་བྱས་མཐོང་འདུག་ཟེར་དུས་ཀྱི་རྣམ་པ་གསུམ་རང་རེད་པ། ཐོག་མ་དེ་དམིགས་པའི་རྐྱེན་གྱིས་བྱས་པ་རེད། ག་པར་ལྟ་གི་འདུག་ན་འདི་ལྟ་སའི་གི་ཡུལ་དེ་མཐོང་དགོས་པ། དམིགས་རྐྱེན། དེ་མ་ཐག་རྐྱེན་ཟེར་དུས་འདི་ལྟ་བ་བསམ་བསམ་ཅིག་འདིའི་རྐྱེན་དེ་རེད། ད་དེ་འདུག་ཨ་བསམ་ཡ་དེ་བདག་རྐྱེན་རེད། དེ་དམིགས་རྐྱེན་གཅིག་བདག་རྐྱེན་དེ་མ་ཐག་རྐྱེན་གསུམ་ཀས་ཨ་ནི་དབང་པོ་དེ་མཐོང་ཡོང་གི་རེད་ས་ཅིག་ད་དེ་དབང་པོ་དེ་མཐོང་ཡ་དེ་བྱེད་ད། ད་མིག་གིས་མཐོང་ཡ་དེ་ནང་དེ་རྣམ་དག་གི་རྩ་ཡོད་རེད། ད་རྣམ་དག་གི་སྡོམ་དེ་ང་རང་ཚོ་གི་གསོ་བ་རིག་པའི་གསལ་རིག་ནང་ཡོད་པའི་རྣམ་དག་གི་མཚན་ཉིད་དེ་བས་ཁྱད་པར་ཡོད་ཅེས་པ། ད་དེ་ནས་གི་འདི་ལ་ཕྱོགས་མཚུངས་ཀྱི་ཨ་ནི་རྣ་བའི་གི་སྒྲ་ཐོས་འདུག་བ། སྒྲ་དེ་ག་རེ་ཟེར་དུས་ཀྱི་ཨ་ནི་ཅིག་མཉན་བྱ་སྒྲའི་མཚན་ཉིད་ཟེར་བ་དེ་སྒྲ་ཟིན་ཐུབ་ཅིག་དང་ཟིན་མ་ཐུབ་ཅིག་རྣམ་པ་གཉིས་ཤིག་འདུག་བ། ཟིན་པའི་སྒྲ་དེ་ག་རེ་ཟེར་དུས་ད་ང་རང་ཚོ་ཅིག་ནམ་རྒྱུན་ནས་གཏམ་བརྗོད་པའམ་ཅིག་དེ་འདྲའི་གི་ཡོད་དུས་ཟིན་པའི་སྒྲ་འདུག་རེད། ཟིན་མ་ཐུབ་པའི་སྒྲ་དེ་གའི་ཁ་ལོ་ད་ཅི་ལྟར་གི་མང་ཆེ་ཅིག་ག་རེ་འདུག་རེད་ཟེར་དུས་ཀྱི་འཇུག་ངོགས་ཀྱི་སོ་སོའི་གི་ཁྱད་ཆོས་ཀྱི་སྒྲ་དེ་གའི་ཁ་ལོ་སྒྲ་ཐོས་པ་ཙམ་ལས་སྒྲའི་དོན་དག་དེ་གའི་ཟིན་ཐུབ་ཡོད་མ་རེད། ད་ག་འདྲ་སྒྲ་དེ་གའི་ཟིན་ཐུབ་དང་མ་ཐུབ་ཅིག་གི་རྣམ་པ་ར་དེ་ག་ནས་བཤད་སྟངས་འདི་གཉིས་དེ་བྱས། ད་དེ་ནས་ཀྱི་དྲིའི་ཐོག་ནས་ཆ་བཞག་ནས་ད་ག་རང་ཡིན་པ་སོང་ཙང་དྲིའི་ཐོག་ནས་ཆ་བཞག་དུས་ཀྱི་ད་ཅིག་གི་རྩ་བའི་གི་དྲི་མ་མང་པོ་ཞིག་ཡོད་པ་དེ་ལས་དྲི་དེའི་སྒང་ནས་ཚུར་བསྡུས་ཡོང་ན་རྣམ་པ་བཞི་ལ་བསྡུ་གི་ཡོད་པ། དྲི་ཅིག་དྲི་ཞིམ་པོ་ཅིག་དང་མི་ཞིམ་པོ་ཅིག་དང་། ད་ཅིག་དྲི་ཞིམ་པོ་དེ་ག་ཆ་བཞག་དུས་ཀྱི་ཨ་ནི་ཅིག་རང་གི་ཨ་ནི་རང་བྱུང་ཁམས་ཀྱི་རང་གིས་སྐྱེས་པའི་དྲི་ཞིམ་དང་སྦྱོར་བའི་དྲི་ཞིམ་དེ་ལས་ཨ་ནི་གང་ཟག་སོ་སོའི་གི་འདོད་དབང་དེ་བྱས་ནས་ཞིམ་དང་མི་ཞིམ་ཆ་ཅིག་ཐ་སྙད་འདི་རེད་པ། ད་དེ་ང་ཚོ་ཚིག་འདི་ཙམ་ཡིན་ད་རོ། ད་དེ་བྱེད་དུས་ཀྱི་འདི་མ་གཞི་ཞིག་ཁ་སང་ཅིག་ང་ཚོ་སང་ཉིན་རྒྱབ་ཞུ་ཡ་ཅིག་བྱས་ཙང་ཅིག་དབང་པོ་ཡུལ་ལ་འཆར་བར་བྱ་བའི་ད་ཆ། ད་འདི་གང་ནས་འཆར་ཡ་འདི་ག་རེ་ཟེར་དུས་ཀྱི་གཟུགས་རེད། ཡུལ་འདི་གང་ནས་གཟུགས་བྱས། ཅིག་ཡུལ་འདི་གང་ནས་ག་ཆགས་ན་གཟུགས་རེད། སྒྲ་རེད། དྲི་རེད། རོ་རེད། རེག་བྱ་རེད། འདི་གས་འདི་བྱས་རེད། འདི་ཆགས་པ་རེད། འདི་གང་ནས་འདི་གས་བྱས་བྱས་པ་བྱས་གཙོ་བོ་ད་ལྟ་ཚིག་དེ་ནི་རྩ་རྣམ་པ་ཨ་ནི་24་དེ་བྱས་པའི་རྩ་ཟེར་བ་དེ་འདི་གང་ནས་གཙོ་བོ་གི་རྩ་ལྡན་24་དེའི་ཐོན་གྱི་ཡོད་ཅེས། འདི་གང་ནས་རྩ་ལྡན་24་ཐུག་ཅིག་བྱ་ཡ་བྱས། ད་འདི་དེ་ནས་བྱུང་བ་རེད་ཟེར་ན། ད་འདི་དེ་ནས་བྱུང་བ་རེད་ཟེར་དུས་ཀྱི་ད་འདི་བྱུང་སྟངས་ར་འདི་བཤད་ཟེར་དུས་ཀྱི་ཀླད་པ་ལ་ཚིག་ས་ཅིག་འདི་རེད། ད་གོང་དུ་བཤད་པའི་གི་རྩ་གཅིག་གྱེན་དུ་སོང་བྱས་པའི་ནི་ཀླད་པ་ལ་ཡར་སྲིད་སའི་རྩ་དེ་རྩ་ལྡན་གྱི་ངེས་པ་དོན་གྱི་གཅིག་གི་ནི་རྩ་ལྡན་32་ལས་ཡར་ཅིག་སྔགས་ལུགས་ནས་བཤད་ན་32་རེད། ཅིག་ད་ང་རང་གསོ་བ་རིག་པ་ནས་བཤད་ཟེར་ནས་ཀླད་པ་ལ་ཅིག་ངེས་པའི་གྲངས་ཀྱི་ཐོག་ནས་གི་བཤད་གི་ཡིན། 500་ཟེར་དེ་ད་ས་500་ཐམ་པ་ཏག་ཏག་ཅིག་གི་དོན་ཞིག་གི་མ་རེད། ཡིན་ནའི་གྲངས་ཀ་500་དེ་ངེས་བསྡད་འདུག་ཨ། བྱས་ཙང་ནི་རྩ་བ་ཀླད་པ་ལ་སྲིད། སྲིད་ཟེར་ཡ་ཁོ་རའི་རྒྱུ་མཚན་ག་རེ་ཟེར། གནས་པའམ་འཁྱིལ་བའི་དོན་དེ་རེད། སྐབས་དེའི་སྲིད་ཟེར་དུས་གནས་པའམ་འཁྱིལ་བའི་དོན་དེ་རེད་ཅེས་ལ་ངོས་འཛིན་གྱིས། དེ་ཀླད་པ་ཡི་གེའི་སྒང་ནས་དེ་ད་རྩ་35་སྔགས་ལུགས་ནས་བྱས་ན་32་ཀྱི་རྩ་བ་དེ་བྱེད་དགོས་བྱས། ད་དེ་གི་གསོ་བ་རིག་པ་ནས་བྱས་ན་རྩ་ཀླད་པ་ལ་དེ་གའི་ཀླད་པ་རིགས་མ་འདྲ་བ་དེ་ཡང་བདུན་དེ་ནས་དེ་གའི་རྩ་500་ཅིག་ཡོད་པའི་སྲིད་པའམ་འཁྱིལ་བསྡད་པ་རེད། བྱས་ཙང་གི་རྩ་ལྡན་500་གོ། ད་འཁྱིལ་སྟངས་ཐོག་ནས་བྱས་ན་ཀླད་པའི་གི་ཨ་ནི་ཅིག་རུས་རྩ་ཁྲག་རྩ། དེ་བཞིན་གྱི་ཨ་ནི་ཀླད་པ་རང་གི་ཀླད་པའི་གི་དྲ་བ་ཀླད་ཁྲག་དེ་གའི་ཐོག་ནས་གི་500་གོ་ཡོད་རེད་ཟེར། ད་དེ་རྩ་ཚིག་གི་ཚིག་འགྲེལ་ཙམ་གྱིས་བྱས། ད་དེ་དང་པོ་དེ་སྲིད་པའི་རྩ་ཟེར་དེ་ག་གེ་ནས་གི་ག་གེ་རྣམ་པ་བཞིའི་ནང་ནས་ཡོད་དུས་ཀྱི་དང་པོ་དེ་དབང་པོ་དང་གཅིག་དེ་དབང་པོས་མཐོང་དུ་ཉེ་གི་ཡུལ་གྱི་ཡུལ་དང་དབང་པོའི་འབྲེལ་བའི་གི་རྣམ་གྲངས་དེ་གས་ཞེས་བྱ་དེ་དང་པོ་དེའི་བྱས་བྱས། ད་དེ་ནས་གཉིས་པ་དེ་ཡིན་པ་རེད། གཉིས་པ་དེ། དྲན་པའི་དབང་པོ། ད་དྲན་པའི་དབང་པོ་ཟེར་དེ་གང་དེ་བཤད་བཤད་དུས་དྲན་པའི་དབང་པོ་དེ་གང་དེ། ད་སྤྱིར་བཏང་གི་དྲན་པའི་དབང་པོ་གསལ་བར་བྱེད་པ་དང་སྙིང་ག་ལ་སྲིད་རྩ་ལྡན་500་བསྐོར་ཟེར་བྱས། ད་དེ་དོན་དག་གཉིས་པ་དེ་རེད། ད་གཅིག་གི་དྲན་པའི་དབང་པོ་ཟེར་དེ་གང་དེ་གཙོ་བོ་ང་རང་ཚོ་ག་རེ་བཤད་དགོས་པ་རེད་ཟེར་དུས། རྣམ་པར་ཤེས་པ་ཚོགས་བརྒྱད་དང་ཚོགས་དྲུག་འདི་གི་ཨ་ནི་དབྱེ་བརྗོད་ལ་ཨ་ནི་གནང་བ་གནང་ཡ་ཅིག་འདི་རེད། ཡིན་ནའི་ཅིག་གི་རྩ་བའི་གི་རྣམ་པར་ཤེས་པའི་ཚོགས་བརྒྱད་ཅིག་བཤད་ཡ་ཡོད་རེད། དེ་ཡོད་དགོས་རེད། ཡིན་ནའི་གསོ་བ་རིག་པའི་གི་ལུགས་བྱས་པ་ཡིན་ན་རྣམ་ཤེས་ཚོགས་དྲུག་དེ་སྦྱར་བ་ཡིན་དུས་བརྗོད་དུས་ཀྱི་འཇུག་ཆེན་པོ་ཞིག་འདུག་གསུང་ཡས་ཀྱི་ཚིག་དུམ་ར་དེ་དེ་བྱས་ཡོད་བྱས། ང་རང་ཚོ་གི་བེད་སྤྱོད་མང་ཆེ་གི་རྣམ་ཤེས་ཚོགས་དྲུག་དེ་གི་ལ་འགྲོ་གི་ཡོད་བྱས། ད་དེ་འགྲོ་སྟངས་དེ་ནི་དེ་བྱས་དེ་རིགས་དེ། རྣམ་ཤེས་ཚོགས་དྲུག་ད་དེ་བདག་འཛིན་གྱི་ནི་གཅིག་གི་ནི་ཐེམ་པ་ཕྱེ་བར་བྱེད་པའི་གི་ནི་དབང་པོ་གསལ་བར་བྱ་བའི་གི་ནི་རྩ་དེ་བྱས། གསལ་བར་བྱེད་པའི་གི་ནི་རྩ་དེ་གི་ནི་གནད་འགག་དེ་ཡིན། ད་དེ་དེ་གི་རྣམ་པར་ཤེས་པ་དེ་གི་སྐྱེ་སྟངས་ཀྱི་ནང་ལ་རྣམ་པར་ཤེས་པ་དེ་གི་ག་རེ་ཟེར་དུས་རྩ་བའི་གི་རྣམ་པར་ཤེས་པ་ཚོགས་དྲུག་རེད། དེ་གསོ་བ་རིག་པའི་གི་བཤད་སྟངས་དེ་ག་རེ། ཤར་ལྷོ་ཨ་ནི་ཅིག་སྟེང་འོག་ཨ་ནི་དབུས་རྒྱབ་བྱས་བྱས་དེ་ག་གི་རྣམ་གྲངས་དྲུག་ནང་ནས་བྱས་དུས་ཀྱི་བྱུང་དུས་དུས་དེ་ང་ཚོ་གོ་གསལ་བོ་རུ་མི་ནང་ནས་ཡོད་བྱས། ད་དེ་ཆུ་མོ་བྱས་འདི་ག་གི་བྱེད་དུས་ད་ད་འདའི་ཚིག་དུམ་ར་དེ་དྲན་པའི་དབང་པོ་བྱེད་ཡ་ལ་གཙོ་བོ་དེ་ཨ་ནི་རྣམ་པར་ཤེས་པ་ཚོགས་བརྒྱད་ཞེས་ཡན་ཆད་དང་ཚོགས་དྲུག་ཅེས་བཤད་འདུག་གསོ་བ་རིག་པའི་ནང་གི་མང་ཆེ་ཚོགས་དྲུག་འདི་བེད་སྤྱོད་འདི་ཤུགས་ཆེན་པོ་འདུག་ད་ང་རང་ཚོ་གི་ཚོགས་དྲུག་འདི་ཤུགས་ཆེ་བྱས་ནས་བརྒྱད་བྱས་དུས་འདི་ཀྱང་རྩ་བའི་ནས་བྱ་ཡ་མེད་པ་མ་རེད། དེ་ལ་ཡིན་ནའི་འདི་དེ་ཡང་གཞུང་ཚིག་དང་བྱས་འགྲོ་ཁག་པོ་རེད། དྲུག་འདི་བྱ་ཡ་ད་དོན་ལ་ཡོད་བྱས་བྱ་སྟངས་འདི་ང་ཚོ་སང་ཉིན་ནས་བརྩི་ཡ་བྱས། ད་འདི་བྱས་བྱས་ད་འདིའི་སྒང་ནས་ནས་ཀྱི་ཨ་ནི་དྲན་པའི་དབང་པོ་བྱས་རྩ་བ་འདིའི་སྒང་ནས་སྙིང་ག་ལ་སྲིད་རྩ་བྲལ་500བསྐོར། ད་སྙིང་ག་ལ་སྲིད་ས་འདི་སྒང་ལ་ག་རེ་ཟེར་དུས་འདི་ད་འདིའི་སྒང་ནས་ཨ་ནི། རྩ་བའི་གི་སྙིང་ག་ལ་ཤེས་ས་དེ་ཁ་ད་ང་ཚོ་རོབ་ཙམ་ཅིག་ཚིག་དུས་སུ་རེད། སྙིང་ས་དེ་འབྲས་བུའི་སྙིང་ཅིག་དང་རྩ་སྡོམ་གྱི་སྙིང་ཅིག་ཡོད་པའི་ནང་ནས་ད་དེ་ག་ནས་རྩ་སྡོམ་གྱི་སྙིང་འདི་ག་ནས་ད་འབྲས་བུའི་སྙིང་གི་ག་ནས་གོ་ཡ་ཅིག་བྱས། ད་དེ་ག་ནས་ང་ཚོ་རྣམ་ཤེས་ཚོགས་དྲུག་འདི་ཞེ་དུས་ཀྱི་ག་ཆགས་པའི་འོག་ནས་སུ་དུས་ཀྱི་རྩ་བའི་གི་རྩ་སྡོམ་སོ་སོ་ནས་གི། སྙིང་གི་རྩ་གཅིག་བྱས། དེ་གི་རྩ་འཁོར་གྱི་གནས་ལ། རྩ་སྡོམ་གྱི་རྩ་འཁོར་གནས་ལ་ཟེར་དུས་ལུགས་མང་ཆེ་ཟིན་ཡ་དེ་ཁ་ཟེར་བ་རེད། ཟེར་དུས་ཀྱི་གསང་སྔགས་ཀྱི་ལུགས་དང་ཨ་ནི་ཅིག་ང་ཚོ་འཁོར་ལོའི་རྣམ་པ་བྱ་བྱས་འགྲོ་ཡ་དེ་གི་རྩ་སྡོམ་གྱི་སྙིང་དེ་བྱེད་དགོས་པ་རེད། ད་དེ་ག་དེ་ནས་ཀྱི་རྣམ་པར་ཤེས་པ་བརྒྱད་བཤད་ཡ་དེ་ག་རེ་ཟེར་དུས་དབུ་ལ་གཙུག་ཏོར་དང་རྡོ་རྗེ་རྩེ་མོ་དང་བཅས་བྱས་པའི་ཨ་ནི་བཤད་ཡ་དེ་རྣམ་ཤེས་ཚོགས་བརྒྱད་དེ་སྦྱར་ཏེ་ཡོད་པ་རེད། ད་ང་རང་ཚོ་དྲུག་ཡིན་དུས་ཀྱི་དེའི་དེ་ཅིག་ད་ང་རང་ཚོ་གི་དྲུག་དེ་ག་ཆགས་ཏེ་བ་ལ་ཟེར་དུས་ཀྱི་ཨ་ནི་སྙིང་ག་ཟེར་དུས་འབྲས་བུའི་སྙིང་དེའི་ག་དེ་ནས་ད་ག་དུས་ཡིན་ནའི་འགྲེལ་བཤད་རྒྱག་ས་དེ་གང་ལེགས་འདུག་ཨ། ལུས་ཀྱི་ཅིག་གི་དྭངས་ཕྱོགས་ཆགས་ནས་སྙིང་ག་ལ་སྲིད་རྩ་བྲལ་500བསྐོར་བ་དེ་ནས་ཨ་ནི་ལུས་ཟུངས་ཁོའི་ཐ་ཆིང་དྭངས་ཕྱོགས་དེ་སྙིང་སྙིང་ལ་སོས་དེ་ཡང་ལེགས་འདུག་ཨ། ད་དེ་ག་ནས་ད་ཡང་སྐུ་མདུན་དེ་ག་རྒྱག་གི་ཡོད་ཅེས་ད་སྐུ་མདུན་དེ་ཞུ་ཡ་བྱས། ད་དེ་ཡིན་དུས་ད་འདི་ག་ནས་སྙིང་ལ་ས་དེ་སྙིང་དེ་ག་ནས་ག་སུ་དེ་ད་དེ་ཡང་གཅིག་གི་ཨ་ནི། སྙིང་དེ་གཅིག་གི་འབྲས་བུའི་སྙིང་དེའི་སྒང་ལ་མིང་བཏགས་སྟངས་གཉིས་ཡོད་པའི་ནང་ནས་རྩ་སྡོམ་གྱི་སྙིང་དེ་གསང་སྔགས་དེ་ནས་ཕར་ཕྱིན་པ་རེད། ད་ད་ལྟ་དེ་ཨ་ནི་ཡིད་གསང་མ་ས་དེ་བྱ་རེད། ཡིད་གསང་མ། ད་ཡིད་གསང་མ་དེ་བྱས་དུས་ཀྱི་ཡིད་གསང་མ་དེ་ག་རེ་ཟེར་དུས་ཀྱི་ཨ་ནི། གོང་མའི་རྣམ་པར་ཤེས་པའི་ཨ་ནི་རྣམ་ཤེས་ཀྱི་རྩ་བདུན་འདི་གའི་སྒོ་ནས་རྣམ་པར་ཤེས་པའི་རྩ་དྲུག་ས་དེ་གི་གོང་མའི་ས་དེ་གོ་དེ་རེད། ག་རེ་ག་རེ་ཡིན་ནའི་གཅིག་གི་ཡར་འཛུལ་ས་དང་དེ་གའི་གི་ཐག་གཅོད་བྱས་དེ་ག་དེ་ཨ་ནི་སྒོ་ང་ས་དེ་དེ་ལབ་དགོས་ཡ་རེད། དེ་གའི་གི་རྣམ་ཤེས་ཚོགས་དྲུག་དེ་གའི་གི་བྱེད་ཀྱི་ཡོད་ཅེས། གཅིག་སྒོ་ང་དེ་ག་ག་འགྲོ་ལུགས་ད་ཚོགས་དྲུག་ག་དེ་རྒྱབ་མདུན་དང་སྟེང་འོག་དང་བཅས་དེ་གའི་ང་ཚོ་བྱས་ཞུ་བས་བྱས། དེ་ཞུ་དུས་ཀྱི་གཅིག་སྙིང་གི་སྙིང་ལ་ས་དེ་ཡིད་གསང་མ་ས་དེ་དེ་གཅིག་གིས་དེ་བྱེད་ད། ད་དེ་ག་རེ་བ་ཟེར་དུས་ད་དེ་ག་དེ་ཨ་ནི་གཅིག་གི་སྤྱིར་བཏང་གི་ང་རང་ཚོ་རྣམ་ཤེས་དྲུག་ཟེར་ཡ་དེ་ཚིག་དུམ་དེ་གཅིག་ངེས་ལ་ཡང་ང་ཚོ་སང་ཉིན་མ་བཀའ་ཆོས་འགྲོ་རྒྱུ་གི་དེ་ཁྱད་པར་ཅིག་ཡོད། སྙིང་ག་ལ་སྙིང་ག་ས་དེ་ག་དེ་ད་དེ་གོང་མའི་རྣམ་ཤེས་གྱུར་པའི་ཡིད་གསང་མ་བྱེད་ཀྱི་ཡོད། ཡིད་གསང་མ་དེ་ཡིད་བྱེད་སྙིང་ག་ཡང་སྙིང་དེ་འབྲས་བུའི་སྙིང་དེ་ག་ཡིད་གསང་མ་དག་ཡོད། དེའི་ས་དེ་ནས་ཀྱི་རྣམ་ཤེས་འགྲོ་ཅིག་རྣམ་པར་རྩའི་འགྲོ་སྟངས་ལ་དེ་ག་རེ་བ་ལ་ཚུལ་དུ་ཀུན་གྱི་གཞི་སེར་པོ་གཡས་ཕྱོགས་སུ་ཡིན། རྣམ་ཤེས་ཚོགས་དྲུག་ཙམ་གྱི་ སྙིང་གི་འབྲས་བུའི་ཚུལ་ལ་དེ་ཅིག་བཞག་ན། འདིའི་སྒང་ནས་འབྲས་བུ་ཚུལ་རྡོག་རྡོག་བྱེད་དུས་གཡས་གཡོན། གཅིག་སྟེང་འོག་འདི་ག་ཡོད་དུས་ཀྱི་ད་རྣམ་པར་ཤེས་པའི་སྒོ་ལྔ་དེ་བསྡད་སྟངས་ཐོག་ནས་ཀྱི་ང་ཚོ་འདི་གསོ་བ་རིག་པ་འདི་དམིགས་བསལ་ཐམས་ཅད་ཐོག་འདུག་བྱས་ཀྱི་འགྲེལ་བཤད་འདི་གསལ་པོ་ཞུ་འདུག་གསུང་ཡས་ཀྱི་གནད་འགག་དེ་ཡོད་བྱས། དང་པོ་དེ་ག་རེ་གསུང་དུས་ཀྱི་ཨ་ནི་ཀུན་གཞི་སེར་པོ་གཞོགས་གཡས་ཟེར་དེ་འདི་རེད། གཞོགས་གཡས་དེ་ཀུན་གཞི་སེར་པོ་ཟེར་བྱས། ཡིན་གཅིག་མིན་གཅིག་ཁ་དོག་སེར་པོ་དེ་ང་ཚོ་ཅིག་རིག་པའི་ཡེ་ཤེས་དང་སྦྱར་བྱས་ཁ་དོག་སེར་པོ་དང་འདི་གའི་ལ་ཡང་འཁོར་ལོ་དང་སྦྱར་ཡ་དང་འདི་གའི་ཁྱད་ཆོས་གཅིག་འདུག་བྱས་ཙང་ཀུན་གཞི་སེར་པོ་གཞོགས་གཡས་རེད་ཟེར་གཅིག་བྱས། ཡིད་ཀྱི་རྩ་སྔོན་པོ་གཡོན་ཕྱོགས་རེད། ཡིད་རྩ་སྔོན་པོ་དེ་གཡོན་ཕྱོགས་ལ་ཟེར། གཡས་དང་གཡོན་དེ་ཚིག་བྲིས་སོང་ང་། ད་གཅིག་གི་ཨ་ནི། གཅིག་གི་འདི་ལྟ་བུ་བྱས། ད་དེ་ནས་ཀྱི་ཐོག་མ་དེ་ཨ་ནི་ཉོན་མོངས་པའི་རྩ་གཅིག་གི་ཨ་ནི་ལྗང་གུ་སྦྱོར་བ་དེ་འདི་རྒྱབ་ཐོག་བརྩིས། ཉོན་མོངས་པའི་རྩ་རྒྱབ་པ་དེ་ཉོན་མོངས་གཅིག་འདི་རྒྱབ་དེ་ཨ་ནི་སྙིང་གི་འབྲས་བུའི་རྒྱབ་དེ་བརྩིས། འདི་རྩ་ལྗང་གུ་དེ་བཞག་ལྗང་གུ་དེ་ཡིད་བྱེད་ད་ཅིག་གཟུགས་བརྙན་བྱས་ཁ་དོག་བྱས་ཅིག་འདི་གའི་ཁ་ཚོན་རིག་པའི་ཡེ་ཤེས་སོ་སོའི་གི་ཅིག་སྐུ་མདོག་དེ་གའི་འཁྲུལ་ཡས་ཀྱི་ཁྱད་པར་བྱས་བྱས་ཀྱི་གནད་འགག་ཆེན་པོ་དེ་རུ་བྱེད། ད་མདུན་ལ། མདུན་ལ་ད་རོགས་ལ་སོ་སོའི་གི་གཅིག་གི་ཨ་ནི་ཡིད་སྲང་མ་གི་རྒྱུ་བའི་གི་ཨ་ནི་རྣམ་པར་ཤེས་པའི་གཅིག་རྩ་དམར་པོ་དེ་མདུན། ད་ཕྱོགས་བཞི་གི་ཐད་ནས་སོང་མདུན་དམར་པོ་རེད། མདོར་བསྡུས་ན་གཅིག་དེ་ཡིད་སྲང་མ་གཅིག་གི་རྒྱུ་བའི་སྒོ་ལྔའི་རྣམ་ཤེས་ཀྱི་ཨ་ནི་རྣམ་པར་ཤེས་པའི་དམར་པོ་དེ་མདུན་བྱས། ཀུན་གཞི་སེར་པོ་དེ་གཡས་རེད། ཡིད་རྩ་སྔོན་པོ་དེ་གཡོན་རེད། ད་གཅིག་ཉོན་མོངས་སྐྱེ་བའི་རྩ་ལྗང་གུ་དེ་རྒྱབ་བྱས་བྱས་ད་དེ། བཞི་བྱུང་སོང་ཨ། ད་འདི་ག་ནས་བཞི་དེ་ནང་ནས་སྟེང་དང་འོག་གཉིས་བྱ། དྲུག་རྣམ་ཤེས་ཚོགས་དྲུག་གི་ང་ཚོ་གི་སྟེང་འོག་བྱས་བྱས་བྱས་ཡ་གི་གསོ་བ་རིག་པ་དང་བྱས་བྱས་ཀྱི་རྣམ་ཤེས་ཀྱི་ཚོགས་དྲུག་གི་འདི་གའི་ཚུལ་སྟེང་དང་འོག་སྟེང་གི་དང་འོག་གཉིས་ལ་ད་འོ་ན། ཁ་སང་ང་ཚོ་གི་རོབ་ཏུ་ཕྱིན་པའི་སྟེང་ལ་གར་བྱུང་བའི་ཟེར་དུས་ཀྱི་སྟེང་དང་འོག་གཉིས་ལ། སྟེང་གི་རིགས་ལ་གར་གར་ཆགས་པ་ཟེར་དུས་ཀྱི་ཨ་ནི། མདོར་ན་ཚ་གྲང་གཉིས་ས་གཅིག་འདུས་ཡོང་འདུག་ཨ། རླན་གྱི་ཆ་ཤས་དེ་གའི་གང་པོ་ལ་སྟོད་ན་གནས་ནས་མར་ཁུག་དགོས་ཀྱི་རེད། དེ་གའི་ལ་ལ་དེ་སྟོད་ན་གནས་ཡང་སྨད་དུ་ཁུག་དགོས་ཚུལ་རླན་གྱི་ཆ་ཤས་དེ་གའི་མར་ཡོང་ཡས་རེད། གཅིག་སྨད་ན་དེ་ཆ་ཤས་དེ་གའི་ཡར་བསྡུ་ཡོང་ཡས་རེད། ད་དེ་གཅིག་ང་ཚོ་ཐིམ་རིམ་ཐོག་ནས་ཀྱི་བཀའ་འདི་ནས་འདུག་ཨ། རླན་གྱི་ཆ་དེ་གའི་མར་བབས་བྱས། ད་གཅིག་གི་དྲོད་དེ་གའི་ཡར་རྒྱུ་རྒྱུ་རླུང་བུ་དང་ཕྱི་ལྟར་གྱི་ཆ་ཡར་བསྡུས་བྱས། ད་རྩ་བའི་གི་ཨ་ནི་སྡོམ་དེ་ཡར་ཨ་ནི་སྙིང་ལ་ཡར་འབྲས་བུའི་སྙིང་ལ་ཡར་བསྡུས་བྱས། ད་རྣམ་ཤེས་ཆ་ཚང་གི་སྙིང་བུ་དོ་ག་བུ་ག་ཆ་བསྡུས་བྱས་རྫོགས་པ་ཡར་གྱི་གནད་འགག་གཙོ་བོ་དེ་འདི་ག་ནས་གསུངས་ཡོད་བྱས། ད་དེའི་ནང་ནས་རྩའི་གི་འདི་གར་ཆགས་སོ་སོ་དོན་གྱི་ད་གཅིག་གི་ཨ་ནི་དེ་འདྲའི་དབང་པོ་བྱས་ཡ་གི་རྩའི་གི་རྣམ་གྲངས་དང་པོ་དེ་གའི་འདི་ཞུས་བྱས། ད་དེ་གའི་འགྲེལ་བརྗོད་ཞུ་རྒྱུ་ཡིན། ད་དེའི་རྣམ་གྲངས་དེ་གའི་ཐུགས་རྗེ་ཐུགས་རྗེ། ད་དེ་ག་རེ་ཞུ་རྒྱུ་ཡིན། ད་དེ་ནས་གི་ཨ་ནི་སྙིང་ག་ལ་ཚེ་རྩ་བའི་དངོས་པོའི་ཕུང་པོ་རེད། ད་དེ་དང་ཕྱོགས་སུ་ལུས་ཀྱི་ཕུང་པོ་ཆགས་པར་བྱེད་པའི་རྩ་ལྟེ་བ་ལ་ཚེ་རྩ་ཕྲན་ལྔ་བརྒྱས་བསྐོར་ས་ཅིག་འདི་བྱེད། ད་ལུས་ཀྱི་ཕུང་པོ་ཆགས་པར་བྱེད་པའི་རྩ་ལ་ས་ཅིག་ད་དེ་དོན་དག་གསུམ་པ་དེ་བྱེད། ད་ཅིག་སྲིད་པའི་ནང་གི་ད་ཅིག་དོན་དག་གསུམ་པ་དེ་ལུས་ཀྱི་ཕུང་པོའོ། ད་ལུས་ཀྱི་ཕུང་པོ་ཆགས་པར་བྱེད་ཡ་དེ་ཡང་ཅིག་གི་རྩ་འདི་ག་རེ་ཆགས་རེད་ཟེར་དུས་ཀྱི་ཨ་ནི་ལུས་ཀྱི་ཕུང་པོ་བྱེད་རྩ་དེ་རྩ་བའི་ང་ཚོ་གི་ཨ་ནི་ག་རེ་ཟེར་དུས་ཀྱི་ཨ་ནི། ལྟེ་བ་ལ་ལྟེ་བ་དེ་རག་ལས་པ་རེད། ད་དེ་དེ་ནི་ལྟེ་བ་དེ་ག་འདི་སྐབས་འདིའི་ལྟེ་བ་དེ་ག་ཆགས་པ་ཟེར་དུས་མངལ་གནས་བྱིས་པ་གཉིས་ཀྱི་ལྟེ་བ། ད་དེ་དེ་བྱེད་དུས་ཀྱི་ད་དེ་ག་འདི་ནས་ཀྱི་བདག་ཉིད་ང་ཚོ་གང་དེ་རོབ་ཙམ་ཅིག་གི་ཚིག་ཐོག་ནས་བྱུང་བ་ནང་བཞིན་གྱི་ཨ་ནི་འདི་ཡོང་གི་ཡོད་ཅེས། རྩ་བའི་གི་ག་སོ་རེད། རང་ཞུས་ནང་བཞིན་གྱི་ད་ཕྱི་ནང་གི་ས་ཞིག་གི་ལུས་པོའི་ནང་གི་རྩ་དེ་ལས་ཡར་རྒྱུ་སྟངས་ཀྱི་གནད་འགག་ཞིག་ཆགས་ཀྱི་རེད། རྩ་རེ་རེ་ཕྱིན་ཆད་ད་ང་ཚོ་ལུས་ཀྱི་ཡི་གེ་ཆགས་ཚུལ་གང་ནས་བཤད་དུས་བདུན་ཕྲག་སོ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 ་ལ་ཡར་ཅིག་དབང་པོའི་གི་ནུས་པ་དེ་གའི་རྒྱུ་རྐྱེན་རྟེན་འབྲེལ་ཚོགས་བྱས་ཨ་ནི་རིམ་པས་ཡར་སྐྱེད་ཡོང་ཡ་གི་གནད་འགག་དེ་གའི་གང་ག་བྱེད་དུས་ཨ་ནི་ལུས་ཀྱི་ཕུང་པོ་ཆགས་པར་བྱེད་པའི་རྩ་ས་ཅིག་ད་དེ་གང་དེ་ དེ་རེད། ད་དེའི་ཚིག་དུམ་ར་དེ་གི་ཨ་ནི་ཞུས་པ་ཡིན་ན། གཅིག་ལུས་ཟེར་དེ་ག་ནི་ཚིག་དུམ་ག་ནི་ཆགས་གནས་འཇིག་པའི་ལུས་ཟེར་ཅིག་ད་དེའི་ཚིག་དུམ་ར་དེའི་སྐབས་དེ་ནི་དེའི་ཚིག་དུམ་དེ་ཆགས་པ་རེད། གནས་པ་རེད། ཨ་ནི་འཇིག་པ་རེད། དེ་ག་གི་བྱེད་ཡག་གི་རྩ་ཡིན་ཟེར་དེ་ལུས་ཕུང་གི་སྡོམ་ཚིག་གི་རྩ་ཆགས་ཡོད་པ་རེད། ད་དེ་བྱེད་དུས་ལུས་ཕུང་གི་རྩ་གི་ཨ་ནི་སྡོམ་ཚིག་དེའི་ཆེད་ཕུང་པོ་ཆགས་པར་བྱེད་པའི་རྩ་ཟེར་ཅིག་ད་དེ། དེ་བྱས་དེ་ནི་དེ་ག་ཡིན་པ་ཟེར་དེ་ནི་ལྟེ་བ་ལ་སྲིད། ལྟེ་བ་ལ་འཁྱིལ་པའམ་སྲིད་པའམ་གནས་པ་བྱས་བྱས་ནི་རྩ་ལས་ང་དེ་འཁོར་ཡོད་དེ་ཟེར་དེ་ཚིག་དུམ་གསུམ་པ་དེ་བྱས། ད་བཞི་པ་དེ། བཞི་པ་དེ་ག་ཆགས་སོང་ན་ཚིག་རྐང་གསུམ་པོ་དེ་ག་ཡིན། བུ་ཚ་རིགས་རྒྱུད་འཕེལ་བར་བྱེད་པའི་རྩ། མཚན་མ་ལ་སྲིད་རྩ་ཕྲན་ལྔ་བརྒྱས་བསྐོར་རེད། ད་དེ། རྣམ་གྲངས་ཚིག་རྐང་འདི་གཉིས་ཀྱི་འདི་ཡིན་པ་རེད། ད་འདི་ཡིན་དུས་ཀྱི་ཨ་ནི་ད་སྤྱི་བཏང་གི་གཅིག་གི་ཨ་ནི་གཅིག་གི་རིགས་རྒྱུད་འཕེལ་བར་བྱེད་པའམ་དེ་འདྲས་བྱེད་ཡག་གི་ཨ་ནི་བུ་ཚའི་རིགས་མཐའ་དག་ཅིག་གི་ཨ་ནི་གཙོ་བོ་དེ་ག་རེ་ག་ཆགས་སོང་སྟེ་གཅིག་ཐད་ཀར་གྱི་ཨ་ནི་སྤྱི་བཏང་གི་བུ་ཚ་རིགས་རྒྱུད་དེ་གི་རིགས་རྒྱུད་དེ་གི་འཕེལ་བར་བྱེད་ཡག་གི་རྩ་དེ་ཨ་ནི་མཚན་མ་ལ་སྲིད་ཀྱི་རེད། ད་མཚན་མ་ལ་སྲིད་ཟེར་དེ་ག་རེ་བ་ལ་སྲིད་འདུག་གི། ད་དེ་ལ་དེ་ཡང་མཚན་མ་ལ་སྲིད་པའམ་རང་གནས་པའི་གི་ཨ་ནི་ཁུ་ཁྲག་གཉིས་ལ་ཨ་ནི་སྲིད་པའམ་སྲིད་འདུག་གི། ཡང་དེ་ལ་དེ་ཚིག་གཅིག་གནང་གི་ཡོད་ཅེས་དེ་ཡང་ཐུགས་གཅིག་བྱ་ནས་ཅིག་འདུག་ང་རང་ཚོ་ནང་ནས་ཁུ་ཁྲག་གཉིས་ཀྱི་གནས་འོག་དེ་སྲིད་འདུག་གི། ཨ་ནི་གསང་ས་དང་གསང་ལོ། སྐྱེས་པ་ཡིན་ན་ཕོ་ལོ་ཨ་ནི་གསང་ལོ་འདི་བྱས་འོ། ད་བུད་མེད་ཡིན་ན་གསང་ཞེས་ཨ་ནི་འདི་ག་འདི་བྱས་ཡ་འདི་ཨ་ནི། དེ་བས་ཁམས་རང་བྱས་འདུག་གི་དེ་རེད། མཚན་མ་ཟེར་དེ་ག་འདྲ་ཟེར་དུས་མཚན་མ་ལ་ཟེར་དུས་ཀྱི་ཨ་ནི་དེ་བས་ཁམས་རྒྱུ་བའི་རྟེན་ནི་མཚན་མ་རེད། ཡང་ན་ནི་བུ་གཅིག་ཡིན་དགོས་རེད། ཡང་ན་ནི་བུ་མོ་གཅིག་ཡིན་དགོས་རེད་པ། བྱས་ཙང་གཅིག་འདི་ག་ནས་ཡང་འདི་དོན་དག་ར་གཅིག་གཉིས་ཤུགས་ཆེ་གཅིག་བྱས། གཅིག་ཁུ་ཁྲག་གཉིས་བཞག་ན་གཅིག་ཁུ་བ་གི་མང་ཆེ་དེ་ཨ་ནི་གསང་སའི་སྒང་དེ་བྱས། ཁོང་ད་ཁྲག་གི་མང་ཆེ་དེ་ཨ་ནི་གསང་སའི་སྒང་དེ་བྱས། གཅིག་གི་ཁུ་བ་གི་ཨ་ནི་གནད་འགག་དེ་ཨ་ནི་གཅིག་ཡང་སྐྱེས་པའི་དེ་ག་ནས་ཕོ་བུ་མོ་གཉིས་ཀ་ཁུ་བ་དང་ཁྲག་ཟེར་ད་དེ་ཡང་དོན་དག་གཞན་གཅིག་གཉིས་གཅིག་ག་རེ་ཟེར་དུས་སྔགས་ཕྱོགས་ཀྱི་གསུང་སྟངས་གཅིག་གི་ཐོག་ནས་རིག་བྱས་ན་གཅིག་དམར་ཆ་ལས་དཀར་ཕྱོགས་ཡོད་གསུང་ཡ་གཅིག་དང་དཀར་ཆ་ལས་དམར་ཕྱོགས་ཡོད་གསུང་ཡ་གི་དེ་ག་ནས་ནི་ཚིག་དུམ་དེ་ནི་མཚན་མ་ལ་སྲིད་ཟེར་ཏེ་མཚན་མ་ཡིན་རེད། ད་མཚན་མ་ཁོ་རའི་ཁ་ཐུག་ཞུས་པ་ནི་ཕོ་དང་མོ་མཚོན་བྱེད་ཀྱི་རྟགས་དེ་འདྲའི་ཅིག་ལ་མཚན་མ་ཆགས། དེ་གའི་གི་དོན་དག་གཙོ་བོ་བཤད་དུས་ཀྱི་ཨ་ནི་བདེ་བའི་ཁམས་སྒྲུབ་པའི་རྟེན་ཡིན། དེ་ཡིན་པ་རེད། བདེ་བའི་ཁམས་སྒྲུབ་པའི་རྟེན། ད་དེ་གའི་ལ་ཨ་ནི་ཅིག་མཚན་མ་ལ་སྲིད་ཀྱི་རྩ་བའི་ངོ་བོ་དེ་དགོས་ཀྱི་རེད་ཟེར་ཅིག་ད་འོག་གི་ཚིག་འདི་ད་ཅིག་སྡོམ་ཚིག་འདི་ཡིན་པ་རེད། ཚིག་དུམ་གྱི་མཇུག་བསྡུ་བའི་ཚིག་འདི། སྟེང་འོག་ཐད་ཀར་ལུས་ཀུན་རྗེས་སུ་འཛིན་ཟེར་གྱི་འདི་རེད། ད་འདི་ཅིག་སྡོམ་ཚིག་ལ་འདི་རྒྱབ་ཡ་འདི་ག་ཆགས་སོང་ཟེར་ན། ད་འདི་གས་འདི་ད་ལྟ་འདི་ག་ནས་ནས་འདི་ཨ་ནི་སྲིད་པའི་རྩ་དང་ཆགས་པའི་རྩ་རེད། འབྲེལ་བ་རྩ་རེད། ཚེའི་རྩ་རེད། བཤད་པའི་ནང་གི་ཐོག་ནས་ཀྱི་ད་གཙོ་བོ་བྱེད་མཁན་དེ་དང་པོ་དེ་སྟེང་དང་འོག་བཞག་སོང་ན། ད་སྟེང་དང་འོག་བཞག་དུས་ཀྱི་ད་ང་ཚོ་མཚམས་བཅད་ས་ར་དེ་ཨ་ནི་ལྟེ་བ་ཡན་འདབ་དེ་སྟོད་བྱས། ལྟེ་བ་མན་འདབ་དེ་སྨད་ཟེར་དུས་ཀྱི་ད་རྩ་བ་གི་ལྟེ་དེ་གནད་འགག་དེ་བཞག་དགོས་པའི་རྒྱུ་མཚན་དེ་རེད། བྱས་ཙང་ཅིག་གི་ཨ་ནི། ལུས་སྟོད་སྨད་བྱས་སྟེང་སྨད་བྱས་དང་ཟེར་ཏེ་སྟེང་འོག་ཟེར་ཏེ་ཚད་ཟིན་ཟེར་ཏེ་རྩ་ཕྲན་60་རེ་བཞི་དེ་གས་ཁྱད་གསོད་ཀྱི་གནས་དེ་གས་རེད། ཐད་ཀར་ཟེར་དུས་ད་ཅིག་དེ་གས་ལ་ཅིག་གི་སོ་སོ་གི་ཨ་ནི་སྐྱེ་སའི་གི་རྩ་དེ་གས་ལ་ཨ་ནི་འགྲོ་ཡ་དེ་གས་ཨ་ནི་ལུས་ཀུན་རྗེས་སུ་འཛིན་དོ་ད་ཅིག་གི་ཨ་ནི། དེའི་སྒང་ན་གཅིག་གི་ད་ཅི་ལྟར་གི་ནི་མགོ་ནས་མཇུག་བར་བར་དུ་ནི་ཡ་གནད་འགག་དེ་འགྲོ་ཡ་གི་གཙོ་བོ་དེ་གི་ག་རེ་ཟེར་དུས་གི་ནི་འདི་རེད། ཅིག་འཛིན་པ་བྱེད་སྟོད་སྨད་བྱེད་ད་དེ་གའི་རང་ཁོ་པ་ཕར་ཚུར་གི་ལུས་པོའི་རང་བཞིན་གང་དང་གང་སྐྱེ་དགོས་མེད་དེ་གའི་རྩ་ལ་རག་ལས་རེད་ཟེར། ད་ད་ང་ཚོ་འདི་སྲིད་པའི་རྩ་བཞི་གི་ཚིག་འགྲེལ་དང་ས་བཅད་དེ་ཞུས་བྱས། དོན་འགྲེལ་དེ་ཨ་ནི་སང་ཉིན་ཞུ་ཡ་བྱས། ཨ་ནི་འདི་ནི་བཤད་པ་གཞན་དག་ཏུ་ཨ་ནི་དྲི་བ་ཐོན་དུ་འདུག་ན་ཡང་ང་ཚོ་གྲངས་ཅན་ནང་དུ།